འགྲིག་གནང་སོང་ལ། འགྲིག་སོང་། འགོ་བཙུགས་གནང་། ལགས་ལགས་སོ། ལགས་སོ། ད་ང་ཚོ་དེ་དོ་དགོང་ལས་རིམ་འདི་དབུ་འཛུགས་ཞུ་ཆོག་པ་ཅིག་ད་ད་རིང་བོད་རྒྱལ་ལོ་2147། ཨ་ནི་རབ་གནས་ལྕགས་བྱི་ལོའི་བོད་ཟླ་10པའི་ཚེས་20དང་། ཨ་ནི་ཕྱི་ལོ་2020། ཨ་ནི་ཕྱི་ཟླ་12པའི་ཚེས་5། རེས་གཟའ་སྤེན་པའི་དགོང་དྲོ་དེ་ལ་ཡ། ཨ་ནི་ང་ཚོ་དེ་མི་ནི་སོ་ཊ་ས་གནས་ནས། ཨ་ནི་ད་རིང་གི་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་ངོ་དེབ་ཀྱི་ཐད་གཏོང་བརྒྱུད་ནས་ཨ་ནི་ལས་རིམ་འདི་འདུག་སྤེལ་གནང་གི་ཡོད། ཨ་ནི་ད་རིང་འདི་ང་ཚོ་ངོ་དེབ་བརྒྱུད་ནས་གཏམ་བཤད་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ངས་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས། ཨ་ནི་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་ཞུ་གི་ཡོད། ད་ད་རིང་ང་ཚོའི་གཏམ་བཤད་ཀྱི་ལས་རིམ་འདི་ག་རེ་ཞུས་པ་ཡིན་ན། ད་ད་ལོ་ཕྱི་ལོ་2020འི་ལོ་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལོའི་ལོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན་ལོ་ལ་ཡ་འདུག་ཡོངས་གྲགས་གསལ་བསྒྲགས་བསྐྱངས་པ་ནང་བཞིན། ང་རང་ཚོ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་གསུང་ཅི་སྒྲུབ་ཞུས་པའི་ཐོག་ནས་ཨ་ནི་ད་རིང་གི་གཏམ་བཤད་ཀྱི་ལས་རིམ་འདི་འདུག་སེ་བྱས་སྤེལ་གྱི་ཡོད་ཅེས་ཨ་ནི་སྙན་སེང་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོའི་གཏམ་བཤད་ཀྱི་ལས་རིམ་འདིའི་བརྗོད་གཞི་འདི་ཨ་ནི་གཞོན་སྐྱེས་མི་རབས་གསར་པས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་ཤེས་དགོས་པའི་གལ་ཆེའི་རང་བཞིན་ཟེར་ཡ་ཅིག་བརྗོད་གཞི་འདི་འདྲ་ཅིག་བཞག་བཞག་ཡོད། ཨ་ནི་བརྗོད་གཞི་འདིའི་ཐོག་ལ་ཡ་ད་ད་རིང་གཏམ་བཤད་གནང་མཁན་ད་ང་རང་ཚོ་སྐལ་པ་བཟང་བ་ཅིག་ལ་ཨ་ནི་གསུང་བཤད་གནང་མཁན་དེ་ད་འཚམས་པོ་ཞེ་པོ་ཅིག་འདུག་སེ་ང་ཚོ་སྐལ་བ་བཟང་པོའི་ཐོག་ནས་ཨ་ནི་ཁོང་རང་གིས་ཞལ་བཞེས་གནང་བསྡད་པ་ཅིག་བྱུང་བསྡད་ཡོད། ཨ་ནི་ད་གཏམ་བཤད་གནང་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ད་ཡོངས་གྲགས་གང་ལྟར་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་དང་འབྲེལ་བྱས་ཐུགས་སྣང་གནང་མཁན་ཅིག་ཡིན་ན་ད་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ད་རིང་ང་ཚོའི་གཏམ་བཤད་གནང་མཁན་འདི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་བརྟན་བཞུགས་གནང་མཁན་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཡིན། ཨ་ནི་དགེ་བཤེས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བདེ་ཤེས་རབ་ལགས་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ད་ང་ཚོའི་ད་རེས་གཏམ་བཤད་ཀྱི་ལས་རིམ་འདི་ལ་ཡ་མཉམ་ཞུགས་གནང་མཁན་ང་རང་ཚོ་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་འབོད་སྐུལ་ཞུས་པ་ནང་བཞིན་ས་གནས་ལ་ཡོད་པའི་ཨ་ནི་ཚོགས་པ་གཙོ་བོ་ཁག་བཞི་བྱས། ཨ་ནི་ད་ག་ནང་བཞིན་ད་ལམ་སྟོན་ང་ཚོའི་ལས་རིམ་ཡོད་རེད་དེ། གཞོན་སྐྱེས་ཚོ་ལ་ཡ་ད་ཤེས་ཡོན་སློབ་སྦྱོང་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་འདི་བྱས། ཨ་ནི་ད་ག་ནང་བཞིན་ང་རང་ཚོ་དེ་ས་གནས་ལ་ཡོད་པའི་ད་ལྟ་མཐོ་སློབ་འགྲིམ་བཞིན་པ་རེད། ཁ་ཤས་མཐོ་སློབ་ཐོན་ཚར་བྱས། ཨ་ནི་གཞོན་སྐྱེས་ག་ལ་གང་འཚམ་ཅིག་ང་ཚོ་འདུག་དྲ་རྒྱའི་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུས་པ་ནང་བཞིན་ཁོང་རང་ཚང་མ་འདིར་ཕེབས་དུས་རྣམ་པ་ཚོ་འདིར་ཕེབས་མཁན་ཚང་མ་ལ་ཡ་ཨ་ནི་ཚོགས་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་གི་ཡོད། ད་འདི་ནས་ང་ཚོ་ད་རིང་གི་བཀའ་སློབ་ལས་རིམ་འདི་དབུ་འཛུགས་མ་ཞུས་པའི་གོང་ལ་ཡ་ད་རིང་གི་འདི་གཏམ་བཤད་གནང་མཁན་ང་རང་ཚོ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་ཨ་ནི་ལོ་རྒྱུས་འདྲ་བོ་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཨ་ནི་ང་རང་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭ་ཨ་པར་ཊི་སི་ཝི་ཞུ་གི་རེད་བ། དེ་ནས་ཨ་ནི་འཛིན་རིམ་12ཐོན་ཚར་བའི་རྗེས་ལ་ཡ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས། ཨ་ནི་མཚན་ཉིད་གྲྭ་ཚང་ལ་འདུག་ད་ནང་དོན་རིག་པའི་ཐོག་ལ་སློབ་སྦྱོང་གནང་བྱས། ཨ་ནི་མཐའ་མ་དེ་ལ་ཡ་དགེ་བཤེས་འདུག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དགེ་བཤེས་ལགས་ཆ་བཞག་ན་ད་ལྟའི་ཆ་ལ་ཡ་ཨ་ནི་ལྡི་ལི་ལ་ཡོད་པའི་ཨ་ནི་ལྡི་ལི་བོད་ཁང་གི་ད་གཙོ་འཛིན་འདུག་གནང་བཞིན་པ་རེད། ཨ་ནི་ད་ག་ནང་བཞིན་ད་དགེ་བཤེས་ལགས་ཆ་བཞག་པ་ཡིན་ན་ཨ་ནི་བར་ལམ་ད་ལོ་མང་པོ་ཅིག་རིང་ག་ལ་ཡ་ཨ་ནི་རྒྱལ་སྤྱི་རེད་རྒྱལ་ནང་ནང་ལ་ཡ་ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གསུང་སྒྱུར་ཞུས་བསྡད་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་ད་ཨིང་ལན་རེད། ཨ་མི་རི་ཀ་རེད། འདི་ཚོའི་ནང་ལོགས་ལ་ཡ་ད་ཆེས་སྙན་གྲགས་ཅན་གྱི་ཨ་ནི་པྲོ་ཕེ་སར་མང་པོའི་མཉམ་དུ་ལ་ཡ་ཨ་ནི་ནང་དོན་རིག་པ་རེད། ནང་དོན་རིག་པའི་ཐོག་ལ་ཡ་ཨ་ནི་ཕྱག་དེབ་མང་པོའི་ཐོག་ལ་འདི་རྩོམ་སྒྲིག་ལས་རོགས་རེད། ཨ་ནི་རྩོམ་པ་པོའི་ཐུགས་འགན་བཞེས་བྱས་ཕྱག་དེབ་མང་པོ་བསྒྱུར་ཡས་རེད། བརྩམས་གནང་ཡས་འདི་འདྲ་གནང་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་འདུག་སེ་བྱས་ཕྱག་དེབ་འདི་འདྲའི་ཐོག་ལ་ཕྱག་ལས་གནང་བསྡད་པ་འདི་གས་འདི་ཨ་ནི་ད་རེས་སང་ཉིན་ད་རྒྱལ་སྤྱི་དང་རྒྱལ་ནང་ནང་ལོགས་ལ་ཡ་ཤེས་ཡོན་བསྟི་གནས་ད་གལ་ཆེན་པོ་འདི་འདྲའི་ནང་ལོགས་ལ་ཡ་ད་ནང་དོན་རིག་པ་གི་ལྟ་གྲུབ་ལ་སོགས་པ་འདི་འདྲའི་སློབ་སྦྱོང་བྱེད་ཡ་གི་བསླབ་གཞི་ལ་ཡ་འདུག་བེད་སྤྱོད་གནང་བསྡད་པ་ཞིག་རེད། ཨ་ནི་ད་དགེ་བཤེས་ལགས་ཆ་བཞག་ན་ད་དམིགས་བསལ་ཁྱད་ཆོས་འདྲ་བོ་དེ་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཞུས་ན། དགེ་བཤེས་ལགས་ད་ནང་དོན་རིག་པ་ཐོག་ལ་ད་ང་ཚོ་བཀའ་མོལ་ཞུ་དགོས་ཀྱི་མ་རེད། དེའི་ཐོག་ལ་ཡ་ཨ་ནི་ཚན་རིག་ཐོག་ལ་དམིགས་བསལ་གྱི་ཨ་ནི་སྐུ་གཞོན་ནུའི་དུས་ནས་འདུག་སེ་བྱས་ཐུགས་སྣང་ཞེ་པོ་ཅིག་ཡོད་པ་ཞིག་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་ཚན་རིག་གི་རྒྱབ་ལྗོངས་དང་དབྱིན་ཇིའི་རྒྱབ་ལྗོངས་ཚད་མཐོན་པོ་ཡོད་པའི་དབང་གིས་ཨ་ནི་དགེ་བཤེས་ལགས་ཀྱིས་ད་བཀའ་སློབ་རེད། ལམ་སྟོན་རེད། གསུང་སྒྱུར་གནང་ཡ་དེ་ཐོག་ལ་ཡ་ད་རྒྱལ་སྤྱི་རྒྱལ་ནང་ནང་ལ་མི་མང་པོ་ཅིག་གིས་ཡིད་སྨོན་ཆེན་པོ་འདུག་གནང་དེ་ཆགས་བསྡད་ཤག་ད་ནང་དོན་རིག་པ་མཁྱེན་པའི་སྒང་ལ་ཡ་ཨ་ནི་དེང་དུས་ད་ཚན་རིག་རེད། དེང་དུས་ཀྱི་སློབ་སྦྱོང་དེ་གི་རྒྱབ་ལྗོངས་ཚད་མཐོན་པོ་ཡོད་དུས་ཙམ་པ་ལ་ཨ་ནི་ད་དེ་འདྲས་ཅིག་ཞུ་བའི་ཐོག་ནས་དགེ་བཤེས་ལགས་ཀྱི་ལོ་རྒྱུས་སྙིང་བསྡུས་དེ་འདྲས་ཅིག་ཡིན། ཨ་ནི་ད་རེས་དེ་མཉམ་ཞུགས་གནང་མཁན་ཏན་ཏན་དགེ་བཤེས་ལགས་ཀྱི་བཀའ་སློབ་འདིའི་བརྒྱུད་ནས་ཨ་ནི་ཞེ་དྲག་ཅིག་ང་རང་ཚོ་གཞོན་སྐྱེས་ཕྱོགས་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ཨ་ནི་དགེ་བཤེས་ལགས་ལ་ཡ་ཨ་ནི་ད་རིང་གི་གཏམ་བཤད་འདི་དངོས་སུ་འགོ་འཛུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་ ལགས། ལགས་སོ། ཐུགས་རྗེ་གནང་། ཇོ་ལགས་བསྟན་ཤེས་རབ་ལགས། ད་འདི་དེ་སྔ་ཕལ་ཆེར་འདུག་སེ་བལྟས་པ་ཡིན་ན་ཟླ་བ་གཅིག་གོང་ལ་ཡིན་པ་འདྲ། ཟླ་བ་གཅིག་གོང་ལ་ད་ལྟ་རྒན་ངག་དབང་འཇིགས་མེད་ལགས། བོད་རིགས་སྤྱི་མཐུན་ཚོགས་པའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒན་ངག་དབང་འཇིགས་མེད་ལགས་ཀྱིས་ཨ་ནི་ང་ཚོ་ཁ་པར་འབྱོར་བྱས། འདུག་སེ་ཅིག་ག་ཚོད་རེད། བོད་པའི་གཞོན་སྐྱེས་ཚོ་ལ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དེ་ག་འདྲ་ཞིག་ནས་རྗེས་དྲན་ཞུ་དགོས་ཡོད་མེད་དེ་འདྲའི་སྐོར་སྐད་ཆ་བཤད་འགྲིག་རེད་པས་གསུངས། དེ་འདྲ་ཅིག་ང་ལ་འདུག་ཞབས་སྐུལ་རེ་གནང་སོང་། ཕེབས་སོང་། བྱས་ནས་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ཡིན་དང་ཡིན་ཞུས་པ་ཡིན། དཔེ་གལ་ཆེན་པོ་ཅིག་རེད་ཤག་ལྷག་པར་དུ་དེ་ས་གནས་ག་བ་ཡིན་པ་ཡིན་ནའི་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་བར་ཡིན་པ་ཡིན་ནའི་དཔེར་ན་མི་ནི་སོ་ཊ་འདྲ་བོ་ཆ་བཞག་ཡིན་ནའི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། སྤྱི་མཐུན་ཚོགས་པའི་ཕ་གིའི་འགན་བཞེས་དེ་གན་ཨ་ནི་རྒན་འཇིགས་མེད་དེ་ག་ཚོད་རེད། རྒན་ངག་དབང་འཇིགས་མེད་ལགས་དང་དེ་ག་ནང་བཞིན་ད་ལྟ་དྲུང་ཆེ་བསྟན་ཤེས་རབ་ལགས་ཁ་སང་རང་འདུག་སེ་ཞིབ་པར་འབྱོར་སོང་། ད་ཅི་དེ་ཕྱག་ལས་གནང་མཁན་ནང་ལ་རྒན་དུ་གཙོ་བྱས་ནས་གཅིག་ལ་ཨ་ནི་ཨ་ཅག་གི་ངག་དབང་སྒྲོལ་མ་ལགས་ཚོ་ཕྱག་ལས་གནང་གི་འདུག་བ། བྱས་ནས་ད་རྣམ་པ་ཚོའི་ནང་ལོགས་ལ་རྒྱུན་ལྡན་ཏན་ཏན་ཡོད་རེད། འདི་ངས་སྙིང་ཐག་པ་ནས་དེ་ཨ་ལས་དང་པོ་ཐུགས་རྗེ་ཆེ་ཞུ་ཡས་གཅིག་ཡིན། ད་དེ་ནས་འདི་ང་ཚོ་བོད་རིགས་ཅིག་ག་ཚོད་རེད། བོད་མིའི་སྒྲིག་འཛུགས་ནས་ད་འདི་ད་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ནས་ཨ་ནི་ད་ལོ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་ཡས་ཀྱི་ལོ་ལ་འདུག་སེ་ནས་ངོས་འཛིན་གནང་ཡས་དེ་དངོས་གནས་རང་བས་ཁོ་རང་བསམ་ཤེས་ཞེ་པོ་ཅིག་གི་བསམ་ཤེས་བས་མཐོན་པོ་རེད་ཤག་གལ་ཆེན་པོ། འོ་ད་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་རང་ཚོ་དེ་སྐྱབས་མགོན་ཆེན་པོ་སྐུ་དྲིན་རྗེས་དྲན་ཞུས་བྱས། ཨ་ནི་ག་ན་ཡི་སྐྱབས་མགོན་ཆེན་པོ་ཐུགས་ཕན་གསོས་ནས་གལ་ཡོད་མ་རེད། ང་ཚོ་བོད་མི་ཚོ་ལ་ཕན་ཡ་རེད། ད་དོན་དག་རྡོག་རྡོག་ངས་འདིའི་ཐོག་ལ་ངས་འདི་སྐད་ཆ་ཚིག་ཁ་ཤས་ཞུས་ན་དྲན་སོང་། ཨ་ལས་དང་པོ་དེ་ལ་གལ་ཆེ་ཅིག་དེ་རེད་ཤག་ང་རང་ཚོ་འདི་ག་ཚོད་རེད། འདི་བོད་རིགས་ཚོ་ག་འདྲ་ཡིན་ཅིག་རུག་རུག་བྱས་བསྡད་ཅིག་དང་། ད་རུག་རུག་བྱས་བསྡད་པ་གཅིག་པོ་མ་ཡིན་པ། བོད་རིགས་ཚོ་ཅིག་ག་ཚོད་སོ་སོའི་གི་སྤོབས་པ་དང་བྱས་ནས། ག་ནང་གི་མི་རིགས་ཀྱི་སྤོབས་པ་དང་བྱས་ནས་འོ་དེ་འདྲ་བསྡད་ཡོད་པ་ཅིག་བྱས། ད་དེ་ནས་ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོའི་འཆར་གཞི་བྱས་ནས་ག་ནས་མི་རིགས་དེ་གི་ཐོག་ནས་ཨ་ནི་མི་རིགས་སོ་སོའི་གི་མི་རིགས་འབྱུང་འགྱུར་གྱི་མི་རིགས་ཚོ་ལ་བས་ཕན་ཐོགས་ཡོད་གཅིག་པོ་མ་ཡིན་པ། མི་རིགས་འདི་བས་ག་རེ་ཅིག་ག་ཚོད་མ་ཉམས་རྒྱུན་འཛིན་གནས་གཅིག་པོ་མ་ཡིན་པ། རྒྱལ་སྤྱིའི་ཐོག་ལ་ནི་ཕན་ཐོགས་ག་འདྲ་ཡོང་གི་རེད། ད་དེ་འདྲའི་ཐོག་ལ་བྱས་དུས་ཕྱོགས་གང་ས་ནས་བསམ་བཏང་བ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་འདི་མ་ཞུས་ན། ཨ་ནི་ང་རང་ཚོའི་གི་ད་ལྟ་བསམ་བློའི་ནང་དུ་ཡོད་བསྡད་པའི་གི་འཆར་གཞི་རུ་དེ་གའི་ཚང་མ་ལ་འགྲུབ་རྒྱུ་མེད་དེ་གན་ཅི། འོ་ད་གལ་སྲིད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡག་པོ་ཅིག་རྗེས་དྲན་ཞུ་ཐུབ་པ་ཡིན་ན་ང་ཚོ་བོད་མི་ཚང་མ་རྡོག་རྩ་རིལ་རིལ་ལྷག་ཡ་ཡོད་པ་བྱེད་དང་། བོད་རིགས་ཀྱི་ངོ་བོ་མཚོན་བསྡད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདི་འདི་མ་བརླག་ཡ་བྱེད་དང་། ཨ་ནི་ག་རེ་བོད་མི་ཟེར་དུས་འཛམ་བུ་གླིང་འདིའི་ནང་ལ་བས་སུ་རུ་བལྟས་པ་ཡིན་ནའི་ཅིག་ཁ་སུ་རེ་དགའ་མོས་བྱེད་ས་ཅིག་དང་། ཨ་ནི་ཅིག་གང་ལྟར་ཡིན་ཁ་མིག་ཡར་ལྟ་ལྟ་ས་ཅིག་ཁ་མིག་ཡར་ལྟ་བྱེད་ས་ཅིག་འོ་དེ་འདྲ་ཅིག་ཆགས་འགྲོ་ཡ་གི་ཡོད་རེད། ད་དེ་ཚང་མ་གང་ལྟར་ཡིན་ང་རང་ཚོ་ད་ལྟའི་དུས་ཚོད་བྱས་པ་ཡིན་ན་ང་རང་ཚོ་ད་ལྟ་ཕྱི་མ་དྲགས་སྔ་མ་དྲགས། འོ་ད་དེ་འདྲ་ཞིག་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཞིག་གི་ད་ང་རང་ཚོ་དུས་ཚོད་འདི་ག་ནས་ཅིག་ཆུད་ཟོས་མ་འགྲོ་བ་ཅིག་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དེ་ཞུ་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཕན་ཡ་རེད། འོ་དེ་ང་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ད་དེ་ནས་ངས་ད་ལྟ་འདིའི་ནང་ད་ལྟ་འདི་གསན་གཟིགས་གནང་གི་མཚམས་ལོགས་ལ་ངས་ཞུ་ཡ་གཅིག་འདི་ཡིན། ད་ཡང་དེ་ང་རང་ཚོ་ད་མི་ཐོག་ད་ལྟ་ཚོ་ད་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དགུང་ལོ་30་དེ་བ་རེད་འདུག་བ། 30་བྱས་ནས་ད་དེ་ནས་30་ཟེར་མི་ཐོག་གཅིག་རེད། ད་དེ་ནས་རྗེས་མ་འབྱུང་འགྱུར་གྱི་ད་ལྟ་དགུང་ལོ་10་རང་ཡིན་བསྡད་མཁན་འདྲ་པོ་དེ་འདྲ། ད་དེ་ནས་མ་འོངས་པའི་ མི་རབས་དུ་སུ་མ་བྱས་པ་ཡིན་ན། ཨ་ནི་ཡང་ད་ལྟ་ངས་སྐད་ཆ་གཏམ་བཤད་རུ་ཏོག་ཙམ་བྱས་བསྡད་ཡ་འདི་ཡང་བོད་སྐད་ཐོག་ལ་གསན་གྱི་ཡོད་དང་གསན་གྱི་མེད་དང་ཏན་ཏན་ཡོད་མ་རེད། ཨོ་དེ་འདྲ་བྱས་ཡོང་དུས་ཙམ་པ་ལ་བགྲེས་པ་ཚོས་རྒན་པ་ཚོས་ད་ཁོ་ན་བགྲེས་པ་ཅིག་བགྲེས་པ་ཟེར་ན་དགུང་ལོ་བགྲེས་པོ་ཞེ་པོ་ནི་གང་ཡང་མ་རེད། དགུང་ལོ་བྱས་ན་དགུང་ལོ་སྨིན་པོ་ཏག་ཏག་འདུག་བ། དགུང་ལོ་30་སོ་གྲངས་བྱས་དུས་ཙམ་པ་ལ་ཨོ་དེ་འདྲ་ཅིག་གི་ཐོག་ནས་མི་ཐོག་གཞོན་པ་ལ་མར་གང་ལྟར་ཡིན་རྩིས་སྤྲད་ཐུབ་པ་ཅིག་གནང་ཐུབ་ན་དཔེ་གལ་ཆེན་པོ་རེད་ཤག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་སྔ་ད་ལྟ་འདི་ང་ཚོའི་འོས་ཤོག་བླུག་ཡ་དང་སྦྲགས་བྱས། འོས་ཤོག་བླུག་དང་སྦྲགས་ད་སྐབས་འདི་རེད་བ། ད་ལོ་བྱས་པས་ན་ལོ་ད་ལོ་དྲུག་བདུན་གྱི་གོང་ནས་རེད། ད་དྲུག་བདུན་ལོ་10་ལོ་8་གོང་ཡིན་འདྲ། འོ་དེ་འདྲ་ཞིག་གོང་བྱས་ཡོང་དུས་ཙམ་ཏོག་ཙམ་ཅིག་ང་རང་ཚོ་ཟིང་ཆ་རུ་ཏོག་ཙམ་བྱུང་སོང་བ། ད་གང་ལྟར་ཡིན་ཅིག་ག་ཚོད་རེད། ང་ཚོ་བོད་མི་ཅིག་བོད་རིགས་ནང་ལ་བྱས་པ་ཡིན་ན་ད་ཅིག་ལོ་དར་མ་ཡིན་བསྡད་མཁན། འོ་དེ་འདྲའི་ནང་ལོགས་ལ་ཡང་ཅིག་ག་ཚོད་རེད། ང་ཚོ་མ་སོང་ནས་དབྱིན་ཇི་སྐད་ལ་བྱས་པ་ཡིན་ན། The person in a glass house should not throw stones ཟེར་བ། འོ་དེ་འདྲ་བྱས་བྱས་ཨ་ནི་ཅིག་བོད་མིའི་ནང་ལོགས་བོད་པའི་ལྷག་པར་དུ་ད་གཞོན་སྐྱེས་ནང་ལོགས་ལོ་དར་མ་ཡིན་བསྡད་མཁན་ལོ་30་སོ་གྲངས་ཡིན་བསྡད་མཁན་དེ་འདྲའི་འགའ་ཤས་ཡང་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དང་དེ་ད་དེ་དཔེ་དེ་རེད་བ། ང་རང་ཚོ་ཅིག་ག་ཚོད་རེད། བསམ་བློའི་ཆུ་ཚད་དམའ་དྲགས་ནས། བསམ་བློའི་ཆུ་ཚད་དམའ་དྲགས་བྱས། འོ་དེ་འདྲ་ཅིག་གནས་ཚུལ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། ཡོང་པ་ཡིན་ཙང་ཨ་ནི་དེ་དུས་ང་ད་ལྟ་མ་གིའི་ཅིག་ག་ཚོད་རེད། སྦེང་ལོར་ཅིག་བོད་པའི་སློབ་ཕྲུག་གི་སྡོད་ཁང་ཡོད་རེད། Tibetan College Students Hostel ཡོད་རེད། སྡོད་ཁང་ཡོད་རེད། དེའི་སྡོད་ཁང་དེ་ལ་ཕར་སྐད་ཆ་བྱུང་རོགས་བྱེད་ཞུས་པའི་སྐབས་དེ་དུས་ངས་ཞུ་རྒྱུ་བྱུང་སོང་། བོད་པའི་གཞོན་སྐྱེས་ཚོ་ལ་ད་གང་ལྟར་ཡིན་ཅིག་ག་ཚོད་རེད། བོད་པའི་གཞོན་སྐྱེས་ཚོས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཕར་བཞག་ནས་ད་དུང་བར་མཚན་སྨད་ཞུ་ཡ་ད་དེ་འདྲའི་ཆགས་ཡོང་དུས་ཙམ་པ་ལ་ད་ཡང་ཕྱོགས་གཅིག་ནས་བྱས་ན་བོད་པའི་གཞོན་སྐྱེས་ནོར་འཁྲུལ་མ་རེད་ཞུས་པ་ཡིན། ངས་ནོར་འཁྲུལ་མ་རེད། དེ་ང་རང་ཚོ་རྒན་པའི་ནོར་འཁྲུལ་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། བོད་པའི་གཞོན་སྐྱེས་ཚོ་ཕྱོགས་གཅིག་ནས་བྱས་ཙམ་པ་ལ་རྒན་པས་ཀྱི་མར་སྐྱབས་མགོན་རིན་པོ་ཆེ་ག་ཚོད་སྐུ་དྲིན་ཆེན་པོ་རེད། སྐུ་དྲིན་ཆེན་པོ་ཡིན་པ་དེ་ང་རང་ཚོས་དྲན་ཐུབ་པ་ང་རང་ཚོ་ལ་ཕན་གྱི་ཡོད་རེད། ང་རང་ཚོ་སོ་སོའི་རིག་གཞུང་ལ་ཕན་གྱི་ཡོད་རེད། སོ་སོ་བས་ཁོ་རང་མི་རིགས་གང་མི་ཡིན་པའི་ཆ་ནས་ཨ་ལས་ག་རེ་ཡིན་ནའི་མིན་ནའི་མི་ཡིན་པའི་ཆ་ནས་འཛམ་བུ་གླིང་ག་པར་འགྲོ་བ་ཡིན་ནའི་བས་ཁོ་རང་ཅིག་གདོང་པ་འཁྱག་འཁྱག་བྱས་འགྲོ་ཡ་ཡོད་པ་ཅིག་འོ་དེ་འདྲའི་ཡོང་བ་དེ་ལ་ཕན་གྱི་ཡོད་རེད། ད་དོན་དག་ཏུ་ང་རང་ཚོ་སོ་སོའི་འཚོ་བ་སྐྱེལ་ལ་ཕན་གྱི་ཡོད་རེད། སོ་སོའི་མི་ཚེ་སྐྱེལ་ལ་ཕན་གྱི་ཡོད་རེད། འོ་སོ་སོའི་གི་ཅིག་ནང་མི་ལ་ཕན་གྱི་ཡོད་རེད། ཨ་ནི་མི་རིགས་ལ་ཕན་གྱི་ཡོད་རེད། རྒྱལ་སྤྱི་ལ་ཕན་གྱི་ཡོད་རེད། དེ་འདྲའི་ཕན་ཐོགས་རྒྱ་ཆེན་པོ་ཡོད་དེ་གན་འདི་མ་མཐོང་པ་བྱས། ཨ་ནི་ཅིག་ག་ཚོད་རེད། སྐྱབས་མགོན་མཚན་སྨད་ཞུས་དུས་ད་ག་ན་ད་ཅི་ཞུས་པ་ནང་བཞིན་རེད། ཨ་ནི་ཤེལ་གྱི་ཁང་པའི་ནང་ལ་བསྡད་མཁན་མི་དེ་ག་ཨ་ནི་རྡོ་གཞུས་སོང་ན་སོ་སོའི་ཤེལ་མ་ནི་ཁང་པ་དེ་མར་ཞིག་འགྲོ་ཡ་རེད། འོ་དེ་འདྲ་བྱས་ནས་བསམ་པ་འདི་ངས་ཞུ་རྒྱུ་བྱུང་སོང་། བོད་པའི་གཞོན་སྐྱེས་ཚོས་དེ་འདྲ་བྱས་བསྡད་རེད། བློ་ཕམ་པོ་རེད་དེ། ཕྱོགས་གཅིག་ནས་བྱས་ན་གཞོན་པའི་ནོར་འཁྲུལ་ཨ་ཡིན་དྲན་གྱི་འདུག་ཨ། དེ་ཡང་རྒན་པའི་ནོར་འཁྲུལ་མེད་འགྲོ་དྲན་གྱི་འདུག་རྒན་པས་གཞོན་པ་ལ་མར་རྩིས་སྤྲད་མ་ཐུབ་ནས། འོ་དེ་འདྲ་བྱས་བྱས་དཔེར་ན་བར་སྐབས་རེ་བ་བྱས་ན་འདི་ད་ལོ་ཤས་གོང་རེད། ལྡི་ལི། ང་དེ་ལྡི་ལི་བསྡད་བསྡད་ཡོད་རེད། ཨ་ནི་ལྡི་ལི་དེ་ག་ཚོད་རེད། ཡང་བོད་པའི་སློབ་ཕྲུག་གི་འདི་ཡོད་རེད། ད་སྡོད་ཁང་ཡོད་རེད། སྡོད་ཁང་ཡོད་དུས་ཙམ་པ་ལ་ཧ་ལམ་ཅིག་དེ་ཁར་ལོ་བཞི་རིང་ལ། ལོ་བཞི་རིང་ལ་ད། བར་སྐབས་ཅིག་ནས་ད་ག་ན་འདི་བར་དུ་སྡོད་ཁང་གི་འགན་འཛིན་གྱི་འཕོ་འགྱུར་སོང་བྱས་འདི་གི་ཏོག་ཙམ་བྱུང་བ་རེད། དེ་རེད་མ་གཏོགས་ག་ན་ཡིན། ཅིག་ལོ་བཞི་རིང་ལ་ག་ད་ཡིན། ང་དེ་བསྡད་ཡོད་རེད། བོད་པའི་སློབ་ཕྲུག་ཚོ་ཕ་གི་ཡོད་རེད། ང་རང་ཚོ་བོད་པའི་སློབ་ཕྲུག་ཚོ་ཕ་གི་ཡོད་རེད། ཕ་གི་རྩ་བ་ཉིད་ནས་ང་སྐད་ཆ་བཤད་ས་རག་གི་ཡོད་མ་རེད། ཨ་ནི། ངས་སྡོད་ཁང་འགན་འཛིན་ད་འགན་འཛིན་མཚན་ཞུ་གི་མེད། སྡོད་ཁང་འགན་འཛིན་ལ་ངས་ཞུ་རྒྱུ་བྱུང་སོང་། ད་རྦད་ཁོ་རང་ནས་ང་རྦད་སྐྱབས་མགོན་རིན་པོ་ཆེ་ཅིག་མཇལ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ང་ལ་འདི་བཀའ་གནང་གི་མི་འདུག་ད། དགྲ་འདུལ་ཁྱེད་རང་བདེ་པོ་ཡིན་པས་བཀའ་གནང་གི་མི་འདུག་ཨོ་དགྲ་འདུལ་རྦད་ཁོ་རང་ནས་བོད་པའི་གཞོན་སྐྱེས་ཚོར་སྐད་ཆ་བཤད་བྱུང་སོང་བས། ད་ཕ་མས་སོ་སོའི་སྤུ་གུ་དོན་དག་ལ་སེམས་ཁྲལ་བྱས་ནས། ཕ་མས་སྤུ་གུ་དོན་དག་ལ་སེམས་ཁྲལ་བྱས་ནས། ཨ་ནི་སྤུ་གུ་ཚོར་ཏོག་ཙམ་ག་ཚོད་རེད་སྐད་ཆ་བཤད་མཁན་འདྲ་བོ་ཅིག་བྱུང་རོགས་བྱས་ན་དགོངས་པ་འདྲ་བོ་ཅིག་དེ་འདྲ་འདུག་ད། ཨ་ནི་ཅིག་ག་འདྲ་ཡིན་དགྲ་འདུལ་བདེ་པོ་ཡིན་པས་གསུང་མི་འདུག་ད། འོ་རྦད་ཁོ་རང་ནས་བོད་པའི་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་བྱུང་སོང་བས་ཟེར། ཨ་ནི་ང་ཁ་ཐུག་ཞུ་རྒྱུ་བྱུང་སོང་། རྦད་ད་ག་འདྲ་ཡིན་ཐུགས་ཅིག་ག་ཚོད་ཐུགས་ཕམ་པོ་ནི་ཡོང་གི་རེད། ཨ་ནི་ག་འདྲ་ལོ་བཞི་ཙམ་གང་བྱུང་མ་སོང་ཟེར་མཁན་ཞུས་པ་ཡིན། ཁ་ཐུག་ཞུས་པ་ཡིན། ང་ད་ང་དེ་དྲང་པོ་ཞུ་དགོས་རེད་མ་གཏོགས་རྦད་རྫུན་བཤད་ཞུ་ས་ནི་ཡོད་མ་རེད། ཨ་ནི་ཐུགས་ཕམ་ནི་ཏན་ཏན་བྱུང་ཡོད་རེད། ད་དེ་ང་ཚོ་རྒན་པའི་ནོར་འཁྲུལ་རེད་བ། སོང་དེ་དུས་སུ་ང་ཚོ་ཏོག་ཙམ་ཅིག་ག་ཚོད་རེད་གྲ་འགྲིག་པོ་ར་མ་བྱུང་། ཨ་ནི་མ་གིའི་འདི་ག་ཚོད་རེད་སྦེང་ལོར་གྱི་སྡོད་ཁང་རུ་ཆ་བཞག་ན་སྡོད་ཁང་འགན་འཛིན་འདིའི་སྐབས་ལ་འདི་རེད། རྒན་དོན་གྲུབ་ལགས། ཨོ་རྒན་དོན་གྲུབ་ལགས་ཐུགས་འགན་ཞེ་པོ་ཅིག་ཡག་པོ་བཞེས་ཀྱི་འདུག་རྒན་དོན་གྲུབ་ལགས་རྦད་ང་ལྡི་ལིར་ཡོད་རེད། ལྡི་ལི་ནས་མར་སྦེང་ལོར་ལ་ཡང་སེ་ཡང་སེ་མར་ཡོང་རོགས་བྱེད་ཟེར་ནས། མར་སྐད་བཏང་བྱས་ཨ་ནི་ཅིག་སྐད་ཆ་བཤད་ཡ་དང་ནང་ཆོས་ངོ་སྤྲོད་བྱས་དང་བོད་པའི་རིག་གཞུང་ཐོག་ལ་བཤད་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་པའི་སྐོར་བཤད་ཡ་དང་བྱས་ནས་འོ་དེ་འདྲ་བྱས་ནས་གྲ་སྒྲིག་མང་པོ་ཞེ་པོ་ཅིག་གནང་སོང་། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ད་ལྟ་དེ་མི་ནི་སོ་ཊ་བོད་མིའི་སྤྱི་མཐུན་ཚོགས་པའི་ཐོག་ནས་དེ་འདྲ་བྱས་ནས་ད་སྤྱི་བཏང་ཁོ་རང་ནས་མཁས་པ་རབ་དང་རིམ་པ་འདུག་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་དེ་ང་དེ་ཡོང་རོགས་བྱས་ཟེར་ནས་གསུངས་ཏེ་ང་ལ་བཤད་ཞེ་དྲག་ཡོད་ནའི་རེད་མེད་ནའི་འདྲ་གང་ལྟར་ཡིན་ཚིག་གཅིག་གཉིས་ཅིག་དེ་སྔ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་འདུག་སེ་བཅར་བྱས་སྐྱབས་མགོན་རིན་པོ་ཆེ་མཛད་པ་ག་འདྲ་ཞིག་བསྐྱང་གི་འདུག་དངོས་གནས་རང་ང་རང་ཚོ་མིག་ཆུ་ཤོར་དགོས་འདྲ་བོ་ཅིག་འོ་དེ་འདྲ་ཞིག་མཛད་པ་བསྐྱངས་བཞག་པ་དེ་ཚོའི་ཚིག་གཉིས་ཅིག་ངས་གཅིག་གཉིས་ཅིག་ཕར་ཞུ་འདོད་བྱུང་སོང་། ད་སྤྱི་བཏང་བྱས་ན་ཨ་ནི་ང་ཚོ་མ་ཟེར་ནས་དེ་ག་ཚོད་ར་བཏགས་ཀྱི་རྒྱན་ཟེར་རོ་དེ་འདྲ་དང་དེ་ཨིན་ཇི་སྐད་བྱས་ན་པོ་ཨེ་ཊིག་ཟེར་བ། འོ་དེ་འདྲ་ཞིག་སྙན་པོ་ཞེ་པོ་དེ་འདྲ་ཞུ་ཡ་ཡོད་རེད། ད་དེ་ཁོ་རྒྱན་རང་རེད། ད་དེ་རེད་མ་གཏོགས་དངོས་གནས་འོ་མིག་མཐོང་ལག་ཟིན་བྱུང་བཞག་པ་དེ་འོ་དེ་འདྲ་ངས་བལྟས་ཚིག་བལྟས་ག་ཚོད་རེད་ང་རང་གིས་བལྟས་སེ་མཇལ་མྱོང་བ་དེ་ཚོ་ཞུས་པ་ཡིན་ན་ཨ་ནི་ང་ཚོའི་བོད་མི་གཞོན་སྐྱེས་ཚོ་ཐུབ་པའི་ཚུལ་རེད་དྲན་གྱི་འདུག་འོ་འདུག་བྱས་ད་ངས་ད་ཅི་ཞུས་པ་དེ་གང་ལྟར་གྱི་དགོངས་པ་དེ་བཞེས་རོགས་གནང་། ལྷག་པར་དུ་ད་ལྟ་གསན་གཟིགས་གནང་མཁན་ཚོ་རེད། ཨ་ནི་འདི་བརྒྱུད་ནས་མ་འོངས་པར་ཡང་མི་ཐོག་གསར་པ་ཚོ་ཡིན་པ་ཡིན་ནའི་གང་ལྟར་ང་རང་ཚོའི་ཅིག་ག་ཚོད་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུས་དོན་དག་རྡོག་རྡོག་ཞུས་པ་ཡིན་ན་ང་རང་ཚོ་མི་ཞིག་ཡིན་པའི་ཆ་ནས་མི་གཅིག་ལ་སྤོབས་པ་ཅིག་དགོས་ཀྱི་ཡོད་རེད། མི་གཅིག་ཡིན་པའི་ཆ་ནས་མི་དེ་མི་ཚེ་ག་པར་འགྲོ་བ་ཡིན་ནའི་ཁོ་རང་ཅིག་ག་ཚོད་རེད། ཡ་དེ་གཅིན་པ་ཁྱད་ཁྱད་ཞིག་འགྲོ་ཡོད་འདུག་པ་ཅིག་དང་། ཅིག་ག་སྤོབས་པ་བཟང་མཐོན་པོ་བྱས་ནས་འགྲོ་ཡོད་པ་ཅིག་དང་མིའི་ནང་ལ་ཞུམ་མི་དགོས་པ་ཅིག་འོ་དེ་འདྲ་ཞིག་ཡོད་རེད། ཨ་ནི་བྱུང་སོང་བྱུང་ན་མིའི་ནང་ལོགས་ལ་བད་ཁོ་རང་ཅིག་ཐེབས་པའི་སྐབས་ལ་མི་ཚང་མས་སོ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 ་རང་རེད། རང་གི་ནང་མི་རེད། རང་གི་མི་རིགས་རེད། དེ་ལ་བད་ཅིག་ཆེ་མཐོང་ཡོང་ཡ་ཅིག་འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་འདི་ཨ་ནི་འདི་གི་ནང་ནས་ད་དུང་མི་རིགས་འདི་མི་རིགས་ཁོ་རང་གྱོང་པོ་ཡོད་པ་ཙམ་དུ་མ་ཟད་མི་རིགས་འདི་གི་རྒྱལ་སྤྱིའི་ཐོག་ལ་ཨ་ནི་ཞབས་འདེགས་ཞིག་སྒྲུབ་ཐུབ་འདུག་ཨ་ཟེར་ནས་ཨ་ནི་རྒྱལ་སྤྱིའི་ཐོག་ནས་ནི་བཀའ་མོལ་བྱེད་དགོས་ཡ་ཅིག་འོ་དེ་འདྲ་ཆགས་པ་ལ་ད་ལྟའི་གནས་སྟངས་འདུག་བལྟས་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་རྗེས་དྲན་ཞུ་ཡ་འདི་ཡག་པོ་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་དོན་དག་བད་ཁོ་ག་ན་ཡིན་ཅིག་ག་ཚོད་ད་གོས་ཆོད་པ་ཟེར་ད་གཅིག་ཆོག་ཟེར་རོ་ད་རོ། འོ་ད་ག་ཐང་གོས་ཆོད་ཟེར་འདྲ་བ་ཅིག་འོ་ད་དོན་དག་ག་རེ་མེད་ནས་དོན་དག་གཅིག་ཆོག་དོན་དག་གཅིག་བྱས་ཡོང་དུས་ཙམ་པ་དོན་དག་མང་པོ་སྒྲུབ་ཐུབ་ཡ་ཅིག་འོ་དེ་འདྲའི་ཅིག་ལ་ད་དེ་རེད་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་རེད་ཤག་འདི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་བཀའ་དྲིན་རྗེས་དྲན་ཞུས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་ད་ཁྱད་པར་ཡོད་མ་རེད། ག་ད་ང་རང་ཚོ་བདེ་པོ་བྱུང་རོགས་བྱས་ན་བོད་མི་ཚོ་ཧྲག་ཐག་ཐག་ཅིག་ཅིག་ག་ན་འཛམ་བུ་གླིང་འདི་བརླག་མ་འགྲོ་རོགས་བྱས་ན། འོ་ད་བོད་མི་དེ་གི་བོད་མི་ཚོའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཡང་ཞབས་འདེགས་ཞུ་ཐུབ་ཡ་དེ་འདྲའི་གི་གནས་ཚད་མཐོན་པོ་དེ་འདྲ་ཅིག་སྒང་ལ་སླེབས་རོགས་བྱས་ན། འོ་ད་འདི་ཐུགས་དགྱེས་འགྲོ་རེད། འོ་ད་འདི་ང་རང་ཚོའི་དོན་དག་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཆེད་དུ་ཁེལ་མ་རེད། འོ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་དགོངས་པ་བཞེས་དགོས་འདུག་འོ་འདུག་ཟིན། ད་དེ་ལ་དོན་ཚན་འགྲོ་བཞིན་དོན་ཚན་གཙོ་བོ་རུ་གཉིས་རུ་ཆགས་བསྡད་འདུག་དོན་ཚན་དང་པོ་དེ་ང་རང་ཚོ་ད་1959་གང་ལྟར་བོད་ཤོར་བྱས་སྐྱབས་མགོན་རིན་པོ་ཆེ་བྱས་ནས་ཨ་ནི་གང་ལྟར་ཡིན་ག་ཚོད་བོད་མི་ད་ཁྲི་ཁ་ཤས་ཅིག་རེད་ད། ཁྲི་གཅིག་གཉིས་ཅིག་གང་ལྟར་རྒྱ་གར་ཚུར་སྐྱབས་བཅོལ་ཕེབས་པའི་སྐབས། འོ་ད་འདི་སྐབས་ནས་ཨ་ནི་ཐུགས་འགན་ག་འདྲས་བཞེས་གནང་འདུག་མ་འོངས་ཅིག་ད་ང་ཚོ་མ་འོངས་སྔོན་གཟིགས་ལབ་ནི་དེ་འདྲས་ཅིག་ཅིག་ཡོད་རེད་པ་ད། དེ་ནང་ཆོས་ཐོག་ནས་ཞུས་པ་ནི་མ་འོངས་སྔོན་གཟིགས་ཟེར་ནས་ད་མངོན་ཤེས་ཀྱི་ཐོག་ནས་དེ་འདྲའི་སྐད་ཆ་མ་རེད། ད་དེ་ད་རྣམ་དཔྱོད་ཐོག་ནས་དོན་དག་རྡོག་རྡོག་ཞུས་པ་ན་རྣམ་དཔྱོད་བོད་མི་ལ་ད་ཐུགས་བརྩེ་བ། འོ་དེ་འདྲའི་ཆུ་འཆར་གཞི་ག་འདྲ་ཞིག་བཏིང་གནང་ཤག་རེད་བ། ཕ་མ་བས་རྣམ་དཔྱོད་ལྡན་པ་ཅིག་གིས་སོ་སོའི་གི་བུ་ཕྲུག་དེ་ཆུང་ཆུང་སྐྱེས་པ་ནས་ཆུང་ནས་མ་འོངས་པ་དེ་གི་བས་མི་རབས་མང་པོ་ཅིག་རིང་འཆར་གཞི་ག་འདྲ་ཞིག་བཏིང་གི་འདུག་འོ་དེ་འདྲ་ཞིག་བཏིང་གནང་འདུག་བཀའ་དྲིན་ཆེན་པོ་རེད་བ། ཧ་ལས་པའི་བཀའ་དྲིན་ཆེན་པོ། འོ་དེ་ངས་ཅིག་བལྟས་ཞིག་ཞུས་ན་དྲན་སོང་། ད་དེ་ནས་འཆར་གཞི་བཏིང་བཏང་ཡ་ད་ཨ་ནི་དེའི་སྐབས་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཁོ་རང་ཕ་གི་བོད་ཀྱི་རྒྱལ་པོ་ཅིག་གིས་ཨ་ནི་སྐྱབས་བཅོལ་ལ་མར་ཕེབས་པའི་སྐབས་ལ་ཨ་ནི་གང་ལྟར་ང་རང་ཚོ་ད་ངའི་ཚོད་འདྲ་པོ་ཅིག་རེད་བ། ད་ང་རང་ཚོ་ཅེ་ཁ་ཟེར་ཅེ་ཕ་མ་ཉམ་ཆུང་ཕ་མ་ཉམ་ཆུང་ཉམ་ཆུང་དེ་འདྲའི་གི་སྤུ་གུ་ཅིག་ལས་བད་ཁོ་རང་ཅིག་གཟིགས་རྟོག་གནང་དགོས་བོད་རྒྱལ་པོ་ཅིག་གིས་འོ་དེ་འདྲའི་གནང་ཡས། ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ད་ལྟ་ཧྲ་ཐག་ཐག་ལྟ་བུ་ཡོད་ཆགས་བསྡད་ཡ་དེ་དེ་འདྲའི་ཅིག་གི་སྐུ་ལས་བསྐྱོན་ནས་བྱུང་བསྡད་པ་དེ་ངས་ནོར་འཁྲུལ་དེ་ངོ་སྤྲོད་དེ་ཞུ་གི་ཡིན། ད་དེ་ནས་ཨ་ནི་བར་སྐབས་ཅིག་ལ་ད་བར་སྐབས་ནས་ད་བར་སྐབས་ཅིག་དང་ཨ་ནི་ད་ལྟའི་དུས་ཚོད་ལ་ད་ག་འདྲ་བོད་རིགས་དེ་ཏོག་ཙམ་ཅིག་ཧྲ་ཐག་ཐག་ཆགས་ཚར་ནས་ཧྲ་ཐག་ཆགས་ཚར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ག་འདྲ་ཞིག་གནང་གི་འདུག་དགོངས་པ་ག་རེ་ཞིག་འཆར་གཞི་ག་འདྲ་ཞིག་བཏིང་གནང་གི་འདུག་འོ་དེ་ངས་ཅིག་ཞུ་ཡ་ཡིན། དོན་ཚན་རུ་གཙོ་བོ་གཉིས་རུ་ཆགས་བསྡད་འདུག་དེ་ནས་ཨ་ནི་མཐའ་མ་དེ་ལ་ཞབས་སྐུལ་ཞུ་ཡ་རེད་ཞེས། ངས་རྣམ་པ་ཚོ་ལ་འདི་རྣམ་པ་ཚོ་ལ་ཞབས་སྐུལ་ཞུ་ཡ་རེད། ཨ་ནི་རྣམ་པ་ཚོ་བརྒྱུད་ནས་ཨ་ནི་ཅིག་ག་ཚོད་རེད། མི་ནི་སོ་ཊ་གཅིག་པོ་མ་རེད། ད་ག་ནང་གི་ཅིག་བོད་རིགས་ག་པར་ཡོད་པ་ཡིན་ནའི་ཨ་ནི་ད་དུང་རྒན་པ་ཚོ་དང་ཨ་ནི་རྒན་པ་ཚོ་སོ་སོའི་གི་མི་ཐོག་གསར་པ་ཚོ་ལ་མར་ཞབས་སྐུལ་ཞུ་ཡ་རེད་པ་བཞིན་ཅིག་ཡིན། འོ་འདུག་བྱས། ད་དང་པོ་དེ་བྱས་པ་ཡིན་ན། བོད་ཤོར་བྱས་ད་ག་ནང་ཡིན་ཅིག་ང་རང་ཚོའི་ཅིག་ག་ཚོད་རེད། ཅིག་ད་མི་ཐོག་ད་ང་རང་ཚོ་མི་ཐོག་ད་འོ་རེད། ད་ངའི་མི་ཐོག་རྣམ་པ་ཚོ་ད་དགུང་ལོ་མི་ཐོག་གཞོན་པ་རེད་འདུག་བ། འོ་འདུག་བྱས་ད་རྣམ་པ་ཚོ་དགུང་ལོ་30་ནང་རེད་འདུག་བ། བྱས་ཡོང་དུས་ཙམ་པ་ད་ང་ཚོའི་མི་ཐོག་རྣམ་པ་ཚོའི་མི་ཐོག་ལ་འདུག་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བྱས་ཡོང་དུས་ཙམ་པ་ལ་དངོས་གནས་པ་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟེར་ང་ཚོའི་དེ་འདྲ་ཞུ་ཞུ་ད་བད་ཁོ་རང་བོད་ཀྱི་རྒྱལ་པོ་བྱས་ནས་རེད་བ། ད་བོད་ཀྱི་རྒྱལ་པོ་བྱས་ཨ་ནི་1959་ལོ་བོད་ཤོར་བྱས་རྒྱ་གར་ཚུར་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པ་ནས་སྐྱབས་བཅོལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པ་ཡིན་ནས་ད་བད་ཁོ་ཅིག་རྒྱ་གར་གྱི་སྲིད་བློན་གྱིས་བད་ཁོ་རང་ནས་ཨ་ནི་ཕེབས་བསུ་བད་ཁོ་གཟབ་རྒྱས་ཞུས་པ་རེད། དེ་འདྲའི་སྣང་བ་ཤར་བསྡད་ཀྱི་འདུག་བ། དེ་འདྲ་མ་རེད། དཔེ་དེ་འདྲའི་ཛ་དྲག་པོ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཆིབས་བསྒྱུར་གནང་རྒྱུ་རེད། ད་ད་ནང་ག་འདྲ་ཡིན་ང་རང་ཚོ་ཚང་མ་ལོ་ད་མི་ནི་སོ་ཊ་རེད། ཨ་ནི་དེ་ནིའུ་ཡོག་རེད། ག་བར་ཟེར་མ་ནི་ཁེ་ན་ཌ་ཡིན་ནའི་འདྲ་ཨིང་ལན་ཡིན་ནའི་འདྲ་ག་བར་ཟེར་ཨོ་སི་ཀྲེ་ལི་ཡ་ལ་ཕོན་ཆེན་པོ་ཡོད་རེད། འོ་དེ་རེད་བྱས་ཡང་རྒྱ་གར་རྒྱ་བལ་འབྲུག་གསུམ་ཨོ་བོད་རིགས་ཚོ་ད་ལྟ་ཧྲ་ཏག་ཏག་རོ་ཆགས་བསྡད་དེ། ཧྲ་ཏག་ཏག་རོ་ཆགས་བསྡད་དེ་ག་ན་ས་བོན་དེ་ག་འདྲས་རེད་ཤག་ཟེར་ན། སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་པོ་ཅིག་ང་རང་ཚོ་ད་བོད་མི་སྤྱི་མཐུན་གྱི་བསོད་ནམས་མ་འདང་ཟེར་ནས་ད་རྒྱལ་སྤྱི་གི་བསོད་ནམས་མ་འདང་ཟེར་ནས་ད་འོ་དེ་འདྲས་བྱས་བྱས་ག་འདྲ་ཡིན་པ་འཛམ་བུ་གླིང་ལ་ཉི་མ་ཤར་བསྡད་ཡ་གི་དབུ་ཁྲིད་དེ་འདྲས་ཅིག་ད་ག་འདྲ་ཡིན་ཅིག་རྒྱ་མི་གདུག་རྩུབ་ཆེན་པོ་དེ་འདྲས་ཅིག་གི་ཐོག་ནས་དེ་འདྲས་ཅིག་ལག་འོག་ནས་ཨ་ནི་ག་འདྲ་ཡིན་ཚུར་སྐྱབས་བཅོལ་ཕེབས་དགོས་ཆགས་རེད་བ། སྐྱབས་བཅོལ་ཕེབས་ཡོང་དུས་ག་འདྲས་ཅིག་ཕེབས་རེད། སྐྱབས་བཅོལ་ཕེབས་སྟངས་དེ། དེ་ང་ཚོས་སྔོན་མ་ང་ཆུང་ཆུང་སྐབས་ལ་རེད་བ། སློབ་གྲྭ་ཡོད་པའི་སྐབས་ལ་མ་ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཟེར་བ་སྤྱན་རས་སངས་རྒྱས་ཟེར་ནས་ཨ་ནི་སྐྱབས་བཅོལ་མར་ཕེབས། ཨ་ནི་རྒྱ་གར་གཞུང་པས་སྣེ་ལེན་ཞུས་པ་རེད་ཟེར་ནས་སྣེ་ལེན་ཞུས་པའི་པར་ཡིན་མདོག་ཁ་པོ་དེ་ཚོ་ཅིག་མཇལ་གྱི་འདུག་བ། ཨ་ནི་ཅིག་དེ་འདྲས་ཡིན་པའི་སྣང་བ་རུ་ཤར་གྱི་འདུག་བ། ད་ད་ལྟ་བྱས་ཡོང་དུས་ཙམ་པ་ལ་ལོ་རྒྱུས་ཡག་པོ་ཞིག་སྔོག་པའི་སྐབས་དེ་འདྲས་རེད་མི་འདུག་བ། དཔེ་ཉེན་ཁ་ཆེན་པོ་རྔམ་ཟིལ་ཆེན་པོ། ད་དངོས་གནས་ཀྱི་ཧ་ལམ་ད་ཞེ་ས་མ་ཞུ་ནས་བས་སྐྱབས་མགོན་རིན་པོ་ཆེ་བས་ག་བར་ཆིབས་བསྒྱུར་གནང་བས་ནས་རྒྱ་མི་གི་ཟིང་ཆོག་ཆོག་འདྲ་པོ་ཅིག་དང་ཨ་ནི་དེའི་བས་ཁོ་རང་ཅིག་ད་ག་ན་རྒྱ་གར་དང་བོད་རྒྱ་གར་དང་ཅིག་ཁ་སོར་དེ་འོ་ད་རེད་བ། ད་ཨ་རུ་ན་ཅལ་འདི་གི་ཁུལ་གྱི་ས་མཚམས་དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་རྒྱ་གར་གྱི་ངོས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད། ང་ཚོའི་ད་དུང་གཟབ་རྒྱས་ཨ་ནི་མེ་ཏོག་ཕུལ་བ་དང་དེ་འདྲ་སྙིང་རྗེ་མོ་ཞིག་མཇལ་ཞིག་འདུག་བ། དངོས་གནས་སུ་དེ་འདྲས་རེད་མི་འདུག་བ། དངོས་གནས་སུ་བྱས་དུས་ཙམ་པ་ལ་རྒྱ་གར་གྱི་ངོས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད། རྒྱ་གར་ཁག་མི་འདུག་བ། རྒྱ་མིར་ཞེད་ཀྱི་ཡོད་རེད་བ། རྒྱ་གར་རྦད་དེ་རང་བཙན་རང་བཙན་རག་བྱས་རྒྱལ་ཁབ་རྦད་དེ་གཞི་ནས་རྦད་དེ་ཁོ་རང་གཞོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་དུས་ཙམ་པ་རྒྱ་མི་ལ་ཞེད་བྱས་ད་འདུག་བྱས་ནས་ད་ངོས་ལེན་བྱེད་དགོས་རེད་བྱེད་དགོས་མ་རེད། ད་དེ་ང་ཚོའི་དེའི་ནང་ནས། ད་ངའི་ངོ་ཤེས་བསྡད་པའི་གི་མི་གནའ་སྔ་མོའི་ཅིག་རྒྱ་གར་གྱི་དཔོན་རིགས་ཆེན་པོ་དེ་ཚོ་འོ་དེ་ཚོས་ཀྱི་ད་སྤུ་རུ་དེ་ཁ་སོར་བུ་ཕྲུག་དེ་ཚོ་ད་ལྟ་ཡོད་རེད་བ། ད་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བུ་ཕྲུག་དེ་ཚོ་ལོ་60 80་དེ་བ་སླེབས་བྱས་དེ་ཚོས་ངས་ལ་སྐད་ཆ་བྱུང་བའི་སྐབས་ལ་འོ་དེ་འདྲ་སྲིད་ཀྱི་འདུག་བ། དཔེར་ན་དེ་པཎྜི་ཏ་ནེ་རུ་གིས་དཔེ་ཁོ་ཅིག་ཞལ་བཞེས་གནང་མ་ཐུབ་ནས་ད་སྐྱབས་མགོན་ཕེབས་ན་འགྲིག་གི་རེད་ཟེར་ནས་ངོས་ལེན་ཞུས་མ་ཐུབ་བྱས། འོ་འདི་ཅིག་འདི་འདྲའི་ཆ་ལ་ནི་ཁོ་རང་གི་འདི་ཨེཌ་ཝའི་སར་ཟེར་བ་སློབ་སྟོན་པ། འོ་དེ་ཚོས་ད་པཎྜི་ཏ་ནེ་རུ་དེ་འདྲ་གནང་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་ངོས་ལེན་ཞུ་དགོས་རེད། དེ་གི་བར་དུ་ཏཱ་ལའི་བླ་མ་དེ་རྒྱལ་སྤྱིའི་གི་བར་དུ་སྲུང་བསྡད་ཡོད་རེད། རྒྱལ་སྤྱི་གི་འོ་འདུག་སེ་བྱས་ནས་བར་དུ་བལྟས་བསྡད་ཡོད་རེད། ཨ་ནི་ང་ཚོ་བར་དུ་རྒྱ་གར་གྱི་ཐོག་ནས་སྣེ་ལེན་མ་ཞུས་ན་རྒྱལ་སྤྱིའི་ཐོག་ནས་ཏཱ་ལའི་བླ་མ་དེ་ཞེ་པོ་ཅིག་གི་བར་དུ་ཡ་རབས་ཅིག་དང་། ཨ་ནི་རྒྱ་མི་དེ་གིས་གདུག་རྩུབ་བྱེད་ཀྱི་ཡོད་པ་དང་ཚང་མ་རྒྱལ་སྤྱིའི་ངོས་ལེན་ཡོད་རེད། ངོས་ལེན་ཡོད་དེ་དུས་ཙམ་པ་ལ་ད་ཨ་ལས་ག་རེ་ཡིན་ནའི་མིན་ནའི་བོད་རང་བཙན་རེད་ཟེར་རོ་དེ་འདྲས་མ་བྱུང་ནའི་ག་ན་ཏཱ་ལའི་བླ་མ་ང་ཚོའི་བའི་རྒྱ་གར་ནང་ལ་ཚུར་ངོས་ལེན་ཞུས་མ་ཐུབ་ན་འགྲིག་གི་མ་རེད་ཟེར་ནས་བད་ཁོ་རང་ནས་ཨ་ནི་བད་ཞེ་པོ་ཅིག་འཛམ་བུ་གླིང་གི་ལ་ངོ་ཚ་བོ་ཡོད་རེད་ཟེར་ནས་ཨོ་དེ་འདྲས་ཅིག་གི་བད་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་དེ་པཎྜི་ཏ་ནེ་རུ་ལ་འདུག་ཟེར་ནས་ད་ག་འདྲ་ཡིན་ཅིག་སློབ་སྟོན་འདྲ་ཅིག་ཕུལ་བྱས་འདུག་ཟེར་ནས་མཐའ་མ་ག་འདྲ་ཡིན་འདུག་ཟེར་ནས་ཞལ་བཞེས་ཐོབ་བྱས་ཨ་ནི་ད། ཕེབས་ན་འགྲིག་འདུག་ཟེར་ནས་དེ་འདྲའི་རེད་མ་གཏོགས། ཨ་ནི་ལམ་སང་ཁོ་རང་ཕེབས་དཔེ་ཡག་པོ་བྱུང་སོང་ཟེར་དེ་འདྲའི་རེད་མི་འདུག་བ། གཅིག་རེད། ད་དེ་ནས་གཉིས་པ་དེ་བྱས་པ་ཡིན་ན་ཨ་ནི་ཆིབས་བསྒྱུར་བཏང་ཚར་ནས། ཆིབས་བསྒྱུར་བཏང་ཚར་ནས་སྐྱབས་མགོན་རིན་པོ་ཆེ་གི་ད་དེ་ཕྱག་ལས་ག་རེ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་བཞི་ནས་20་ཐང་རེད། 24 25་དེ་འདྲ་ཞིག་རེད། དེ་འདྲའི་ཅིག་སྐབས་ད་ཕྱག་ལས་ག་རེ་གནང་ད་རྒྱལ་སྤྱིའི་ནང་ལོགས་ལ་ད་ང་རང་ཚོ་འདུག་བལྟས་པ་ཡིན་ན་ཨ་ནི་ད་ཐེངས་ཕྱི་རྒྱལ་ཆིབས་བསྒྱུར་གནང་པ་དང་ཨ་ནི་ཅིག་ཁ་སང་རྒྱལ་སྤྱིའི་ནང་དེ་རྒྱལ་སྤྱིའི་གི་ད་ལྟ་UNO མཉམ་འབྲེལ་རྒྱལ་ཚོགས་ནང་གསུང་བཤད་གནང་བ་ར་དེ་འདྲའི་དང་དེ་འདྲའི་གི་གནང་བ་རུ་ཤར་གི་འདུག་ཨ། དེ་འདྲའི་རེད་མི་འདུག་ཨ། ཨ་ལས་དང་པོ་བད་ཁོ་རང་ནས་ཅིག་བོད་པའི་བད་ཐོ་གཞོན་སྐྱེས་ད་ང་ཚོའི་མི་ཐོག་རེད། ད་ངའི་མི་ཐོག་དང་ང་ལས་མི་ཐོག་རྒན་པ་དེ་ཚོ་འོ་ད་དེ་ཚོའི་མི་ཐོག་སྤུ་གུ་ཆུང་ཆུང་ད་ང་ཚོ་ཞེ་ས་མ་ཞིག་འདིར་བ་ད་སྣབས་ཐུག་ཙི་ཙི་རོ་སྤུ་གུ་དེ་འདྲ་དེ་འདྲའི་ཞིག་རེད་བ་ད། ཕ་མ་ཉམ་ཆུང་སྤུ་གུ་ཤ་སྟག་ཕ་མ་ཉམ་ཆུང་སྤུ་གུ་ཤ་སྟག་རེད་བ། ཨོ་དེ་འདྲའི་སྤུ་གུ་བད་དུ་50 60་རེ་ཕ་གིའི་བོད་ཁྱིམ་བྱས་ནས་50 60་ཨོ་དེ་ཚོ་བད་ཁོ་རང་ཅིག་ད་རྒན་པ་ཚོ་ཕ་མ་ཚོ་བད་ཅིག་ཕ་ག་ཚོ་ད་ཕ་གི་ས་རྐོ་རྡོ་ལས་ཀྱི་ལས་ཀ་འདུག་བཞིན་བྱས་བསྡད་ཡོད་རེད། ལམ་བཟོའི་ལས་ཀ་བྱས་བསྡད་ལམ་བཟོ་རྒྱུག་བསྡད་ཡོད་རེད། ཨ་ནི་སྤུ་གུ་ཚོ་ལྟ་རྟོག་བྱེད་མཁན་མེད་དུས་ད་དེ་ཚོ་ག་འདྲ་ཡིན་ཅིག་སོབ་ལྟར་བཟོས་བྱས་ཨོ་དེ་ཚོ་ལ་བ་ད་སྐུ་པར་ཅིག་མཇལ་དང་སྐུ་པར་དེ་མཇལ་སོང་ང་ཚོ་མཐོང་ཡ་རེད་བ། མིག་མཐོང་ལག་ཟིན་ཡོང་ཡ་རེད་བ། ཨ་ནི་ སྤུ་གུ་བས་50 60་བས་ང་ཚོའི་གྲངས་ཀ་རེད། ད་དཔེར་ན་ང་ཚོ་ལས་རྒན་པ་དེ་ཚོ་རེད་ཤག་འོ་དེའི་རིགས་དེ་50 60་རེད། སྤུ་གུ་10་དང་ད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སུས་ཉིན་ཧ་ལམ་ཧ་ལམ་ཡང་ཉི་མ་རེ་རེ་ལ་འདུག་བྱས་ནས་ཆིབས་བསྒྱུར་གནང་བྱས། ཨ་ནི་དེ་ཚོ་གི་བར་དུ་ཅིག་ཁ་ལག་ག་འདྲས་ཟ་གི་འདུག་དེ་འདྲས་བྱས་ནས་བར་གཟིགས་ཞིབ་གནང་བྱས། དེ་འདྲས་བར་གནང་འདུག་བོད་ཀྱི་རྒྱལ་པོ་གཅིག་གིས། བོད་ཀྱི་རྒྱལ་པོ་གཅིག་གིས་བར་དུ་དེ་འདྲས་བར་གནང་གི་འདུག་བ། ད་དེ་ང་ཚོས་ད་ལྟ་བྱས་འདུག་བསམ་པ་ལ་ཨ་ནི་ཅིག་ཞེ་པོ་ཅིག་རྒྱས་སྤྲོས་ཅིག་ཞེ་པོ་ཅིག་ཁ་སོ་རེད་ད། ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་པོ་རེད་ཟེར། ཨ་ནི་སྤྱན་རས་གཟིགས་རེད་ཟེར་ནས་བར་ཁོ་རང་ཨ་ནི་ཚང་མ་གྲ་སྒྲིག་ཡོད་པའི་བཟོ་དེ་སྣང་བ་ཤར་ཞིག་ད་དེ་འདྲ་རེད་མི་འདུག་བ། འོ་ད་འདིའི་སྐབས་ལ་བྱས་པ་ཡིན་ན་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་སྐུའི་གཅེན་མོ། ཨ་ནི་གཅེན་མོ་ཚེ་རིང་སྒྲོལ་མ་ལགས་བྱས། ཨ་ནི་ད་ལྟ་དེ་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་བྱས་ནས་ཨ་ནི་འདུག་བྱས་ད་ག་ནས་ཕྱག་ལས་གནང་གི་རམ་འདེགས་ཞུ་མཁན་མང་པོ་ཡོད་རེད་བ། འོ་ད་ཁོ་རང་ཚོ་གི་ད་ལྟ་ང་རང་ཚོ་གི་ལས་བྱེད་པ་ཅིག་ལས་བྱེད་དཀྱུས་མ་ཅིག་གི་བས་ཁོ་རང་ནས་ཅིག་མཐུན་རྐྱེན་མི་འདུག་བ་ད། འོ་དེ་འདྲ་བཞིན་སྐུ་ལས་དེ་ག་སྐྱོན་གནང་རེད་བ་ད། འོ་འདུག་བྱས་འདི་ཡིན་གཅིག་དགོངས་པ་བཞེས་དགོས་འདུག་གསུངས་ཏེ་ངས་འཚམས་འདྲིའི་ནང་ལ་དེ་ད་ང་རབ་དང་རིམ་པ་བྱས་ནས་སྐྱབས་མགོན་སྐུ་པར་དུ་མཇལ་བ་དང་ད་ལོ་མང་པོ་ཞིག་རེད་བ། ད་ལོ་སྐུ་པར་གཅིག་རང་གཅིག་མ་རེད། ད་ལོ་མང་པོ་རེད་འདུག་རབ་དང་རིམ་པ་ནས་ཕྱག་དེ་ཐོན་རིང་ཞུ་དེ་འདྲའི་བྱེད་པ་ལ་འོ་ང་རང་ཚོ་ད་ལྟ་མཐུན་རྐྱེན་འཛོམས་མདོག་ཁ་པོ་རེད་བ། སློབ་སྦྱོང་བྱས་ར། ཨ་ནི་ཅིག་མཐུན་རྐྱེན་ག་རེ་ཡིན་ཅིག་འཛོམས་བསྡད། ག་རེ་ཡིན་ནས་ག་བར་འགྲོ་ནས་བེར་མི་དྲན་ཚུད་བསྡད་དེ། སྐུ་ལས་བད་ས་བོན་འདྲ་བོ་འདི་རེད་འདུག་ཨ། སྐྱབས་མགོན་རིན་པོ་ཆེ་སྐུ་ལས་འདི་ག་སྐྱོན་འདུག་ཨ། དེ་བྱེད་དུས་བད་ཁོ་རང་ནས་ང་ཚོ་བད་ཁོ་རང་ཕ་མ་བད་ཉམ་ཆུང་གི་སྤུ་གུ་བད་ཐེབས་ཆག་ཅིག་ད་སློབ་སྦྱོང་འདྲ་བོ་ཞིག་རག་དེ་ག་བར་བལྟས་པ་ན་ང་རང་ཚང་མ་དེ་འདྲས་རེད་བ། འོ་དེ་འདྲས་བྱས་ཏེ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ལས་འདི་ག་སྐྱོན་སྐྱོན་རེད་འདུག་ཨ། ང་ཚོའི་བད་ཁོ་རང་བསམ་བློའི་ནང་ལོགས་ལ་ཅིག་གྲ་འགྲིག་པོ་ཞེ་པོ་ཡོད་པའི་ཅིག་ཡོང་དགོས་པའི་བསམ་བློ་ཞིག་དེ་འདྲས་གང་ཡང་རེད་མི་འདུག་ཨ། འདི་ནས་བསམ་བློ་རྒྱ་ཆེ་བཏང་བ་ཡིན་ན། དཔེར་ན་རྒྱ་གར་ནི་རྒྱ་གར་རང་བཙན་རྒྱལ་ཁབ་རེད་བ། རང་བཙན་རྒྱལ་ཁབ་རེད། ཕ་ཡུལ་ནས་རང་བཙན་རྒྱལ་ཁབ་རེད། རེད་དེ་འདིའི་ནང་ལོགས་ལ་དཔེར་ན་ང་ཚོ་ད་ཅིག་རྣམ་པ་ཚོ་ད་ཏོག་ཙམ་དྲག་གི་རེད། ད་དཔེར་ན་ངའི་མི་ཐོག་འདྲ་བོ་ཞིག་ང་ཚོ་ཕ་མ་ཉམ་ཆུང་ཉམ་ཆུང་སྤུ་གུ་རེད་བ། ད་ང་ཚོ་ལས་རྒན་པ་ཕ་མ་ཉམ་ཆུང་ཉམ་ཆུང་སྤུ་གུ་ད་ད་ལྟ་སྲིད་སྐྱོང་དང་ད་དྲུང་ཆེ་དང་བཀའ་བློན་དང་ད་མང་པོ་འདུག་བ། ཚང་མ་རབ་དང་ཡིན་པ་གཅིག་གཉིས་སྲིད་དང་ཕ་མ་ཉམ་ཆུང་སྤུ་གུ་ཤ་སྟག་རེད། འོ་དེ་འདྲ་བྱས་ནས་དེ་འདྲའི་རྒྱལ་ཁབ་ཡོད་དེ་མཁན་གྱི་ཡོད་དེ་མཁན་ལུང་པ་དེ་ཚོའི་གི་མི་དེ་ཚོ་བལྟས་པ་ནས་ང་ཚོ་ལས་སློབ་སྦྱོང་ང་ཚོ་ལས་རིག་པ་ཡག་ག་དེ་ཨ་ནི་རྒྱལ་ཁབ་ཡོད་རེད། རེད་དེ་ཡིན་ན་སློབ་སྦྱོང་གོ་སྐབས་མ་རག་པ་ག་ཚོད་ལྷག་བསྡད་འདུག་རེད་པ། ང་རང་ཚོ་ཚང་མ་སློབ་སྦྱོང་གོ་སྐབས་ཤིག་རག་བསྡད་འདུག་བ། ང་ཚོ་ཚང་མ་མཐུན་རྐྱེན་ཞིག་འཛོམས་བསྡད་འདུག་བ། ད་དེ་ག་འདྲ་བྱུང་ཤག་འདུག་ཟེར་ཡག་པོ་བལྟས་པ་ཡིན་ན་ཨ་ནི་དངོས་གནས་ད་བད་ཁོ་གཅིག་རེད། གཅིག་ནས་ང་རང་འདི་ཡིན་ས་རེད། གཅིག་རྒྱུན་ལྡན་དོ་སྣང་རོགས་བྱས་བྱས་གཅིག་དངོས་གནས་ཚོད་ག་རེ་རེད་ཟེར་ཅིག་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་མཁྱེན་ཟེར་འདི་སྐད་ཆ་དེ་ཕར་བཞག་དངོས་གནས་ཚོད་ག་རེ་ཟེར་སྐྱབས་མགོན་སྐུ་ལས་ག་འདྲས་སྐྱོན་བཞག་འདུག་མཇལ་ཡོང་དུས་ས་ནས་གཞི་ནས་དངོས་གནས་པས། ཁོང་རང་ད་འཕགས་པ་སྐུ་ཤ་རློན་པ་ཀུན་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་འདི་གིས་སྐུ་ལས་ང་རང་ཚོ་མི་དཀྱུས་མར་བྱས་པ་ཡིན་ན་མི་དཀྱུས་མས་ཀྱི་དཀའ་ལས་བརྒྱབ་པ་ནང་བཞིན་སྐུ་ལས་སྐྱོན་བྱས། ད་འདི་གི་ཁེ་བཟང་འདི་ག་འདྲ་ཡིན་ཅིག་ག་ཚོད་རེད། ཁེ་ཕན་འདྲ་བོ་འདི་ང་ཚོ་ལ་བད་ང་ཚོས་ལོངས་སྤྱོད་ཀྱི་འདུག་བ་བསམ་པ་རོགས་ཅིག་འདི་དྲན་གྱི་འདུག་བ། ཨ་འདི་རེད་ཤག་ག་ཚོད་འདི་ད་ལྟ་ངས་ག་དུས་ཞུ་བསྡད་ཀྱི་ཡོད། ཨ་ནི། ཁ་སོ་སློབ་ཡོན་ཟེར་ནས་བད་སི་ཀོ་ལར་ཤིབ་སློབ་ཡོན་ཡོད་ཤག་ཤག་ཨ་ནི་འདི་མ་བྱུང་ན་ལམ་སང་སྐད་རྒྱབ་ཆོག་ཆོག་འདི་ག་ནང་བཞིན་བྱས་ནས་ཅིག་ག་སོ་རེད། ཅིག་ཨ་ནི་ཅིག་ཞལ་ལག་དང་ག་རེ་ཡིན་ནའི་མཐུན་རྐྱེན་ཅིག་སློབ་གྲྭའི་སློབ་ཕྲུག་ཚོ་ཡིན་པ་ནས་བད་མཐུན་རྐྱེན་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར། ད་དེ་ཟེར་ས་སྐད་རྒྱབ་ས་ག་བ་དང་རྒྱ་གར་གྱི་བད་ཁོ་རང་ནས་རྒྱ་གར་རང་བཙན་ཡོད་པའི་རྒྱལ་ཁབ་ཅིག་དེ་རྒྱལ་ཁབ་སྟོབས་ཆེན་པོ་རེད། རྒྱལ་ཁབ་སྟོབས་ཆེན་པོའི་རྒྱལ་ཁབ་ཀྱི་བད་ཅིག་སློབ་ཕྲུག་ཚོ་ཡིན་པ་ནས་དེ་འདྲ་གོ་སྐབས་མི་འདུག་ཨ། སོ་སོ་ཕ་མས་ཀྱིས་ཅིག་བཏང་ཐུབ་ན་བཏང་ཐུབ་རེད་མ་གཏོགས། རྒྱལ་ཁབ་ཀྱི་ཐོག་ནས་འོ་ད་ཁྱེད་རང་ཚོ་ཞལ་ལག་ཡིན་ད། ང་ཁ་ལག་འགྲིག་གི་མི་འདུག་ང་ཅིག་སློབ་སྦྱོང་ང་གོ་སློབ་སྦྱོང་གི་གོ་སྐབས་རག་གི་མི་འདུག་ཟེར་ས་མི་འདུག་ཨ། འོ་དེ་འདྲ་སུ་ལ་ང་རང་ཚོ་གོ་སྐབས་རག་བསྡད་དེ་རྒྱ་གར་གཞུང་གིས་བད་དུ་མར་རྩིས་སྤྲད་ནས་ཁྱད་མི་འདུག་ཨ། ཨ་རིའི་གཞུང་གིས་མར་རྩིས་སྤྲད་ནས་ཁྱད་མི་འདུག་ཨ། རེད་བ། ང་རང་ཚང་མ་སློབ་སྦྱོང་རག་བསྡད་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་པས་ཅིག་ཁ་སོ་རེད་ད། ཕ་མས་སྤུ་གུ་རེ་རེ་གཉིས་རེ་འདུག་བྱས་ནས་གཟིགས་བྱས་འདུག་བྱས་ནས་བད་སྐུ་ལས་སྐྱོན་བྱས་འདུག་བྱས་ནས་སློབ་སྦྱོང་རག་བསྡད་ཤ་སྟག་རེད་འདུག་ཨ། འོ་ད་འདི་དང་སྦྲགས་ནས་ཨ་ནི་ངས་འདི་དངོས་སུ་ཁོ་རང་ངས་འོ་དེ་འདྲས་འདི་བསམ་བློ་ཤུགས་ཆེན་པོ་ཞིག་འཁོར་སོང་། རབ་དང་རིམ་པ་བྱས་ནས་འོ་ད་སྐྱབས་མགོན་སྐུ་ལས་ཞེ་པོ་སྐྱོན་འདུག་ཨ། དངོས་གནས་འདི་དབུ་ཁྲིད་གཞན་པ་དང་མི་འདྲ་ཅིག་འཛམ་བུ་གླིང་ནང་ལ་དེ་འདྲའི་གི་དབུ་ཁྲིད་བད་ཁོ་རང་དེ་བད་ག་བ་བཙལ་ནས་བད་རྙེད་རྒྱུ་མེད་དེ་མཁན་ཅིག་འོ་དེ་འདྲས་རེད་འདུག་ཨ་བསམ་པ་རུ་འདི་བྱུང་བའི་མཚམས་འདི་ལ། ཨ་ནི་ཁ་སང་ཉེ་ཆར་རང་ད་ལྟ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་སྐུའི་འདི་ཨ་ནི་དྲུང་ཆེ་ལོ་40་རིང་དྲུང་ཆེ་གནང་བའི་གནང་བ་དང་བཀའ་ཟུར་སྐུ་ངོ་བསྟན་འཛིན་དགེ་བྱེད་ལགས། སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཕྱག་དེབ་དེ་སྐུ་པར་ཡོད་དེ་ངས་ཕྱག་དེབ་འདུག་བྱས་ནས་དེ་བཏོན་གནང་འདུག་ཨ། ཕྱག་དེབ་དེ་པར་བརྒྱུད་ཨ་ནི་སྐུ་ངོ་དེ་ད་ལྟ་བཅར་འདྲི་ཞུས་འདུག་ཕལ་ཆེར་བཅར་འདྲི་ཞུས་འདུག Voice America ཡིན་པ་འདྲ། Voice America གི་རླུང་འཕྲིན་ཐོག་ནས་བརྙན་འཕྲིན་ཐོག་ནས་ཨ་ནི་འདུག་བཅར་འདྲི་ཞུས་བྱས། ཨ་ནི་སྐུ་ངོ་གིས་བཀའ་གནང་གི་འདུག་བཀའ་གནང་ཡ་དེ་ངའི་ད་ལྟ་བསམ་བློའི་ནང་འཁོར་བསྡད་པ་གཅིག་པ་གཅིག་རྐྱང་བཀའ་གནང་སོང་། སྐུ་ངོ་གིས་ད་སྐུ་ངོ་ད་ལོ་40འི་རིང་ལ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་དུ་ཞུས་པ་རེད། ད་དགུང་ལོ་ཕལ་ཆེར་77ཕེབས་ཡོད་ཀྱི་རེད། ཨ་ནི་དགུང་གྲངས་20ནས་ད་ཐུག་ཐུག་ཞབས་ཕྱི་ཞུས་རེད། ད་སྐུ་ངོ་འདི་བཀའ་གནང་གི་འདུག་བ། ད་ད་ནང་ང་རང་ཚོ་བསམ་བློའི་ནང་ལ་རྒྱལ་བ་རིན་པོ་ཆེ་ཟེར་ནས་ད་ཐུག་སྔོན་མ་ད་དགུང་གྲངས་20རྒྱ་གར་ནང་ཚུར་སྐྱབས་བཅོལ་ཕེབས་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་མཐུན་རྐྱེན་འཛོམས་པོ་ཞེ་པོ་ཡོད་པའི་སྣང་བ་ཞིག་ཤར་བསྡད་ཀྱི་འདུག་བ། དེ་འདྲས་མ་རེད། ད་སྐྱབས་མགོན་ཆེན་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཐོབ་བྱས། ཨ་ནི་འདི་ནས་གཞི་ནས་རྒྱལ་སྤྱིའི་ནང་ལོགས་ལ་ཆིབས་བསྒྱུར་གནང་ཡ་ག་རེ་ཡིན་ནའི་བར་དུ་ཅིག་ཐུགས་སྟབས་བདེ་པོ་ཞེ་པོ་ཆགས་རེད་མ་གཏོགས། དེ་གོང་ལ་ཡིན་པ་ན་ང་རང་ཚོ་མི་རེ་རེ་གིས་ད་བར་དུ་ཁོ་རང་འདི་ཅིག་སྐྱབས་མགོན་ཆེན་སྐུ་སྒེར་གྱི་ཐོག་ནས་ཅིག་གྲོགས་པོ་བཟོས་གནང་བྱས། མི་གྲོགས་པོ་བཟོས་གནང་བྱས་འདུག་ཟེར་ནས་ཕྱི་རྒྱལ་དུ་འདུག་ཕེབས་ཅིག་རེད་མ་གཏོགས། རྒྱལ་སྤྱིའི་ཐོག་ནས་བར་དུ་ཁོ་རང་ཅིག་ལམ་ཁ་རུ་བཤངས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་དབུ་ཁྲིད་རེད་ཟེར་ནས་དེ་འདྲ་ཁྱད་ཡོད་མ་རེད། དཔེ་ཅིག་ཁ་སང་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞེས་ནས་ཨ་ནི་ཞེ་དྲག་གི་དཔེ་ཐུགས་སྟབས་བདེ་པོ་ཆགས་པས་དེ་འདྲའི་གསུང་གི་འདུག་བ། དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་གནང་དགོས་རེད། འོ་འདི་གཅིག་རེད་ཤག་ད་འདི་བྱས་ནས་ང་རང་གིས་ག་འདྲ་མཐོང་ཐོས་མྱོང་གསུམ་བྱུང་བཞག་པའི་གི་གནས་ཚུལ་གཅིག་གཉིས་ཤིག་ཞུ་གི་ཡིན། ད་གནས་ཚུལ་དང་པོ་དེ་བྱས་པ་ཡིན་ན་འདུག་ཟེར་ཤག་གནས་ཚུལ་དང་པོ་དེ་བྱས་པ་ཡིན་ན། འོ་རེད། ད་དེ་ད་ལྟ་ད་རྣམ་པ་ཚོ་བྱས་པའི་དགུང་ལོ་ད་30་སོ་གྲངས་ཟེར་བ་ད། འོ་དེ་འདྲ་བྱས་རྣམ་པ་ཚོས་ཨ་ནི་དེ་ག་ཚོད་རེད། དེ་ད་ཕ་མ། ཕ་མ་ཚོ་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ཡང་དེ་འདྲ་ཅིག་དགོངས་སྲིད་རེད་བ། ད་ང་ཚོའི་སྐབས་ལ་ཡིན་པ་ཡིན་ན་ད་མངོན་གསལ་དོད་པོ་རེད། ད་བལ་ཁོ་ཡིན་དང་མེད་ཟེར་ད་ག་ན་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བལ་ཁོ་ན་ཉག་གཅིག་གི་ཐོག་ནས་འཚོ་སྐྱོང་བྱས་རེད་མ་གཏོགས། དེ་མེད་ན་ནི་ང་ཚོ་ཅིག་གད་སྙིགས་ལ་ཟགས་པའི་བཟོ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་ད་མངོན་གསལ་དོད་པོ་རེད། ད་ང་ཚོའི་མི་ཐོག་རྗེས་མ་ལ་བྱས་པ་ཡིན་ན། ང་ཚོའི་མི་ཐོག་དང་ང་ཚོའི་མི་ཐོག་གོང་མ་ཚོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ནི་ཤེས་ཡོན་ཅིག་ཡིན་ར། ཤེས་ཡོན་ཅིག་རག་ཚར་ནས་ད་འདི་གི་མི་ཐོག་དེ། འདི་གི་མི་ཐོག་དེ་དང་ཡང་བོད་ནས་ཚུར་མུ་མཐུད་ནས་ཕེབས་བཞུགས་མཁན་ཅིག་ཡོད་རེད། འདི་མི་ཐོག་དང་འདི་མི་ཐོག་གི་ཨ་ནི་ཅིག་ག་རེ་མི་ཐོག་རྗེས་མ་དེ། ད་མི་ཐོག་རྗེས་མ་དེ་སོ་སོའི་ཕ་མ་ཚོ་སློབ་སྦྱོང་རོགས་བྱེད་ཡོད་དེ་དུས་ཨ་ནི་ཕ་མ་ཚོ་ཚོང་རྒྱག་ར་བ་དེ་ན་ལས་ཀ་རོགས་བྱས་རོགས་བྱས་དེ་འདྲ་བྱས་ནས་ཨ་ནི་འགྲོ་སོང་གང་དངུལ་ཅིག་ཏོག་ཙམ་རག་བྱས་འདིའི་ཐོག་ནས་ཨ་ནི། བུ་ཕྲུག་ཚོ་ཁོ་རང་ཚོ་སོ་སོའི་གི་བུ་ཕྲུག་ཚོ་སློབ་གྲྭ་བཏང་ཡ་ཅིག་ཡོང་གི་འདུག་བ། ད་འདུག་སེ་བལྟས་པས་ན་ག་ད་ངའི་ཕ་མས་ད་ངའི་ཕ་མས་གི་འགྲོ་སོང་བཏང་ནས་ཨ་ནི་ང་སློབ་སྦྱོང་གོ་རག་སོང་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་པའི་ཐོག་ནས་གང་ཡང་མེད་བསམ་པ་རུ་ཞིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཐོག་ནས་མེད་བསམ་པ་རུ་དེ་འདྲ་ཡོང་མི་སྲིད་པ་མ་རེད། ད་དེ་ང་ཚོ་འདི་རེད་བ། ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བ། དེ་ཡིན་སོང་ངས་ད་ཞུ་དགོས་གཅིག་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བཤད་ནས་མི་ཐོག་རྒན་པས་མར་རྩིས་སྤྲད་དགོས་ལབ་ནས་ཡིན་གཅིག་མིན་གཅིག་ཡང་སྒང་ལ་བསྡད་མཁན་གཅིག་གིས་བལ་ཁོ་རང་གཅིག་མར་སྐད་ཆ་བཤད་དགོས་དེ་འདྲ་གང་ཡང་མ་རེད། ནང་མིའི་ནང་ལོགས་ལ་ཡིན་པ་ཡིན་ནའི་ནང་མིའི་ནང་ལ་ཡིན་པ་ཡིན་ནའི་ད་ང་ཚོའི་མི་ཐོག་རེད། ང་ཚོའི་མི་ཐོག་གཞོན་པ་རེད། རྣམ་པ་ཚོས་སོ་སོའི་གི་བུ་ཕྲུག་ལ་མར་རྩིས་སྤྲད་དང་། སོ་སོའི་བུ་ཕྲུག་ལ་སོ་སོ་སློབ་སྦྱོང་ག་རེ་རག་སོང་། ད་ཡང་ཅིག་སོ་སོ་སློབ་སྦྱོང་དེ་སོ་སོའི་ཕ་མའི་ཐོག་ནས་རག་ཡོད་ནའི་སོ་སོའི་ཕ་མ་སློབ་སྦྱོང་ག་འདྲས་རག་པ་རེད། འོ་འདི་བུ་ཕྲུག་ལ་མར་རྩིས་སྤྲད། བུ་ཕྲུག་མར་རྩིས་སྤྲད་པ་ཡིན་ན་ཨ་ནི་རང་ཤུགས་ཀྱིས་འདི་སླེབས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་གུས་བརྩི་ཅིག་སླེབས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་གུས་བརྩི་སླེབས་པ་ད་ཅི་ངས་ཞུ་ཡས་དེ་རེད། གུས་བརྩི་སླེབས་དུས་སོ་སོ་ལ་ཕན་ཡ་རེད། སོ་སོའི་མི་རིགས་ལ་ཕན་ཡ་རེད། རྒྱལ་སྤྱི་ལ་ཕན་ཡ་རེད། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་ཐོན་སོས་གལ་ཁོ་ཅིག་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་འདི་སློབ་སྦྱོང་ག་འདྲ་རག་ཤག་འདི་ངས་ཅིག་ཞུ་གི་ཡིན། ད་ངོ་མ་དང་པོ་བོད་མི་ཚོ་རུ་འདུག་བྱས་ནས་ད་དེ་ཁ་སུ་རྒྱ་གར་ཚུར་སྐྱབས་བཅོལ་ཕེབས་བྱས་འདི་བྱས་པའི་སྐབས་ལ་དེ་འདྲའི་གསུང་སྒྲོས་ཅིག་ཡོད་རེད། ཨ་ནི་ཅིག་ཁ་སུ་རེད། དེ་ང་ཚོའི་ད་བོད་པའི་ད་ང་ཚོའི་འདྲ་པོ་རེད་བ། ད་ག་ན་སྤུ་གུ་ད་ཏུ་ཙི་ཙི་འདྲ་པོ་ཆུང་ཆུང་དེ་འདྲའི་ཕ་མ་ཉམ་ཆུང་གི་སྤུ་གུ་དེ་འདྲ་ད་50 60ད་དེ་ཚོ་ག་འདྲས་བྱས་ད་ཁོ་ཚོ་ལ་འཚོ་སྐྱོང་བྱས་སློབ་སྦྱོང་དེ་ག་འདྲ་བྱེད་དགོས་རེད། འདི་བྱས་འདུག་ཨ་ནི་སྐབས་ཅིག་ལ་སུད་སི་ནས་སུའི་ཙི་ལན་ནས་ཨ་ནི་རོགས་སྐྱོར་ཚོགས་པ་ཅིག་གིས་བོད་པའི་སློབ་ཕྲུག་ད་ག་ན་ཡིན་ཚོགས་ཁག་ཅིག་ག་ན་ཡིན་བོད་པའི་སློབ་ཕྲུག་ཚོ་ཕར་ཅིག་འཐེན་རོགས་བྱས་ནས་ད་ག་ན་ཡིན་ཅིག་བུ་ཚབ་འགྲོ་ཉར་ཡག་གི་བུ་ཚབ་དང་བུ་ཚབ་དང་འོ་འདི་འདྲ་ཅིག་ཉར་ཡག་གི་འདི་བྱས་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེ་དགོངས་པ་རྒྱ་ཆེན་པོ་བཞེས་འདུག་བ། ད་དུས་དུས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་20རྩ་གྲངས་རེད་བ། ཨ་ནི་ད་འདི་བྱས་ན་འགྲིག་གི་མི་འདུག་འདི་བྱས་པ་ན་ཨ་ནི་ང་ཚོའི་བོད་པའི་གཞོན་སྐྱེས་ཚོ་ཨ་ནི་གང་ལྟར་ཡིན་བོད་པའི་གི་མི་རིགས་ཀྱི་ངོ་བོ་དེ་བརླག་འགྲོ་གི་འདུག་བུ་ཚབ་དང་བུ་ཚབ་དང་བུ་ཚབ་བྱས་ནས་ཕར་འགྲོ་ཚར་དུས་ཕྱི་རྒྱལ་མི་རང་ཆགས་འགྲོ་གི་འདུག་ད་འདི་ང་རང་ཚོ་གང་ལྟར་ཡིན་བོད་པའི་མི་རིགས་ཚོ་ད་ནང་ང་རང་ཚོ་ལས་འགན་ཆེན་པོ་ཞིག་ཡོད་རེད། ཨ་ནི་ཕར་བཏང་པའི་སྐབས་ལ་རུག་རུག་བྱས་ནས་བཏང་གནང་ཡས། བོད་པའི་གཞོན་སྐྱེས་བུ་ཕྲུག་10 15 20འདྲ་པོ་བཏང་གནང་ཡས། ད་བཏང་གནང་པའི་སྐབས་ལ་མཉམ་དུ་ལ་ཡང་ཅིག་ག་ཚོད་རེད། དེ་མ་ཚབ་ག་ཚོད་རེད་ཅིག་བཏང་ཡས། མ་ཚབ་དེ་གིས་ཨ་ནི་བོད་པའི་སློབ་ཕྲུག་ཚོ་ལ་བོད་ཡིག་བསླབ་ཡས་དང་རིག་གཞུང་བསླབ་ཡས་དང་ཞལ་འདོན་འདྲ་བསླབ་ཡས་དང་དེ་འདྲའི་ཅིག་དཔེ་ དེ་འདྲའི་ད་ཁོང་ཚོ་དགོངས་པ་རྒྱ་ཆེན་པོ་ཞུ་བཤད་གནང་འདུག་བ། ཨོ་དེ་འདྲ་བྱས་བྱས་ཨ་ནི་ལོ་གཅིག་གཉིས་ལོ་གཅིག་ནས་ཡང་ཚུར་རྒྱ་གར་ཚུར་སློབ་ཕྲུག་ཚོ་ཚུར་གུང་སེང་དུ་ཕེབས་པའི་སྐབས་ད་སློབ་ཕྲུག་ཚོ་ཕ་གིའི་ཕྱི་རྒྱལ་འགྲོ་ཅིག་མཐོང་མཐུན་རྐྱེན་འཛོམས་པོ་བྱོས་རོགས་ད། ཕྱི་རྒྱལ་འགྲོ་ཅིག་མཐོང་ཨ་ནི་ཕ་གིའི་འགྲོ་སྟངས་རུ་ཅིག་བལྟས་ཤེས་མགོ་ཐོན་པ་རུ་བལྟས་ཆ་ཨ་ནི་ཚུར་རྒྱ་གར་ཚུར་ཕེབས་བྱས་གུང་སེང་ཕེབས་པའི་སྐབས་ལ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཡ་གི་ད་བཀའ་བློན་ད་བཀའ་བློན་ཟེར་ནས་ང་ཚོས་ད་ལྟ་ང་རང་ཚོས་བྱས་ན་བཀའ་བློན་ཟེར་ནས་དཔེ་ཞེ་པོ་ཅིག་བསམ་བློ་ཞིག་འཁོར་གྱི་འདུག་བ། དེ་སྐབས་ད་དེ་འདྲ་ཁྱད་མི་འདུག་བ། ད་ལྟ་ང་རང་ཚོ་གི་ལས་ཞབས་དཀྱུས་མ་དཀྱུས་མ་ཅིག་གི་བེད་ཁོ་རང་ཅིག་ཆེ་མཐོང་ཞིག་དང་མཐུན་རྐྱེན་ཞིག་དང་དེ་འདྲ་ཡོད་མ་རེད་ད། འོ་དེ་འདྲ་བྱས་ན་ཨ་ནི་ཅིག་བཀའ་བློན་སུ་ཡིན་ན་བཀའ་བློན་ཅིག་ཡིན་འདུག་ད་རྗེས་ནས་ཕར་ཚུར་དྲི་བ་དྲིས་ནས་ཞིག་གནང་རེད་འདུག་བ། ཨ་ནི་སློབ་ཕྲུག་ཚོས་ཀྱི་དྲི་བ་ཅིག་དྲིས་པ་རེད་ཟེར། ད་སློབ་ཕྲུག་ཅིག་ཡར་བཞེངས་བྱས། ད་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ག་རེ་ཟེར་རེད། ཨ་ནི་ད་ཅིག་རྩ་བའི་འཆར་གཞི་ག་རེ་ཡོད་རེད་ད། གང་ལྟར་ཡིན། འཆར་གཞི་ག་རེ་ཟེར། ཨ་ནི་བཀའ་བློན་འདི་ད་དེ་ག་རེ་ཟེར་རེད། ད་ངས་མི་གཞན་པ་ཙམ་གོ་རེད་ད། བགྲེས་པོ་ཚོ་ཙམ་གོ་རེད། ཨ་ནི་བཀའ་བློན་འདི་ཏོག་ཙམ་འདི་ཞལ་རྣོ་པོ་འདྲ་བརྗོད་འདུག་བ། ད་ཁོང་དངོས་གནས་སུ་ད་བཀའ་བློན་གྱི་དངོས་གནས་མཁྱེན་གོ་ཁོང་ལོ་ཁོང་བགྲེས་པ་རེད་བ། ད་གནས་ཚུལ་ཆ་ཚང་མཁྱེན་གྱི་ཡོད་རེད་བ། བོད་པའི་ང་ཚོ་གཞོན་སྐྱེས་ཚོའི་བུ་ཕྲུག་ད་ལོ་ཆུང་ཆུང་རེད། གནས་ཚུལ་མཁྱེན་གྱི་མ་རེད་བ། བྱས་ནས་ཨ་ནི་བཀའ་བློན་འདི་གིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ལས་འགན་ཟེར་ནས་ད་སྤུ་གུ་སྣབས་ཚུགས་སྣབས་ཚུགས་ཙི་ཙི་དེ་ཚོ་ག་པར་སྐྱེ་དགོས་འདུག་དེ་ལྟ་ཡ་དེ་རེད། འོ་འདི་གསུངས་རེད་ཟེར། ད་དང་པོ་དེ་རེད་བ། ད་དོན་དག་དུ་ཁོ་རང་ཚོ་ཕ་གི་ཕྱི་ལས་དེ་ཚང་མ་ལོ་བད་ཁོ་རང་ནི་རྒྱ་གར་རང་བཙན་ཡོད་དེ་གན་གི་སྤུ་གུ་བད་ས་ཡ་ས་ཡ་དེ་འདྲ་ཞིག་ནི་ས་ཁྲ་གང་དུ་ལྷག་བསྡད་ཀྱི་ཡོད་རེད། ང་ཚོའི་བོད་པའི་བད་ཁོ་རང་ནི་སྤུ་གུ་ཆུང་ཆུང་མི་ཚང་བད་ཁོ་ཉམ་ཆུང་ཉམ་ཆུང་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཨ་ལས་ཕྱི་རྒྱལ་རུ་ཞིག་ཕ་གི་ལ་སློབ་སྦྱོང་འགྲོ་ཞིག་ལབ་དེ་འདྲ་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་དབུ་ཁྲིད་སུས་གནང་གི་རེད། དེ་འདྲའི་རྒྱལ་སྤྱིའི་ནང་དབུ་ཁྲིད་སུས་གནང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་དེ་འདྲའི་གནང་གི་རེ་བ་རྒྱག་ས་སུ་ཡོད་རེད། འོ་དེ་འདྲ་ཞིག་ནི་འདི་ཡིན་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད་བ། ད་དེ་ནས་ཨ་ནི་དྲི་བ་གཉིས་པ་དེ་ལ་དེ་སེམས་ད་ང་ཚོའི་དཔལ་འབྱོར་གྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་གྱི་འཆར་གཞི་ག་རེ་ཡོད་རེད། དེ་དྲིས་པ་རེད་ཟེར་བ་རེད། ད་དྲིས་ཡིན་དུས་ཙམ་པ་ལ་ཨ་ནི་བཀའ་བློན་དེ་གིས་མར་བཀའ་གནང་དུས་ཙམ་པ་ལ་ད་བོད་མིའི་དཔལ་འབྱོར་གྱི་ཨ་ནི་འཆར་གཞི་དེ་འཆར་གཞི་ཟེར་ན་ག་རེ་ཟེར་ནས་རྒྱལ་བ་རིན་པོ་ཆེ་གི་གསོལ་ལྕོག་གཙང་མ་བཟོས་རེད་ཟེར་བ་རེད་ད། རྒྱལ་བ་རིན་པོ་ཆེ་གསོལ་ལྕོག་གཙང་མ་བཟོས་རེད། དེ་དོན་དག་ག་རེ་ཞིག་ཡོད་རེད། ད་གང་ལྟར་ཡིན་བོད་མིའི་སྒྲིག་འཛུགས་ཁྱད་མེད་པ་ཡོང་དངུལ་གྱི་ཡོང་ཁུངས་ཁྱད་མེད་པ། ག་ཁུ་ཅི་ཡོད་མ་རེད། ཨ་ནི་ཕ་གིའི་བོད་མིའི་སྒྲིག་འཛུགས་ནང་ལོགས་ད་ཡོད་དེ་གི་ལས་ཞབས་ཚོ་ལ་གསོལ་ཕོགས་ཤིག་ཕུལ་དགོས་ཡོད་རེད། ལས་ཞབས་ཚོ་མཐུན་རྐྱེན་ཞིག་སྦྱར་དགོས་ཡོད་རེད། མཐུན་རྐྱེན་ནི་ག་ནས་ཡོང་དགོས་ཡོད་རེད། ད་མཐུན་རྐྱེན་དེ་ག་ནང་ཡིན་ཏེས་རོགས་རམ་ཏེས་ཏེས་ཏེས་ཡོང་འདུག་པ་དེ་དེ་ནས་ད་འདང་གི་ཡོད་མ་རེད། མ་འདང་དུས་དོན་དག་རྡོག་རྡོག་སྐྱབས་མགོན་རིན་པོ་ཆེ་གསོལ་ལྕོག་ནས་མར་ཞུ་ཡས་དེ་རེད། སྐྱབས་མགོན་གསོལ་ལྕོག་གཙང་མ་བཟོས་ཟེར་འདི་རེད་ད། ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་འཆར་གཞི་འདི་རེད། ད་ག་ནང་སྐྱབས་མགོན་གསོལ་ལྕོག་གཙང་མ་བཟོས་དེ་རེད། འཛམ་བུ་གླིང་ནང་ལ་གཟིགས་དང་། ད་དོན་དག་རྡོག་རྡོག་ང་རང་ཚོ་ད་ཚང་མ་དེ་དེ་རིང་སང་ད་ལས་སླ་པོ་ཞེ་པོ་རེད་བ། འདི་གུ་གུལ་ནང་གཟིགས་དང་། འཛམ་བུ་གླིང་ནང་ལོགས་ལ་དབུ་ཁྲིད་གཅིག་གཅིག་མཚན་ཞིག་སྟོན་དང་། གང་ལྟར་ཡང་སྙིང་དབུ་ཁྲིད་འདི་གིས་ཁོ་རང་གི་མི་རིགས་ཀྱི་ད་མི་རིགས་ཀྱི་ད་སླར་གསོ་ཡོང་ཡ་དང་། འོ་ད་མི་རིགས་ཀྱི་འཛིན་སྐྱོང་བྱེད་ཡ་དང་། འོ་འདི་གི་དོན་དག་ལ་ཨ་ནི་ཅིག་དངུལ་མང་གསོལ་རས་གནང་གི་ཡོད་རེད་ཟེར་ཅིག་རྒྱལ་ཁབ་གཅིག་གྲངས་ཤིག་བརྒྱབ་དང་། གྲངས་རྒྱག་མེད་པ། ད་འདི་བད་ཁོ་རང་རྒྱལ་ཁབ་ཚོ་ནས་ཚུར་སོ་སོའི་ཕ་གུ་ནང་ག་ཚོད་བླུག་ཐུབ་ཐུབ་བྱས་བྱས་རེད་བ། དཔེར་ན་དེ་རིང་སང་འདྲ་བོ་ཆགས་ད་འདི་སྐད་ཆ་གོ་ཡ་འདུག་བ། ད་ང་ཚོའི་སྐད་ཆ་ངས་ཇུས་གཏོགས་ཚར་ཡོང་རེད་སྟབས་རེད་དེ། ཁ་སང་ཉེ་ཆར་ལ་གསར་འགྱུར་ཐོན་གྱི་འདུག་བ། དཔེར་ན་ཊྲམ་བི་ལི་ནེར་བ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་20་རྩ་གྲངས་ག་རེ་བི་ལི་ནེར་ཅིག་ད་ཕར་བཞག་གི་ཁེ་པོ་ཞིག་མེད་པ་ནི། ཊྲམ་ཅིག་ད་བི་ལི་ནེར་རེད་དེ། ད་ཁ་སང་གསར་འགྱུར་ནང་ཐོན་གྱི་འདུག་བ། ཁོ་རང་གི་སྔོན་མ་དེ་ད་ལྟ་དེ་མཛད་སྒོ་བྱེད་པའི་སྐབས་ལ། མཛད་སྒོ་ཉི་མ་མཛད་སྒོ་བྱེད་པའི་སྐབས་ལ་ཁོ་རང་གི་མགྲོན་ཁང་ནང་ལོགས་ལ་མཛད་སྒོ་དེ་བྱས་ནས་ཁ་ན་ཨ་རིའི་དབུས་གཞུང་གི་ཌོ་ལར་མི་ལི་ཡོན་1་དེ་འཐེན་འདུག་ཨ་ནི། ཁོ་རང་གི་མགྲོན་ཁང་ནང་ལ་མཛད་སྒོ་བྱས་ནས་དབུས་གཞུང་གི་དངུལ་དེ་ཕ་གི་ནང་འཐེན་གྱི་འདུག་བ། ད་དེ་འདྲའི་རེད་བ། དོན་དག་ཏུ་འཛམ་བུ་གླིང་དབུ་ཁྲིད་ནང་བལྟས་དང་། ད་ག་ནང་གི་སོ་སོའི་གི་ཞེ་ས་མ་བྱོན་པ་དབུ་ནས་མར་བཏོན་བྱས་སོ་སོའི་གི་མི་རིགས་དང་འདི་གི་འགྲོ་སོང་ད་སུས་བྱེད་ཀྱི་འདུག་ཅི་ཡོད་མ་རེད། ག་ན་ཡིན་རྒྱལ་ཁབ་ནས་སོ་སོའི་ཕ་གི་ནང་ཚུར་བླུག་ཡས་ད་ཨ་ལས་དྲང་པོ་ཞིག་བླུག་ཡས་ཡོད་རེད། དྲང་པོ་མ་བྱས་པ་ཞིག་བླུག་ཡས་ཡོད་རེད། དྲང་པོ་མ་བྱས་མ་བླུག་ནས་དཔེ་ཡག་པོ་རེད། ད་ཨ་ལས་དྲང་པོ་ཞིག་བླུག་པ་ནས་དཔེ་ཡག་པོ་རེད། ད་སྐྱབས་མགོན་རིན་པོ་ཆེ་སོ་སོའི་ལྕོག་ལ་ཡོད་པ་དེ་མར་ཞུ་གི་ཡོད་རེད་པ། ད་ང་རང་ཚོས་དེ་འདྲའི་བྱས་ང་ཚོ་འཚར་ལོངས་བྱེད་ཀྱི་ཡོད་རེད། རྣམ་པ་ཚོ་གི་ཅིག་ཕ་མ་ཚོ་རེད། ཕ་མའི་ཕ་མ་ཚོ་རེད། དེ་ག་ཚང་མ་སློབ་སྦྱོང་གོ་སྐབས་ཏོག་ཙམ་རག་པ་རེད། ད་དོན་དག་ཏོག་ཙམ་ཞུས་པ་ཡིན་ན་དང་པོ་དེ་འདི་རེད། གནས་ཚུལ་དང་པོ་དེ། འོ་འདི་ཅིག་རེད། དེ་ཡིན་པ་ཙང་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན། ཨོ་ད་ང་རང་ཚོ་ད་ལྟ་མི་རིགས་འདུག་ཟེར་ནས་ཅིག་ལྷག་བསྡད་དེ། བོད་རང་བཙན་ནི་ཡོད་མ་རེད། ཨ་ནི་བོད་མི་ཚོ་ཨིན་ཇི་སྐད་ལ་བྱས་པ་ན་Tibetan Diaspora ཟེར་གྱི་འདུག་ད་ རྦད་ཁོ་རང་བོད་མི་ཚོ་འཐོར་ནས། འདི་འཐོར་བསྡད་པ་དེ་འཐོར་བ་རེད་དེ། ཡིན་ན་ཡང་ད་དུང་རྦད་ཁོ་བོད་པ་ཟེར་རུག་རུག་ཅིག་ལྷག་བསྡད། བོད་མི་སྤྱི་མཐུན་ཚོགས་པ་ཟེར་ཅིག་ཡོད་བསྡད་པ། འོ་ད་བོད་མི་སྒྲིག་འཛུགས་ཚོགས་པ་ཟེར་བོད་མི་སྒྲིག་འཛུགས་ཟེར་ནས་ཡང་ཅིག་རྡ་རམ་ས་ལ་ཅིག་ཡོད་བསྡད་པ་དེ་ག་ཚང་མ། ད་ག་ན་སྐྱབས་མགོན་རིན་པོ་ཆེ་གིས་འདིའི་སྐབས་ནས་མཛད་པ་བསྐྱངས་སྟངས་དེ། འོ་བོད་མི་ཚོ་རུག་རུག་བཟོས་མ་འོངས་པ་ལ་ཅིག་ཁ་སོ་རེ་ཕུགས་བརྟན་ཐུབ་ཡ། འོ་དེ་འདྲ་ཅིག་གི་དགོངས་པ་བཞེས་གནང་འདུག་འོ་འདི་དགོངས་པ་ཅིག་བཞེས་དགོས་འདུག་འོ་དེ་ཚོ་དེ་དུས་ནས་དགོངས་པ་ག་འདྲས་བཞེས་ཤག་རེད་བ། དབུ་ཁྲིད་གཞན་པ་གིས་བས་ཁོ་ད་ལྟ་བར་གནང་མ་མྱོང་བ་ཅིག་ང་ཚོའི་དབུ་ཁྲིད་དེ་གིས་དེ་འདྲས་ཤིག་གནང་འདུག་བ། ང་རང་ཚོ་ད་ལྟ་བར་དེ་འདྲས་ཤིག་འཚོ་སྐྱེ་ཅིག་ཁ་སོ་རེ་འཚོ་གནས་ཐུབ་ཡ་དེ་འདུག་བྱས་ནས་བྱུང་རྒྱུ་རེད་འདུག་བ། འདི་དགོངས་པ་བཞེས་དགོས་འདུག་བ། ད་དེ་གཉིས་པ་ལ་བྱས་པ་ཡིན་ན་ང་འདུག་ཞུ་གི་ཡིན། དེ་ཡིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་ཇོར་ཌན་ཆིབས་བསྒྱུར་གནང་བ་རེད། 2004་ཡིན་པ་ཡོད། 2004། 2005། 2004། 2005་གཉིས་ཀ་ཆིབས་བསྒྱུར་གནང་བ་རེད། ཇོར་ཌན་ཆིབས་བསྒྱུར་གནང་བ་རེད། ད་འདི་ཕལ་ཆེར་ཁ་ཆེའི་རྒྱལ་ཁབ་ལ་ཆིབས་བསྒྱུར་གནང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཆིབས་བསྒྱུར་གནང་ཡ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་ཇོར་ཌན་རྒྱལ་པོས་ཀྱིས་ནོ་བེལ་གཟེངས་རྟགས་བཞེས་མཁན། ད་ནོ་བེལ་གཟེངས་རྟགས་དེ་ལ་མང་པོ་འདུག་བ། ནོ་བེལ་ཞི་བདེའི་གཟེངས་རྟགས་ཡོང་གི་འདུག་ནོ་བེལ་ཨ་ནི་དཔལ་འབྱོར་གྱི་གཟེངས་རྟགས་ཡོང་གི་འདུག་ཨ་ནི་དངོས་ཁམས་ཚན་རིག་གི་གཟེངས་རྟགས་ཡོང་གི་འདུག་རྫས་སྦྱོར་ཚན་རིག་གི་གཟེངས་རྟགས་ཡོང་གི་འདུག་དེ་ག་ནང་བཞིན་ཨ་ནི་ཅིག་ཁ་སོ་རེ་རིག་རྩལ་སྒྱུ་རྩལ་གྱི་ལི་ཊ་རེ་ཅར་གྱི་གཟེངས་རྟགས་ཡོང་གི་འདུག་དེ་ག་ནང་བཞིན་སྨན། Physiology or medical medicine། འོ་དེ་འདྲ་ཞིག་འདིའི་ཐོག་ལ་ཡོང་གི་འདུག་གཟེངས་རྟགས་དེ་འདྲ་མང་པོ་ཡོང་གི་འདུག་ད་གཟེངས་རྟགས་བཞེས་མཁན་ཚང་མ་ལོ་བའི་མཉམ་འཛོམས་ཐོག་ནས་མཉམ་འཛོམས་བྱས་ནས་ཚོགས་འདུ་དེ་འདྲ་ཞིག་གྲ་སྒྲིག་ཞུས་པ་རེད། དེ་ཞུ་དུས་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་བསྡད་མཁན་དེ་ལ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་མི་དེ་དྲུག་དྲུག་ཡོད་པ་འདྲ། འདི་སྐབས་ལ་2004་ལོར་དྲུག་འདུག་བྱས་ནས་འདིའི་སྐབས་ལ་ད་ཚོགས་འདུ་ཉི་མ་གཉིས་རེད། ཉི་མ་གཉིས་པའི་སྐབས་ལ་ད་མཇུག་བསྡུའི་ཉི་མ་དེ་ལ་ཨ་ནི་མཇུག་བསྡུའི་ཉི་མ་དེ་ལ་ད་ཡ་གི་དེ་ཁ་སོ་སྐུ་མགྲོན་གཙོ་བོ་དེ་འདི་རེད་ཤག་ཨ་རི་གི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཏོན་རེད་ཤག་ཨ་ནི་ད་ཚོགས་འདུ་བཅར་མཁན་གྱི་ནོ་བེལ་ད་གཟེངས་རྟགས་བཞེས་མཁན་ཚང་མ་ལོ་ཨ་ནི་ང་ཚོ་གྲལ་བར་ལ་མར་བཞུགས། བཞུགས་བྱས་ཞི་བདེའི་གཟེངས་རྟགས་དེ་གྲལ་དང་པོ་བྱས། དེ་ནས་མར་བྱས་མར་བཞུགས། ད་སྡིངས་ཆའི་སྒང་ལ་ད་ལྟ་དེ་ཇོར་ཌན་གྱི་རྒྱལ་པོ་ཀིང་ཨབ་དུ་ལ། དེ་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ལི་ཝི་ཟེལ། ཌོག་ཊར་ཨེ་ལི་ཝི་ཟེལ། ཁོ་རང་གཉིས་ད་སྐུ་མགྲོན་འདི་རེད། འདི་ཁ་སོ་རེད། འདི་ཚོགས་འདུ་ཚོགས་ཁང་ནང་གི་གཙོ་བོ་འདི་རེད། ཁོ་རང་གཉིས་རེད། ཨ་ནི་ད་སྤྱི་ཁྱབ་ཁ་སོ་རེད། ད་སྐུ་མགྲོན་གཙོ་བོ་འདི་འདི་པི་རེ་སི་ཌེན་ཊི་བིལ་ཁི་ལིན་ཊོན་བྱས། ཨ་ནི་ཁི་ལིན་ཊོན་དེ་དུས་ད་ཕེབས་རྒྱུ་རེད་ཤག་ད་ཁོ་ཚང་མ་མ་གི་བཞུགས་ཡོད་རེད། ད་དེ་ནས་ཨ་ནི་ཁི་ལིན་ཊོན་ཕ་གི་གནམ་ཐང་ནས་ཕྱིན་ནས་ད་ལྟ་དེ་ཚོགས་ཆེན་དེ་ལ་ཤར་རྒྱག་ཡར་སྡིངས་ཆའི་སྒང་ལ་ཡར་ཕེབས་བྱས་ཨ་ནི་ཤར་རྒྱག་གསུང་བཤད་གནང་སོང་། གསུང་བཤད་གནང་ད་འདི་ངས་ཞུ་གིན་ད། གསུང་བཤད་གནང་བའི་སྐབས་ད་ངས་ག་རེ་ཞུ་གི་ཟེར་ན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཆེ་མཐོང་ག་ཚོད་ཅིག་འདུག་ད་ཆེ་མཐོང་ང་རང་ཚོ་དབུ་ཁྲིད་འདི་ཆེ་མཐོང་ག་ཚོད་ཅིག་འདུག་འདི་ངས་ཅིག་ཞུ་དགོས་རེད། ད་ཆེ་མཐོང་དེ་འདྲ་ཡོད་བསྡད་མཁན་དེ་གིས་ང་རང་ཚོ་གི་དོན་དག་སྐུ་ལས་ག་ཚོད་སྐྱོན་གྱི་འདུག་འོ་དེ་ངས་གཉིས་དེ་ཅིག་ཞུ་ཡ་ཡིན། དང་པོ་དེ་ཆེ་མཐོང་ཆ་བཞག་གི་ཡིན་ན། བིལ་ཁི་ལིན་ཊོན་ཡར་ཤར་རྒྱག་ཕེབས་བྱས་ག་རེ་གསུངས་སོང་། ད་ང་ཚོ་དེ་དུས་དེ་ཕྱི་ལོགས་དེ་ལ་ཡང་དེ་ཡོད། ད་ག་ཚོད་རེད། ད་ལྟ་འདི་ག་ཚོད་རེད། ད་བི་ཌི་ཡོ་རེད་པ། ད་བི་ཌི་ཡོ་ཐོག་ནས་ང་ཚོ་མཇལ་གྱི་ཡོད་རེད། ད་ཚོགས་ཁང་ནང་ལོགས་དེ་ལ་དེ་ཚོགས་ཆེན་འདུག་བཞིན་ཚུགས་བཞིན་པའི་སྐབས་རེད། ཨ་ནི་བིལ་ཁི་ལིན་ཊོན་ཡར་ཤར་རྒྱག་ཕེབས་བྱས་ཁོ་རང་འདི་གསུངས་སོང་། ད་དངོས་གནས་བྱས་ན་ང་ད་ད་ལྟ་དེ་བཅར་རེས་འདི་ཨ་ནི་ཅིག་གཏམ་བཤད་བྱེད་ག་ཡིན་ང་བདེ་པོ་མི་འདུག་ད་དེ་བས་མཁས་པའི་དབང་པོ་ཤ་སྟག་ཅིག་དེ་ནོ་བེལ་བས་གཟེངས་རྟགས་བཞེས་མཁན་ཤ་སྟག་རེད། སོང་ཙང་ང་དེ་འདྲ་བྱས་ནས་གཏམ་བཤད་བྱས་ཏེ་བདེ་པོ་མི་འདུག་དངོས་གནས་བྱས་ང་དེ་ཉེན་ཁ་ཡོང་གི་འདུག་འདིའི་ནང་ལོགས་ལ་ད་བས་ཁོ་རང་མཁས་པའི་དབང་པོ་ཤ་སྟག་རེད་འདུག་ཁོ་རང་གིས་སུའི་མཚན་འབོད་སོང་། ཀིང་ཨབ་དུ་ལ་གི་མཚན་འབོད་མ་སོང་། འོ་ད་དེ་ག་ནང་བཞིན་ཌོག་ཊར་ཨེ་ལི་ཝི་ཟེལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། ཁོ་རང་གི་མཚན་འབོད་མ་སོང་། ཨོ་ལམ་སང་ཁོ་རང་གིས་ཨ་ནི་ཐལ་མོ་སྦྱར་གནང་བྱས། For example, His Holiness the Dalai Lama། རྒྱལ་བ་རིན་པོ་ཆེ་མདུན་དུ་བཞུགས་ཡོད་ར། For example, His Holiness the Dalai Lama ཞེས་ནི་གུས་འདུད་ཞུས་སོང་། རྒྱལ་བ་རིན་པོ་ཆེ་གཅིག་པོ་མཚན་འདོན་སོང་། བིལ་ཁི་ལིན་ཊོན་གྱིས་སུ་གཅིག་གི་མིང་འདོན་མ་སོང་། ཁོ་རང་ནི་འདིའི་ནང་ལོགས་ལ་བས་ཚོགས་ཆེན་འདིའི་ནང་ལོགས་ལ་བས་རྒྱལ་པོ་བཟོ་འདྲ་ཅིག་རེད་ཤག་འདུག་བསྟན་ཡོད་བསམ་པ་ལ་བས་ཚང་མས་ཁོ་ལ་གཟབ་གཟབ་ཞུ་བྱེད་ཀྱི་འདུག་བ། ད་པར་རྒྱག་མཁན་ད་ཚང་མ་ལ་བས་ཁོ་ག་བ་རུ་ས་རུ་ཅིག་བྱས་བསྡད་ཀྱི་འདུག་བ། ཁོ་རང་བྱེད་ས་དེ་ད་ཁོ་རང་གི་གུས་བརྩི་ཞུ་ས་རྒྱལ་བ་རིན་པོ་ཆེ་རེད་ཤག་འོ་ད་ང་རང་ཚོ་གི་དབུ་ཁྲིད་དེ་འཛམ་བུ་གླིང་འདིའི་ནང་ཆེ་མཐོང་དེ་འདྲ་ཞིག་ཡོད་རེད། འོ་ད་ད་ལྟ་ཀིང་ཨབ་དུ་ལ་གིས་དེ་ག་ཚོད་རེད། ད་སྐྱབས་མགོན་ཆེ་གདན་འདྲེན་ཞུས་ཐུབ། ད་དེ་ཞེ་པོ་ཅིག་རླབས་ཆེན་རེད། ག་ཚོད་དེ་རྒྱ་མི་གི་གནོན་ཤུགས་འདི་ག་ཚོད་ཡོད་རེད། ཇོར་ཌན་གྱི་རྒྱལ་ཁབ་དེ་རྒྱལ་ཁབ་སྟོབས་ཆེན་པོ་ཞེ་པོ་མ་རེད། རྒྱ་མི་གི་གནོན་ཤུགས་ཞེ་པོ་ཅིག་ཡོད་རེད། གནོན་ཤུགས་འདིའི་འོག་ལ་ད་ལྟ་སྐྱབས་མགོན་ཆེ་གདན་འདྲེན་ཞུས་པ་རེད། ད་ཧ་ལས་པའི་ཁ་ཆེའི་རྒྱལ་ཁབ་ནང་ལ་ཤུགས་རྐྱེན་ནང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཞིག་རེད། ད་རེད་དེ་ཡིན་ན་ཡང་གདན་འདྲེན་ཞུས་པ་རེད་དེ། ད་ཡང་བར་དུ་རྒྱ་མི་སུན་པོ་ཞེ་པོ་བཟོས་ན་རྒྱ་མི་མ་བདེ་བ་ཞེ་པོ་མ་སྐྱིད་པ་ཞེ་པོ་ཆགས་པ་ཡིན་ན། ཡང་དེ་ཇོར་ཌན་རྒྱལ་ཁབ་ཁོ་རང་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་བྱས་བྱས་ཨ་ནི་ཅིག་སྤྱི་འདི་སྤྱི་ཚོང་བྱས་ནས་དེ་འདྲ་ཞུ་བ་མ་གཏོགས་པའི་དམིགས་བསལ་གལ་ཆེན་པོ་ཞེ་པོ་ཞིག་ནི་དེ་མངོན་གསལ་དོད་པོ་ཅིག་མ་ཡོང་ཡ་གི་ཐབས་ཤེས་ཅིག་གནང་གི་འདུག་བ། འོ་ད་ག་འདྲ་ཡིན། ཨ་ནི་བིལ་ཁི་ལིན་ཊོན་གི་ནི་བད་ཁོ་རང་ནི་སྲིད་འཛིན་ཁི་ལིན་ཊོན་གི་ནི་དངོས་སུ་ཁོ་རང་ད་སྐྱབས་མགོན་ཆེན་མཚན་གཅིག་པོ་བཏོན་བྱས། For example, His Holiness the Dalai Lama ཞེས་ནས་མཚན་འདོན་གནང་སོང་། ད་ང་རང་ཚོ་དབུ་ཁྲིད་དེ་འདྲ་ཅིག་ཡོད་རེད། ད་དབུ་ཁྲིད་དེ་འདྲ་ཡོད་བསྡད་མཁན་དེ་གི་རྒྱལ་སྤྱིའི་ནང་མཚན་མཐོང་དེ་འདྲ་ཡོད་བསྡད་མཁན་དེ་གིས་ང་རང་ཚོ་གི་དོན་དག་ལ་དཔེར་ན་ང་རང་ཐེ་བའི་རེད། ད་ང་རང་ཐེ་བའི་ང་རང་ཚོ་གི་དོན་དག་ལ་སྐུ་ལས་ག་ཚོད་ཅིག་སྐྱོན་གི་འདུག་ཨོ། དཔེ་འདྲ་བོ་ཞིག་ངས་ད་ལྟ་ཞུས་བསྡད་དེ་འདུག་ཟེར། དཔེར་ན་སྔོན་མ་དེ་སློབ་གྲྭ་ཆ་ཚང་ཞིག་ཐོན། ང་རང་འདྲ་བོ་ཞིག་སློབ་གྲྭ་ཆ་ཚང་ཞིག་ཐོན། སློབ་གྲྭ་ད་ཅི་དེ་ཆོས་ལགས་བསྟན་ཤེས་ལགས་ཀྱིས་ངོ་སྤྲོད་གནང་པའི་སྐབས་ལ་དེ་བོད་ཁྱིམ་སློབ་གྲྭ་སློབ་གྲྭ་ཆ་ཚང་ཞིག་རེད། སློབ་གྲྭ་ཆ་ཚང་ཐོན་པ་རེད། སློབ་གྲྭ་ཆ་ཚང་ཐོན་བྱས་ཨ་ནི་ཀོ་ལེཇ་འགྲོ་བའི་ཚབ་ལ་མཚན་ཉིད་སློབ་གྲྭ་ལ་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་ལ་ཡང་རབ་ཏུ་བྱུང་བྱས་ཨ་ནི་དེ་ནང་ཆོས་སློབ་སྦྱོང་བྱས་བྱས་རེད་བ། དེ་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་སློབ་སྦྱོང་བྱས་བྱས་འདུག་བྱས་པ་རེད། ཨ་ནི་དགེ་བཤེས་ཆ་ཚང་ཞིག་བཏང་། དེ་བྱས་དུས་ཙམ་ད་གང་ལྟར་ཡང་སྙིང་དེ་ཕྱི་ནང་གི་སློབ་སྦྱོང་གཉིས་ཀ་ལ་རག་བསྡད་འདུག་བ། དེང་དུས་ཀྱི་སློབ་སྦྱོང་དེ་རག་བསྡད་ཤག་སོ་སོའི་གི་རིག་གཞུང་གི་སློབ་སྦྱོང་ལྟ་གྲུབ་དེ་གའི་ཆ་ཚང་སློབ་སྦྱོང་རག་བསྡད་ཤག་དེ་གས་ང་རང་འདུག་བསམ་བློ་བཏང་པའི་སྐབས་ལ་ཨ་ནི་སློབ་སྦྱོང་ཆ་ཚང་རག་ནས་དེ་ནས་ཨ་ནི་སྐུ་སྒེར་གྱི་ས་ནས་ང་ཕ་དེ་ཀེམ་བྲིཇ་ལ་ཅིག་བཏང་གནང་སོང་། ཀེམ་བྲིཇ་ཨིང་ལན་ལ། ཅིག་གཙོ་བོ་དེ་དབྱིན་ཇི་དེ་ཡར་རྒྱས་བཏང་ཡ་དོན་དག་འདུག་བཞིན་བཏང་གནང་སོང་། ཨ་ནི་ཕ་གིར་སླེབས་བྱས། ཨ་ནི་ཕ་གིར་དབྱིན་ཇི་ཐེབས་ཆག་སློབ་སྦྱོང་ཅིག་བྱས་བྱས། ད་ཚུར་ཡོང་པའི་སྐབས་ལ་ད་དེང་དུས་སློབ་སྦྱོང་ནི་ཡག་ཐག་ཆོད་རག་བསྡད་ཡོད་རེད། ཨ་ནི་ཚན་རིག་གི་ཐད་པའི། ཨོ་ད་ཅི་ཆོས་ལགས་བསྟན་ཤེས་ལགས་གསུངས་པ་ནང་བཞིན་བྱས་བྱས་ང་རང་སློབ་གྲྭར་ཡོད་པའི་སྐབས་ལ་ང་རང་དགའ་མོས་བྱེད་ས་གཙོ་བོ་དེ་ཕི་ཟིག་སི་རེད། ཕི་ཟིག་སི་དང་མེ་ཐ་མེ་ཊིག་སི་ཨང་རྩིས་རེད། ཨང་རྩིས་དང་ཕི་ཟིག་སི་གཉིས་རེད། ཨོ་དེ་འདྲའི་བྱས་བྱས་དགའ་མོས་བྱེད་ས་གཙོ་བོ་དེ་གཉིས་རེད། ད་དེ་ནས་བྱས་ནས་ཨ་ནི་ཚུར་བྱས་ནས་ནང་ཆོས་སློབ་སྦྱོང་ཆ་ཚང་བྱས་རག་རེད་པ། ད་སློབ་སྦྱོང་ཆ་ཚང་ཞིག་ཐོན། ཐོན་བྱས་ད་ཕ་གིའི་གྲུབ་འབྲས་འབྲས་བུ་སྨིན་པའི་མཚམས་དེ་ལ། ང་ལ་དང་པོ་དེ་ལ་དེ་མགྲོན་ཤོག་འདྲ་པོ་དེ་ཨ་རིའི་ད་ལྟ་དེ་ག་ཚོད་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་གི་མགྲོན་ཤོག་དེ་སླེབས་སོང་། ཨ་ནི་ཁྱེད་རང་བས་ང་ཚོའི་སློབ་ཕྲུག་ཚོ་སློབ་སྦྱོང་བསླབ་ག་ཡོང་རོགས་བྱས་ཟེར་དུས་དུས་ཙམ་པ་ལ་ཨ་རི་ད་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་འདི་ཞིག་ཡོད་རེད། ཁོ་ཚོའི་གི་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ཐོག་ནས་ཅིག་ག་ཚོད་རེད། ད་ལྟ་ཕྱིར་སྐྱོད་ཀྱི་སློབ་ཚན་ཞིག་ཡོད་རེད། དེ་སི་ཊ་ཌི་དེ་ག་རེད། Study abroad program ཡིན་ན་དེ་འདྲ་ཞིག་ཡོད་རེད། ད་study abroad program ག་ནི་ཕྱི་ལོགས་ལ་དེ་ཨ་རི་གི་ཕྱི་ལོགས་ལ་སློབ་སྦྱོང་བྱས་ཀྱི་ཁོ་རང་ཚོ་གི་ལས་རིམ་ཞིག་ཡོད་རེད། དེ་ལས་རིམ་ནང་ལོགས་ལ་ཨ་རི་གི་སློབ་ཕྲུག་ཤ་སྟག་ཞིག་སླེབས་བསྡད་ཀྱི་རེད། ཨོ་དེ་འདྲ་ཞིག་ཚུགས་ས་རྡ་རམ་ས་ལ་ཚུགས་ཀྱི་ཡོད་རེད། དེ་ལ་ནི་ཁྱེད་རང་བས་ཁོ་རང་ཅིག་ག་ཚོད་རེད། ཅིག་ག་ད་ཡིན་ལྟ་གྲུབ་ཀྱི་དགེ་རྒན་བྱེད་རོགས་བྱས། Philosophy teacher དགེ་རྒན་བྱེད་རོགས་བྱས་ཟེར་ནས་ང་ལ་མགྲོན་ཤོག་སླེབས་སོང་། མགྲོན་ཤོག་སླེབས་པའི་སྐབས་ལ་སེམས་ནང་ལོགས་ལ་ད་ངས་ཁ་ཐུག་རུ་ཞུས་པ་ཡིན་ན་སེམས་ནང་ལོགས་ལ་ཅིག་སྐྱིད་པོ་རང་མ་བྱུང་། ད་དེ་ཁ་ཐུག་ཞུས་པ་ཡིན་ན་སྐྱིད་པོ་མ་བྱུང་། ག་རེ་ཞུས་པ་ཡིན་ན། ད་ངས་སློབ་སྦྱོང་རག་བསྡད་ཤག་ད་ཁོ་ཚོས་ང་ཡོང་རོགས་བྱེད་ཟེར། ཁྱེད་རང་ངས་སློབ་སྦྱོང་སྤྲད་གི་ཟེར་གྱི་ཡོད་མ་རེད་པ། ཁྱེད་རང་སློབ་སྦྱོང་ང་ཚོ་བསླབ་རོགས་བྱེད་ཟེར་གྱི་ཡོད་རེད་པ། ཨ་ནི་སློབ་སྦྱོང་བསླབ་རོགས་བྱེད་ས་སློབ་སྦྱོང་བསླབ་ས་དེ་ལ་ཨ་རི་མི་སེར་ཡོང་ཨ་རི་གི་མི་རིགས་ཡོང་གི་ཡོད་རེད། ང་ཚོ་བོད་པའི་མི་རིགས་ཡོད་རེད་པ། བོད་པའི་མི་རིགས་ལ་སློབ་སྦྱོང་དགོས་ཀྱི་ཡོད་རེད་པ། རེད་པ། བོད་པའི་གཞོན་སྐྱེས་ཡོད་རེད་པ། ནི་ཨ་རིའི་ཁོ་ཚོ་ལ་ནི་ཅིག་ག་ཚོད་ག་ན་ང་མ་ཡོང་ནས་ཁོ་ཚོར་དངུལ་ནི་ཡོད་རེད། མི་གཞན་པ་ལམ་སང་བཙལ་གྱི་རེད། ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་དངུལ་མེད་པ། སོ་ད་ང་རང་ཚོ་བོད་པའི་མི་ང་རང་ཚོའི་མི་རིགས་ཅིག་གིས་ང་རང་ཚོའི་མི་རིགས་ལ་ཅིག་རྩིས་སྤྲོད་ཅིག་མ་བྱས་ན་ཨ་ནི་ཕར་ཕྱོགས་ཅིག་ག་ཚོད་རེད། དཔེའི་སྒང་ལ་རྒྱན་བྱས་བྱས་རེད་པ། པགས་ཐལ་སྒང་ལ་མཛུབ་ཐེལ་བྱས་ནས་ཨ་ནི་ཁོ་ཚོ་ཕ་གིའི་མཐུན་རྐྱེན་ཡོད་ཁ་རེད། གལ་སྲིད་ངས་གི་མེད་ལབ་པ་ཡིན་ནའི་ཁོ་ཚོ་ལམ་སང་རྐྱེན་གཞན་པ་བཙལ་གྱི་རེད། དཔལ་འབྱོར་ནི་ཡོད་རེད། ད་ང་རང་ཚོ་བོད་པའི་མི་རིགས་འདི་གཞོན་སྐྱེས་ཚོ་སློབ་སྦྱོང་དགོས་ཀྱི་ཡོད་རེད། དགེ་རྒན་མེད་དུ་ལྷག་བསྡད་ཡོད་རེད་པ། སོ་ང་རང་སོ་སོའི་མི་རིགས་སོ་སོ་གིས་ཅིག་ལྟ་མ་ཐུབ་ན་ངོ་ཚ་པོ་རེད། ཡག་པོ་མ་རེད་པ། བསམ་བློ་ད་ང་རང་བདེ་པོ་མ་བྱུང་། ད་ང་སློབ་སྦྱོང་རག་བསྡད་ནས་དེང་དུས་སློབ་སྦྱོང་རག་བསྡད་དེ་ནི་རྡ་སྟེང་བོད་ཁྱིམ་སློབ་གྲྭ་སློབ་སྦྱོང་རག་བསྡད་དེ་ཅིག་ཨ་ནི་ཅིག་མཚན་ཉིད་གྲྭ་ཚང་དང་དེ་འབྲས་སྤུངས་བློ་གསལ་གླིང་བྱས་ནས་སློབ་སྦྱོང་རག་དེ་ག་ཚང་མ་ལ་ངས་ག་ན་ང་རང་སྒེར་གྱི་ང་རང་ཕ་མ་ཨ་ན་གཅིག་ངས་འགྲོ་སོང་བཏང་མི་འདུག་དོན་དག་རྡོག་རྡོག་ཞུས་པ་ཡིན་ན། དེ་ག་ཚང་མ་ལ་ག་འདྲས་བྱུང་ཤག་ཟེར་བ་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཤག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཤག་དེ་ཡིན་པ་ཙང་རྒྱལ་བ་རིན་པོ་ཆེ་ཐུགས་རེ་ག་འདྲ་ཞིག་གནང་གི་ཡོད་རེད། ཨ་ལས་དང་པོ་ག་རེ་ཡིན་ནའི་མིན་ནའི་རྒྱལ་སྤྱིའི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ཨ་ལས་ཁ་ཐུག་དེ་བྱས་པ་ན་ང་ཚོ་བོད་པའི་མི་རིགས་འདི་བད་ཁོ་རང་ཅིག་སྐྱོར་རྒྱག་ཡ་ཅིག་བོད་པའི་མི་རིགས་བད་ཁོ་རང་ཉམས་རྟོགས་མེད་བད་ཆུའི་ནང་ལ་བད་མ་ཟག་དེ་འདི་ཟ་རོགས་བྱས་དེ་འདི་ཡར་སྐྱོར་རྒྱབ་ནས་ཡར་བཀྱག་གནང་ཡ་ཅིག་དེ་འདྲ་ཞིག་དགོངས་པ་བཞེས་ཀྱི་ཡོད་རེད། དེ་འདྲ་ཞིག་གི་ཐོག་ནས་ང་རང་ཚོ་ཁེ་ཕན་དེ་འདྲ་བྱུང་བསྡད་ཤག་སློབ་སྦྱོང་རག་དེ་ཚང་མ་འདི་བཀའ་དྲིན་ལ་བརྟེན་བྱུང་བསྡད་ཤག་ད་མཐའ་མ་ སློབ་སྦྱོང་རུ་ཆ་ཚང་རག་ཚར་ནས་འབྲས་བུ་སྨིན་ས་འདི་ཨ་ནི་དེ་ག་སུ་རེད། སོ་སོའི་མི་རིགས་སྒང་ལ་སྨིན་ཡས་མེད་པ། སོ་སོའི་མི་རིགས་སློབ་སྦྱོང་མ་རག་པ་རང་དེ་ཨ་ནི་གཞན་པ་ཚོ་ལ་སྨིན་དེ་ད་ཡང་གཞན་པ་ཚོ་སྨིན་ཆོག་རུ་གལ་ཡོད་མ་རེད་པ། ཡིན་ནའི་སོ་སོའི་མི་རིགས་དེ་ག་འདྲ་ཅིག་དཀའ་ལས་ཆད་བསྡད་འདུག་ཨ་ནི། རེད་བ། གཞན་པ་ཚོ་ལ་དཔེ་པགས་ཐེ་ག་ལ་མཛུབ་ཐེལ་ལབ་པ་བྱས་ནས་དཔེ་ཁོ་ཅིག་མཐུན་རྐྱེན་འཛོམས་ཐག་ཆོད་འདུག་བ། ད་སོང་ཙང་ང་རང་ཚོ་སློབ་སྦྱོང་ག་འདྲས་རག་གི་ཡོད་རེད། ང་སློབ་སྦྱོང་རག་དེ་ངས་ད་ཞུས་ཡིན་པ། ངའི་ཨ་ན་གཅིག་བཏང་མི་འདུག་ངའི་ཕ་མའི་ཨ་ན་གཅིག་བཏང་མི་འདུག་དེ་ག་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉག་གཅིག་བཀའ་དྲིན་བརྟེན་ནས་བྱུང་བསྡད་ཤག་ད་དེ་འདྲས་བྱུང་བསྡད་ག་འདྲས་བྱུང་འདུག་བལྟས་པ་ཡིན་ད་ངའི་མི་ཐོག་ཧ་ལམ་99%། ངའི་མི་ཐོག་གང་མ་བརྒྱ་ཆ་ཧ་ལམ་100%ཞུ་ནས་འགྲིག་གི་རེད། འོ་འདི་དེ་ག་ད་ངའི་མི་ཐོག་རྗེས་ལ་བྱས་པ་ན་ཨ་ནི་འདུག་བྱས་ནས་ད་ག་ན་ཡིན་རབ་དང་རིམ་པ་བྱས་བྱས་སྐྱབས་མགོན་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སློབ་སྦྱོང་རག་དེ་ལ་སློབ་སྦྱོང་དེ་ག་འདྲས་རག་གི་འདུག་ངས་བལྟས་པ་ཡིན་ན། ག་འདྲས་རག་གི་འདུག་བལྟས་པ་ཡིན་ན་ང་དེ་དུས་དེ་སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲེ་ལི་ཡ་ཆིབས་བསྒྱུར་གནང་བའི་སྐབས་རེད། ད་ངས་རྒྱལ་སྤྱིའི་དབུ་ཁྲིད་ཚང་མས་དེ་འདྲས་ཅིག་གི་བརྩི་བཀུར་ཞུས་ཏེ་ཟེར་ཅིག་གི་དབུ་ཁྲིད་ང་རང་ཚོའི་དབུ་ཁྲིད་དེ་ང་རང་ཚོའི་ཐོག་སྐུ་ལས་ག་ཚོད་བསྐྱོན་འདི་ངས་ཅིག་ཞུ་གི་ཡིན། ད་ཨོ་སི་ཀྲེ་ལི་ཡར་སྐྱབས་མགོན་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་འདུག་ཟེར་ཤག་ཨོ་སི་ཀྲེ་ལི་ཡར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་མཛད་པ་བསྐྱངས་སྟངས་ལ་བྱས་པ་འདུག་ཟེར། ད་ཞོགས་ཀའི་ཆུ་ཚོད་8པ་ནས་མཛད་འཕྲིན་དབུ་འཛུགས་གནང་ཚར་རེད། མཛད་པ་དབུ་འཛུགས་གནང་ཚར་རེད། ད་ག་པར་ཆིབས་བསྒྱུར་གནང་བ་ནས་ཞོགས་ཀའི་ཆུ་ཚོད་3དང་ཕྱེད་ཀ་སྐུ་བཞེངས་གནང་གི་རེད། ག་པར་ཆིབས་བསྒྱུར་གནང་བ་ཡིན་ནའི། ཆུ་ཚོད་3དང་ཕྱེད་ཀ་ཆུ་ཚོད་8པ་ནས་ཨ་ནི་ཅིག་མི་མང་གི་ཅིག་ག་ཚོད་མཛད་པ་དེ་དབུ་འཛུགས་གནང་གི་རེད། འོ་ད་དེ་དབུ་འཛུགས་གནང་བྱས་ཨ་ནི་དེ་དུས་ཙམ་པ་ལ་ད་མང་ཆེ་འདི་རེད། དེ་ལ་གསུང་བཤད་ཅིག་གནང་དེ་གྲུབ་པ་དང་ཡང་དེ་ཚོགས་འདུ་ཚོགས་གནང་ཡང་ད་དུ་གཅིག་པས་གཅིག་གཅིག་གཉིས་མཐུད་ཟེར་བྱུང་དེ་འདྲ་ཞིག་ཡོད་རེད། དེ་ནས་འདི་མི་མང་ལ་བཀའ་སློབ་རེ་གནང་ས་ནས་ཡང་ཚོགས་ཁང་ཞིག་ནང་ལོགས་གཅིག་ག་ན་ཡིན་གཅིག་ད་མཛད་པ་གཅིག་གཅིག་གཅིག་རེད་པ། ད་ཚོགས་ཁང་ཞིག་ནང་ལོགས་ལ་ཨ་ནི་མི་160འདུག་མི་160འདུག་ད་འདི་ཕྱི་རྒྱལ་མི་ཤ་སྟག་རེད་ཤག་160འདུག་ད་འདི་ཨ་ནི་ཅིག་སྒོ་འབྱེད་མཁན་འདྲ་བོ་འདི་ང་ཚོའི་བོད་རིགས་ཤིག་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལམ་སང་ད་མཛད་རིམ་ཅིག་གྲུབ་བྱས་དེ་ཆུ་ནང་དུ་ཨ་ནི་མི་160རྐུབ་བཀྱག་སྒང་བཞུགས་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ག་ཚོད་རེད་མཛད་རིམ་ཕ་གི་ག་ཚོད་སྒོ་འབྱེད་མཁན་ཁོ་རང་ཚོ་བཀའ་འདྲི་ཞིག་གནང་སོང་། ཁོ་ཚོ་ག་རེ་བཀའ་འདྲི་གནང་སོང་། ཨ་ནི་ཁོང་གིས་འདི་ཡ་སྙན་སེང་ཞུས་སོང་སྐྱབས་མགོན་རིན་པོ་ཆེ་ལ། ད་མི་འདི་ཚོ་མི་དཀྱུས་མ་རེད། མི་བརྒྱ་དང་ཨོ་སི་ཀྲེ་ལི་ཡན་མི་དཀྱུས་མ་རེད། མི་160ཕེབས་བསྟུན་འགྲོ་ཞིག་འདུག་ད་འདི་ཚོ་ཨ་ནི་འདི་རེད། 1960ནས་བྱས་ནས། འོ་ད་1960ནས་བྱས་ནས་ཨ་ནི་ད་ལྟ་བར་དུ་བོད་པའི་གི་གཞོན་སྐྱེས་ཚོ་ཅིག་ག་ཚོད་ཤེས་ཡོན་དོན་དག་ལ་མཐུན་འགྱུར་སྦྱར་མཁན་དེ་རེད་ད། དཔལ་འབྱོར་མཐུན་འགྱུར་སྦྱར་མཁན་དེ་རེད། ཨ་ནི་ཁོང་ཚོས་མཐུན་འགྱུར་སྦྱར་ཡ་ལ་འདི་གལ་ཡོད་མ་རེད། མཐུན་འགྱུར་སྦྱར་ཡ་ལ་དངུལ་འདྲ་བོ་ཅིག་ག་ཚོད་འབད་འབད་དུ་དངུལ་འབྱོར་ལྡན་འདྲ་བོ་གལ་ཆེ་མ་རེད། ཁོ་རང་ཚོ་ག་རེ་བཟོས་ཟིན་པ་ལ་ད་དེ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་དཔེ་དེ་རེད་ཤག་ད་དངོས་གནས་ཁོ་རང་ཉི་མ་ཤར་བ་ནང་བཞིན་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་འཛམ་བུ་དབུ་ཁྲིད་དེ་འདྲས་འཛམ་བུ་གླིང་ནང་པ་རྙེད་རྒྱུ་མེད་དེ་གན་དེ་འདྲས་ཅིག་གི་དབུ་ཁྲིད་ཅིག་འདུག་སོང་ཙང་ད་འདི་དཔེ་ཁོ་རང་བསམ་གྱི་མེད་ཡ་འདི་གི་འཛམ་བུ་གླིང་ལ་ཞེ་པོ་ཅིག་འདི་གནང་གི་འདུག་ཨ་ནི་ཁོ་རང་གི་མི་སེར་ཚོ་ལ་ད་ང་ཚོའི་གི་ཁོ་རང་ལ་ཕར་ཅིག་ཞབས་ཞུ་རེ་ག་རེ་ཞུ་ཡ་ཐོས་ཡ་འདུག་ཨ་ནི་ཞབས་ཞུ་ཡས་ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་འབངས་མི་སེར་འདུག་འབངས་མི་སེར་ཚོའི་སློབ་ཕྲུག་ཡོད་རེད། བུ་ཕྲུག་ཡོད་རེད། དེ་ཚོ་ལ་ཨ་ནི་ང་ཚོའི་མཐུན་འགྱུར་སྦྱར་ཐུབ་ཀྱི་འདུག་བས། ད་མཐུན་འགྱུར་སྦྱར་ན་ཁོ་རང་ཚོ་མཐུན་འགྱུར་གང་ཡང་ཡོད་མ་རེད། འབྱོར་ལྡན་དེ་འདྲ་མ་རེད། འགའ་ཤས་ཀྱིས་ད་ང་དཔེ་ཉི་མ་རྟག་པར་ང་ཀོ་ཧྥི་ཐེངས་མ་གསུམ་གསུམ་བཏུང་གི་ཡོད། ཀོ་ཧྥི་ཐེངས་མ་གསུམ་གསུམ་བཏུང་གི་ཡོད། ཀོ་ཧྥི་ཐེངས་མ་གསུམ་བཏུང་དགོས་མི་འདུག་ཀོ་ཧྥི་ཐེངས་མ་གཅིག་བཏུང་ན་འགྲིག་གི་འདུག་གཉིས་དངུལ་དེ་བསགས་བྱས་དངུལ་དེ་ཨ་ནི་བོད་པའི་གི་སློབ་ཕྲུག་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་འབངས་མི་སེར་ཡིན་དེ་གི་སློབ་ཕྲུག་ཚོ་ལ་ཕར་ཁོ་ཚོ་གི་ཤེས་ཡོན་ཞུ་བཏང་གི་ཡིན། ཡང་འགའ་ཤས་ཀྱིས་ཨ་ནི་ང་བ་ཅིག་བདུན་ཕྲག་རེ་རེ་ལ་ཨ་ནི་ཕྱི་ལོགས་ཟ་ཁང་ལ་ཁ་ལག་ཟ་ག་ཐེངས་མ་གཉིས་གཉིས་དེ་འདྲ་འགྲོ་གི་ཡོད། ད་དེ་འདྲ་འགྲོ་དགོས་མི་འདུག་ཟླ་བ་གཅིག་ལ་ཐེངས་མ་གཅིག་འགྲོ་ན་འགྲིག་གི་འདུག་དེའི་དངུལ་ལྷག་མ་དེ་བསགས་བྱས། དེ་ལས་ཁང་པའི་ནང་ལ་ཁ་ལག་སྟབས་བདེ་བོ་བཟས། དེའི་ཟ་ཁང་ནང་འགྲོ་བའི་དངུལ་དེ་བསགས་བྱས་བོད་པའི་སློབ་ཕྲུག་ཅིག་ལ་བཏང་ཤེས་ཡོན་བཏང་འགྲིག་གི་འདུག་ཨོ་དེ་འདྲ་བྱས་ནས་ཨ་ནི་ད་ལྟ་བར་མཐུན་འགྱུར་བྱས་ནས་ཤ་སྟག་རེད། ཨོ་ད་དེ་ཞུས་སོང་ཨ། དེ་ཞུས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལམ་སང་ཕྱག་ཐལ་མོ་སྦྱར་གནང་སོང་ཨ། ད་རྒྱལ་སྤྱིའི་དབུ་ཁྲིད་ད་རྒྱལ་སྤྱིའི་དབུ་ཁྲིད་དེ་ཚོས་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་དེ་འདྲ་ཞུས་བསྡད་ས་ཅིག་གིས་ང་རང་ཚོ་དབུ་ཁྲིད་དེ་འདྲ་ཞིག་ཡོད་རེད། འདི་འཛམ་བུ་གླིང་ཆེ་མཐོང་དེ་འདྲ་ཡོད་བསྡད་མཁན་ཅིག་གིས་ང་རང་ཚོ་གི་དོན་དག་ལ་ང་རང་ཚོ་གི་ཤེས་ཡོན་དོན་དག་ལ་ཨ་ནི་ཅིག་ཕྱི་རྒྱལ་མི་དཀྱུས་མ་160རེ་འདི་འདྲ་ཅིག་ལ་ཕྱག་ཐལ་མོ་སྦྱར་གནང་བྱས་ག་རེ་བཀའ་གནང་སོང་། Please continue to support my children གསུངས་གནང་སོང་། འོ་དེ་children སུ་རེད། ང་ཚོ་རེད་པ། ད་ང་རང་ཚོ་སློབ་སྦྱོང་རག་བསྡད་ཡིན་འདི་རོ། ང་རང་ཚོ་ཚང་མ་རེད་པ། ང་རང་ཚོ་རེད། ང་རང་ཚོ་གི་མི་ཐོག་རེད། ང་རང་ཚོ་མི་ཐོག་གཞོན་པ་ཚོ་རེད། མི་ཐོག་གཞོན་པ་ཚོ་ཡིན་པ་ན་ཕ་མའི་འགྲོ་སོང་དེ་ཚོ་གཏང་གི་ཡོད་ཀྱི་རེད། ད་དཔེར་ན་ཕྱི་རྒྱལ་དེ་བ་སླེབས་དུས་ག་ཚོད་ཡིན་པ་ན་ཕྱི་རྒྱལ་ཁ་ཤས་ལ་ཡིན་པ་ཡིན་ན་ཨ་ནི་སློབ་གྲྭའི་གི་ཅིག་འགྲོ་གྲོན་དེ་ཚང་མ་ལོ་ཅིག་ས་གནས་ཀྱི་གཞུང་གིས་གཏང་གི་ཡོད་ཀྱི་རེད། ད་རེད་དེ། ཡིན་ན་ཡང་ཅིག་སོ་སོའི་ཕ་མ་དེ་ཤེས་ཡོན་ག་འདྲས་རག་ཤག་ཕ་མའི་ཕ་མ་ཤེས་ཡོན་ག་འདྲས་རག་ཤག་དེ་ང་ཚོས་བལྟས་པ་ན་སྐྱབས་མགོན་རིན་པོ་ཆེ་འོ་འདུག་སེ་ནི་རག་རྒྱུ་རེད་ད། རེད་བ། འདུག་སེ་རག་པ་རེད། འོ་འདི་དགོངས་པ་བཞེས་ཐུབ་པ་ནི་དངོས་གནས་སེམས་ལ་ན་ཚ་བཏང་བཞིན་འདུག་བ། འོ་དེ་འདྲའི་ཅིག་གིས་སོ་སོ་ལ་བཀའ་དྲིན་ཆེན་པོ་ཤུགས་ཆེ་བསྡད་མཁན་ཅིག་གིས་སོ་སོའི་དོན་དག་ལ་བས་ཁོ་རང་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ཐོག་ནས་བྱེད་མཁན་ནི་བས་འཛམ་བུ་གླིང་རྒྱལ་སྤྱིའི་ནང་ལ་བས་མཚན་མཐོང་འདི་ག་ཚོད་ཡོད་བསྡད་མཁན་ཅིག་གིས། ཆེ་མཐོང་དེ་ག་ཚོད་ཡོད་བསྡད་མཁན་ཅིག་གིས་ང་ཚོའི་བས་ཁོ་རང་ཕ་མ་བས་ཉམ་ཆུང་གི་སྤུ་གུ་བས་ཁོ་རང་ད་ང་ཚོ་ད་ནམ་དུ་ཟེར་རོ་ད་འོ་དེ་འདྲའི་སྤུ་གུ་བས་དེ་ཚོའི་དོན་དག་ལ་ཕྱག་ཐལ་མོ་སྦྱར་ནས Please continue to support my children གསུང་ཡ་དེ་དངོས་གནས་སེམས་ལ་ན་ཚ་བཏང་འདྲ་བ་ཞིག་འདུག་བ། བས་མིག་ཤོར་དགོས་རེད་ཞིག་འདུག་བ། ཨོ་ད་དེ་ཡིན་པས་དེ་ཚོ་བཀའ་དྲིན་ཞིག་དྲན་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ཨ་ནི་དེ་འདྲའི་ཅིག་ཨམ་ཅོག་ཅིག་གོ་བསྡད་མཁན་མི་ཅིག་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཕོད་ས་མ་རེད་བ། རེད་བ། སོང་ཙང་ངས་ད་ཞུས་བསྡད་དེ་རེད། བོད་པའི་གཞོན་སྐྱེས་ཚོ་ཁག་མི་འདུག་ཨ། རྒན་པས་མར་གཞོན་པ་ལ་རྩིས་མ་སྤྲད་ན་གཞོན་པ་ཚོས་གནས་ཚུལ་གོ་གི་མ་རེད། ཨ་ནི་ག་བ་ནས་རང་དབང་ཡིན། But the freedom ཨ་ནི་ཅིག་ང་རང་དབང་ཡིན་བསམ་ནས་བས་ཁོ་རང་ནས་ག་རེ་བྱས་ནས་བས་བྱས་ཤོག་སྐད་ཆ་ག་རེ་བྱས་ནས་བཤད་ཤོག་ར་བ་ཞིག་དེ་སེམས་ནང་ལ་དེ་འདྲའི་སྐྱབས་མགོན་བཀའ་དྲིན་ག་ཚོད་བསྐྱངས་ཤག་དེ་ང་ཚོའི་སྙིང་ལ་ཅིག་དྲན་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་བས་སྐད་ཆ་ཧམ་པ་སོགས་ཐོན་ས་མ་རེད་བ། ད་འདི་མ་ཐོན་པ་ན་ང་རང་སོ་སོ་ལ་ཁེ་ཕན་ཡོད་རེད། འོ་འདི་གཅིག་ཡིན། ད་འདུག་བྱས་ནས། ད་དེ་ནས་འདི་སྐད་ཆ་རིང་པོ་རུ་ཆགས་སོང་། ད་ངས་ཅིག་ཕྱོགས་བསྡོམས་བྱས་ཅིག་ཞུས་པ་ཡིན་ན། ད་འདུག་ད་ད་ལྟའི་གནས་སྐབས་ལ་ད་ག་རེ་ཆགས་བསྡད་ཡོད་རེད་བྱས་པ་ཡིན་ན། ང་རང་ཚོ་བོད་པའི་མི་རིགས་ཚོ། ཨ་ནི་གང་ལྟར་མི་རིགས་ཤིག་ཡིན་པའི་ཆ་ནས་མི་རིགས་ལ་ཏོག་ཙམ་འདི་དགོས་ཀྱི་ཡོད་རེད། སྤོབས་པ་དགོས་ཀྱི་ཡོད་རེད། སྤོབས་པ་ཟེར་བ་ཡིན་ན་ང་ཚོ་པ་རའིཌ་འདི་ཟེར་གྱི་ཡོད་མ་རེད། ཀོན་ཕི་ཌེན་སི་ཟེར་གྱི་ཡོད་རེད། ཀོན་ཕི་ཌེན་སི། རྒྱལ་སྤྱིའི་ནང་ཕར་འགྲོ་བ་ཡིན་ནའི་རྒྱལ་སྤྱིའི་ནང་འགྲོ་ཐུབ་ཡག་གི་སེམས་ནང་གང་ལྟར་ཡིན་སོ་སོ་ལ་ཅིག་ཡོན་ཏན་ཅིག་དགོས་ཀྱི་ཡོད་རེད། འོ་ད་བོད་པའི་བོད་རིགས་ཚོ་ལ་ཡོན་ཏན་ཐུན་མོང་མ་ཡིན་པ་ཅིག་ཡོད་རེད། འོ་ད་རིག་གཞུང་ཆ་ནས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་དེ་ད་ནང་ང་རང་ཚོ་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་སྔ་བྱས་པ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ནས་འཆར་གཞི་ཞེ་པོ་ཞིག་བཏིང་གནང་འདུག་བ། བོད་པའི་མི་རིགས་འདི་དངོས་གནས་ཁོ་རང་ལོ་སྟོང་ཕྲག་མང་པོའི་རིང་ལ་བས་ཁོ་རང་བོད་པའི་མི་རིགས་འདི་ག་འདྲ་འཛམ་བུ་གླིང་འདི་ནང་ལ་བས་ཁོ་རང་སྤོབས་པ་བྱས་ཆོག་ཡ་ཅིག་དེ་འདྲས་ཀྱི་མི་རིགས་བཟོ་ཡ་གི་འཆར་གཞི་ཞེ་པོ་བཏིང་གནང་འདུག་བ། ཨོ་ད་འཆར་གཞི་དེ་ག་རེ་ཟེར་ན་གཙོ་བོ་འདི་ག་ན་ཡིན་མི་རིགས་རེ་ལ་ཅིག་བསྟན་དགོས་ཀྱི་ཡོད་རེད། ནུབ་ཕྱོགས་འདྲ་པོ་ཆ་བཞག་ན་ནུབ་ཕྱོགས་སུ་ཁོ་རང་ཚོའི་མི་རིགས་ལ་སྤོབས་པ་རུ་བྱས་དེ་དེང་དུས་ཀྱི་ཚན་རིག་དེ་རེད། Modern Science and Technology རེད། ད་ནི་ཨེ་ཤི་ཡའི་ཕྱོགས་ལ་ཡིན་པ་ཡིན་ན་ཐུན་མོང་མ་ཡིན་པའི་ལེགས་བྱང་ཟེར་སོ་སོ་གི་ཀལ་ཅར་ཅིག་ཡོད། རིག་གཞུང་ཅིག་ཡོད་རེད། འོ་བྱེད་ཀྱི་རེད། ང་ཚོ་བོད་རིགས་ཚོ་ལ་ཡིན་པ་ན་རིག་གཞུང་འདི་ཐུན་མོང་མ་ཡིན་པའི་རྒྱ་གར་ནས་ཚུར་ལེན་བཞག་པའི་དཔལ་ནཱ་ལེནྡྲ་གི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་འདི་རིག་གཞུང་ཐུན་མོང་མ་ཡིན་པ་གི་ཐོག་ནས་བོད་རིགས་ཚོ་ག་བ་རེ་ཐེབས་པ་ནས་ད་དེ་རིང་གཅིག་གཉིས་ཀྱི་མགོ་ལོག་བརྩི་མཁན་ཡོད་རེད་བ། དེ་རེད་མ་གཞན་བོད་རིགས་ཚོ་ཅིག་ག་བ་རེ་ཐེབས་པ་ཡིན་ནའི་མི་རིགས་ཤི་བ་ཡིན་དུས་ཙམ་པ་ལ་བོད་པའི་མི་རིགས་འདི་ཤི་བ་ཡིན་དུས་ཙམ་པ་ལ་བོད་པའི་མི་རིགས་འདི་ཁ་ནས་ཡིད་ཆེས་བྱེད་ས། ཨོ་ད་བོད་བློས་འཁེལ་ས། དེ་འདྲ་ཞོར་མི་རིགས་ཤི་བདེ་པོ། ཤི་ཚར་དུས་ཙམ་པ་ལ་སེམས་ཐག་ཉེ་པོ་ཆགས་འགྲོ་ཡ། དེ་འདྲ་ཞོར་བོད་པའི་མི་རིགས་ཐུན་མོང་མ་ཡིན་པ་ཞོར། དེ་རིག་གཞུང་དེ་ག་རེ་རེད་ཟེར་ན་སེམས་པ་བཟང་པོའི་ཡོན་ཏན་ཅིག་རེད། སེམས་པ་བཟང་པོ་དེ་རྣམ་དཔྱོད་དང་ལྡན་པའི་སེམས་པ་བཟང་པོ་རེད་བ། ད་ཅིག་གང་ལྟར་ཡིན་ཤེས་རབ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་ནས་གང་ལྟར་ཡིན་རྣམ་དཔྱོད་དང་ལྡན་པ། ཨོ་འདི་གི་ཐོག་ནས་སེམས་པ་བཟང་པོ་ཟེར་ཏེ། དེའི་མཉམ་འདུས་ཐོག་ནས་འདི་ཡོང་བསྡད་ཡ་དེ་ག་འདྲས་ཡོང་བསྡད་ཡ་རེད། ང་རང་ཚོའི་གི་ཁྲག་ཡག་དྲགས་པ་དེ་འདྲ་སྐད་ཆ་མ་རེད། རིག་གཞུང་འདི་ཡག་དྲགས་ནས། བོད་རིགས་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དངོས་གནས་རང་བཀའ་དྲིན་རྗེས་དྲན་ཞུ་གི་ཡིན་ན། ཨ་ནི་གང་ལྟར་ང་རང་ཚོའི་མི་རིགས་འདི་མ་བརླག་པ་ཅིག་གི་དོན་དག་ལ་མི་རིགས་འདི་མ་བརླག་ཡའི་ཐབས་ཤེས་དེ་ལ་སོ་སོའི་རིག་གཞུང་འདི་ལ་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་རིག་གཞུང་གལ་ཆེན་པོ་རེད། ད་རིག་གཞུང་འདི་གི་ཐོག་ནས་མི་རིགས་མ་བརླག་པ་བྱེད་པ་ལ་སྐད་ཡིག་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་རྒྱ་གར་ས་ཐོག་དང་རྒྱ་བལ་འབྲུག་གསུམ་ལ་ཡིན་པ་ཡིན་ན་ང་ཚོ་བོད་རིགས་ཚོ་སྐད་ཡིག་བརླག་སྟེ་ཉེན་ཁ་དེ་ཞེ་དྲག་ཆུང་བ་ཡོད་རེད། ད་སྐད་རིགས་ཉམས་ཆག་ད་འགྲོ་གི་འདུག་བ། དེ་རེད་མ་གཏོགས་བརླག་འགྲོའི་ཉེན་ཁ་དེ་ཞེ་དྲག་ཡོད་མ་རེད། ད་ནུབ་ཕྱོགས་ལ་ཡིན་པ་ཡིན་ན་སྐད་ཡིག་བརླག་འགྲོའི་ཉེན་ཁ་ཡོད་རེད། དེ་ཡིན་པ་ཡིན་ཙང་ངེས་པར་དུ་ང་རང་ཚོའི་མི་ཐོག་ད་ང་ཚོའི་མི་ཐོག་རེད། ང་ཚོའི་མི་ཐོག་གཞོན་པ་ཚོ་རེད། རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་འགན་བཞེས་གནང་བྱས་སོ་སོའི་བུ་ཕྲུག་ཚོ་ག་ནས་ནང་ལ་ཡོད་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་ཡ་ཅིག་དེ་འདྲའི་གི་འབད་བརྩོན་ཞིག་གནང་རོགས། སྐད་ཡིག་དེ་བརླག་སོང་ཚར་བ་རེད། སྲོག་རྩ་ཆད་འགྲོ་རེད། འོ་སྐད་ཡིག་དེ་གི་ཐོག་ནས་སོ་སོའི་རིག་གཞུང་ཉར་ཚགས་གནང་ཐུབ་རེད། རིག་གཞུང་ཉར་ཚགས་གནང་ཡོང་དུས་ཙམ་པ་ཨ་ནི་མི་རིགས་སུ་ང་བོད་པ་ཡིན་ཟེར་སྤོབས་པ་སྐྱེ་གི་རེད། མི་སུ་དང་སུ་ཡིན་པ་ཡིན་ནའི་ག་འདྲ་ཡིན་ཅིག་ང་བོད་པ་ཡིན་ཟེར་རབས་ཅིག་དང་དེ་འདྲའི་ཅིག་ཡོན་ཏན་འདྲ་བོ་ཅིག་མི་གི་འདུག་སྟངས་ཡིན་དུས་ཨོ་བོད་པ་སུ་དུས་མི་འདྲ་ཞིག་འདུག་ད་ཟེར་རབས་ཅིག་དེ་ཡག་ལ་ཟེར་རབས་དེ་འདྲའི་ཅིག་ཡོད་པ་ཡིན་ན། ཨོ་གཞོན་པ་ཚོ་སྤོབས་པ་སྐྱེ་གི་རེད། སྤོབས་པ་སྐྱེ་ཡོང་དུས་ཨ་ནི་སོ་སོའི་མི་རིགས་དེ་གནས་ཐུབ་ཀྱི་རེད། མི་རིགས་དེ་གནས་ཡོང་དུས་མི་རིགས་དེ་གི་རིག་གཞུང་དེ་གནས་ཀྱི་རེད། མི་རིགས་ཀྱི་རིག་གཞུང་དེ་གནས་ཡོང་དུས་ཙམ་པ་ལ་ཨ་ནི་མི་རིགས་རིག་གཞུང་དེ་གི་ཐོག་ནས་རྒྱལ་སྤྱི་ལ་ཞབས་འདེགས་ཞུ་ཡ་ཡོད་རེད། ཨོ་དེ་ཡིན་པ་ཙང་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ མཛད་པའི་ནང་ལ་བཤད་པ་ཡིན་ན་མཛད་པ་གལ་ཆེ་ཤོས་གཅིག་དེ་Universal Ethics རེད་བ། ད་ག་ནང་ཡིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ནས་Secular Ethics གསུང་གི་ཡོད་རེད། དེ་སྔ་ཡིན་པ་ཡིན་ན་ད་Universal Ethics ཟེར་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། ད་འདི་མཛད་པ་དེ་ཞེ་པོ་ཅིག་པ་ཁོ་རང་ནས་ཕར་ཁྱབ་གདལ་གནང་གི་ཡོད་རེད་རྒྱལ་སྤྱིའི་ནང་ལ། འོ་ད་འདི་འདྲའི་ཐོག་ནས་བྱས་འདི་རྒྱལ་སྤྱི་བབ་ཀ་མི་རྣམ་དཔྱོད་ལྡན་པ་ཚོས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བཀའ་གནང་དགོས་ཟེར་དུས་ཁོ་ཚོ་ཡ་མཚན་དང་ཧ་ལས་འདུག་བ། འཛམ་བུ་གླིང་འདི་དེ་འདྲའི་དབུ་ཁྲིད་ཅིག་ཡོད་རེད་པས། རྒྱལ་སྤྱིའི་ཐོག་ལ་བསམ་བཏང་ཐུབ་མཁན། དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་རེད་ཟེར། ད་རྒྱལ་སྤྱིའི་ནང་ལ་དབུ་ཁྲིད་རྒྱལ་ཁབ་ཆེན་པོ་ཆེན་པོ་དེ་ཚོ་གི་དབུ་ཁྲིད་ཚོ་ལྟ་དང་། ལྐོག་ཟ་རུལ་སུངས་ནང་ཚུད་མ་ཚར་བ་བསྡད་ཀྱི་ཡོད་རེད། ལྐོག་ཟ་རུལ་སུངས་ནང་ཚུད་དེ་སོ་སོའི་བད་ཁོ་རང་འབག་ཁུག་རྒྱག་མ་ཚར་བ་བསྡད། བད་རྒྱལ་ཁབ་རྒྱལ་སྤྱི་དང་ཕར་བཞག་སོ་སོའི་རྒྱལ་ཁབ་ལས་བད་བརྩི་འཇོག་མེད་པ། སོ་སོའི་རྒྱལ་ཁབ་ལས་གུས་བརྩི་མེད་པ། གང་ལྟར་སོ་སོའི་འབག་ཁུག་བད་རྒྱག་མ་ཚར་བ་བསྡད་དེ་འོ་དེ་འདྲ་བྱས་བསྡད་ཡོད་རེད། ད་ཧོབ་ཏེ་ག་ལ་དེ་འདྲའི་སོ་སོའི་གི་དབུ་ཁྲིད་དེ་འདྲའི་ཅིག་ག་ཚོད་དེ་འདྲའི་ལྐོག་ཟ་རུལ་སུངས་ཚུད་བསྡད་མཁན་ཅིག་གི་གནས་ཚུལ་མཐོང་དུས་དེ་བད་རྒྱལ་བ་རིན་པོ་ཆེ་བད་རྒྱལ་སྤྱིའི་ཐོག་དགོངས་པ་བཞེས་ཀྱི་ཡོད་རེད། Universal Ethics དུ་བཀའ་མོལ་གནང་གི་ཡོད་རེད། རྒྱལ་སྤྱི་ཚང་མ་རྒྱལ་སྤྱི་གི་ད་ནང་ཡོད་བསྡད་པ་ཡིན། ད་གང་ལྟར་ཡིན་ཅིག་རྒྱལ་ཁབ་ཚང་མ་ལ་མཐུན་སྒྲིལ་ཡོང་ཡ་དང་མི་མང་ཚང་མ་མཐུན་སྒྲིལ་ཡོང་ཡ་དང་ཨ་ནི་དབུལ་ཕྱུག་གི་བར་གྱི་ཁྱད་པར་དེ་མ་ཡོང་ཡ་དང་ཕོ་མོ་འདྲ་མཉམ་ཡོང་ཡ་དང་དེ་འདྲའི་ཐོག་སྐུ་ལས་སྐྱོན་དགོས་རེད་ཟེར་ཏེ་མི་རྣམ་དཔྱོད་ཡོད་མཁན་གྱི་ཕྱི་རྒྱལ་གྱི་མི་ཚོ་ཚང་མ་ཧ་ལས་ཀྱི་འདུག་བ། རྒྱ་གར་ནང་ལ་ཡིན་པ་ནས་རྒྱ་གར་བའི་རྣམ་དཔྱོད་ཡོད་དེ་གི་དེ་ཚོ་ཧ་ལས་ཀྱི་འདུག་བ། ད་དེ་ལྟར་དབུ་ཁྲིད་འདི་བད་ཁོ་རང་སྐུ་ཚེ་བརྟན་དགོས་ཀྱི་ཡོད་རེད། དེ་གི་དགོངས་པ་དེ་ཡིན་གཅིག་མིན་གཅིག་རྒྱས་དགོས་ཀྱི་ཡོད་རེད་བྱས་ནས་དེ་ཞིག་འདུག་ད་དེ་ཞིག་ཏུ་བསམ་པ་དེ་སུ་རེད་ཟེར་ཨ་ནི་བོད་པ་ཚོ་ལ་བད་ལྟ་སྟངས་དེ་རང་ཤུགས་འགྱུར་འགྲོ་ཡ། བོད་པ་ཟེར་ཙམ་པ་ལ་ཨོ་དེ་རྒྱལ་བ་རིན་པོ་ཆེ་གི་འདི་རེད་བ། འབངས་མི་སེར་རེད་བ་ཟེར་ཙམ་པ་ལ་ལྟ་སྟངས་འགྱུར་འགྲོ་ཡ། སོ་ང་རང་ཚོའི་དཀའ་ལས་ཁག་རྒྱག་མ་དགོས་ད་ལ་འཛམ་བུ་གླིང་ན་ཅིག་གང་ལྟར་ཡིན་ཅིག་ག་སུ་རེད་མགོ་ཁྱག་ཁྱག་བྱེད་ཀྱི་ཡོད་པ་དེ་སྐྱབས་མགོན་བཟོས་གནང་གི་འདུག་བ། འོ་གནད་འགག་ཆེན་པོ་ཞེ་པོ་རེད་ཤག་དེ་ཡང་ཅིག་ང་རང་ཚོའི་རིག་གཞུང་དང་སྦྲགས་ནས་ཚན་རིག་དང་ཨ་ནི་ཅིག་དཔལ་ནཱ་ལེནྡྲའི་གི་ལྟ་གྲུབ་ཅིག་བར་དུ་ལ་ཡང་བགྲོ་གླེང་གནང་ཡ། དེ་ཚོ་ད་དེ་སྔ་བར་དུ་ད་ཕལ་ཆེར་བྱས་པ་ན་ལོ་40་གོང་ནས་སྐྱབས་མགོན་རིན་པོ་ཆེ་བར་དུ་ག་ཚོད་རེད། འདི་དབུ་བཙུགས་གནང་ཚར་འདུག་བ། དབུ་བཙུགས་གནང་ཚར་འདུག་ད་དེ་ཚོ་ད་དགོངས་པ་རྒྱ་ཆེན་པོ་ཞེ་པོ་རེད་པ། ད་ད་ལྟ་འཛམ་བུ་གླིང་ན་Mother Life Conference, Mother Life Institute ཟེར་བ་ན་ཆེ་མཐོང་ཆེན་པོ་ཞེ་པོ་ཆགས་བསྡད་དེ། འོ་འདུག་སེ་དེ་དུས་ནས་དབུ་བཙུགས་གནང་བཞག་ཡོད་རེད། ད་ད་ལོ་40་ཐེབས་ཀྱི་ཡོད་རེད། དཔེ་རླབས་ཆེན་རེད་པ། འོ་དེ་ཚོ་དགོངས་པ་བཞེས་དགོས་འདུག་ད་དེ་ནས་བྱས་ནས་ཨ་ནི་ང་རང་ཚོ་དོན་དག་རྡོག་རྡོག་ཅིག་མི་གཅིག་ཡིན་པའི་ཆ་ནས་ཡིན་འདྲ། སོ་སོའི་ནང་མི་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། རྒྱལ་སྤྱི་ཡིན་ནའི་འདྲ། ཨོ་ད་འདི་ག་ན་རྒྱལ་སྤྱིའི་ཐོག་ལ་ག་ན་ཞབས་འདེགས་ཞུ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། མི་རིགས་ཀྱི་ཞབས་འདེགས་ཞུ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ནང་མི་ག་ན་ཡིན་ཅིག་ག་ཚོད་ཁྲག་ཁོག་ཁོག་བྱས་ནས་ནང་མི་བད་ག་ན་ཅིག་སྐྱིད་པོ་ཞིག་བཞག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། སོ་སོ་ཡིན་པ་ནི་ཅིག་ག་ཚོད་མི་ཡིན་བསམ་པ་ཅིག་གི་ཐོག་ནས་ག་ན་ཡིན་ཅིག་ག་ཚོད་རེད། སྤོབས་པ་དང་ལྡན་པ་ཞིག་བསྡད་ཐུབ་མཁན་ཅིག་ཨོ་དེ་ཡོང་པ་ལ་ཨ་ནི། འདི་དགོས་ཀྱི་ཡོད་རེད། སོ་སོར་ཡོན་ཏན་ཞིག་དགོས་ཀྱི་ཡོད། ཡོན་ཏན་ག་རེ་རེད། ཨོ་ཡོན་ཏན་འདི་ད་ག་ད་ཡིན་མི་རིགས་ཀྱི་རིག་གཞུང་ཟེར་དེ་རེད། ཨོ་ད་མི་རིགས་ཀྱི་རིག་གཞུང་འདི་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ཞེ་པོ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ཨོ་འདི་གི་ཐོག་ནས་ཨ་ནི་སོ་སོར་སྤོབས་པ་ཡོང་ཡ། ནང་མི་ཡིན་པ་ནས་སོ་སོར་དགའ་ཞེན་ཡོང་ཡ། བརྩེ་བ་ཡོང་ཡ། ཨོ་མི་རིགས་ཡིན་པ་ནས་མི་རིགས་ཀྱི་ཁོ་མི་རིགས་ཀྱི་ཅིག་ག་ཚོད་རེད་སྤོབས་པ། མི་རིགས་མུ་མཐུད་གནས་ཐུབ་ཡ། ཨོ་དེ་མི་རིགས་འདི་གི་གནས་ནི་མི་རིགས་འདི་ལ་ཡོད་པའི་རིག་གཞུང་འདི་གི་ཐོག་ནས་རྒྱལ་སྤྱི་ལ་ཕར་ཞབས་འདེགས་ཞུ་ཐུབ་པའི་རླབས་ཆེན་རེད་བ། ཨོ་དེ་ཚོ་ཚང་མ་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད་དེ་ལ། ད་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་མཐུན་རྐྱེན་ཙམ་ཤོས་དེ་རྒྱལ་བ་རིན་པོ་ཆེ་རེད། ཚང་མས་ད་ཁོ་རང་འདི་མགྲིན་གཅིག་དབྱངས་གཅིག་ཟེར་བ། མགྲིན་གཅིག་དབྱངས་གཅིག་གི་ཐོག་ནས་གོང་ས་མཆོག་སྲིད་གསུམ་ལམ་སང་གཅིག་གི་དད་གུས་ཞུ་ས་རབ་ཅིག་དང་ད་ཅི་ངས་བཀའ་དྲིན་ཞུས་བསྡད་དེ་བཀའ་དྲིན་རྗེས་དྲན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་ཚོད་བསྐྱང་གི་འདུག་དེ་ཚོ་བཀའ་དྲིན་དྲན་ཡོང་དུས་ཙམ་པ་ལ་ད་དེ་བས་ཁོ་རང་ནི་ཁྱོད་ཨ་མདོ་རེད། ཁྱོད་དབུས་གཙང་རེད། ཁྱོད་མདོ་སྟོད་རེད། ཁྱོད་ས་སྐྱ་རེད། བཀའ་བརྒྱུད་རེད་གང་ཡང་མི་འདུག་བ། བས་ཁོ་རང་oh, please continue to support my children གསུང་གི་འདུག་མ་གཏོགས་continue to support my ཨ་ནི་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་དབུས་གཙང་མདོ་སྟོད་གང་ཡང་གསུང་མི་འདུག་བ། ག་ནས་བོད་པའི་གཞོན་སྐྱེས་ཚོ་ལ་དེ་ཅིག་བྱས་ཤོག་བཀའ་གནང་གི་འདུག་བ། ཨོ་དེ་ཡིན་པ་ཡིན་ཙང་བོད་མི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དྲན་དུས་ཚང་མ་ལོ་ང་ཚོ་གཅིག་ཡིན་བསམ་པ་དྲན་གྱི་ཡོད་རེད། ད་འདི་རེད་པ་བྱས་ང་རང་ཚོ་ཅིག་ག་ཚོད་རེད། ཅིག་སོ་སོའི་ག་འདི་ཅིག་ག་ཚོད་ད་ཅིག་འོས་ཤོག་བླུགས་ས་ནས་ག་རེ་ནས་འདི་གི་མིང་འདི་སླེབས་ཡོད་དུས་ཙམ་པ་ལ་འདི་ངའི་ཕྱོགས་གཏོགས་ཡིན། འདི་ཕྱོགས་གཏོགས་མ་རེད་ཟེར་དུམ་བུ་གས་འགྲོ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ཡོང་དུས་ཙམ་པ་ལ་ང་ཚོ་མཐུན་སྒྲིལ་ཆགས་འགྲོ་རེད། ཨོ་རྡོག་རྩ་གཅིག་སྒྲིལ་བྱུང་པ་ཡིན་ན། རྡོག་རྩ་གཅིག་སྒྲིལ་བྱུང་བསྡད་དེ་ག་ཚོད་རྡོག་རྩ་གཅིག་སྒྲིལ་བསྡད་པ་འདི་མུ་མཐུད་གནས་ཐུབ་རེད། ཨིན་ཇི་གི་གཏམ་དཔེ་ཞིག་འདུག་ཨ། If you want to go fast, go yourself. Run by yourself. If you want to go long, long distance, go with somebody else. ཨོ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཚོའི་མི་རིགས་འདི་མུ་མཐུད་གནས་ལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ། ཨོ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་ལ་སེམས་ལ་དྲན་པ་ཡིན་ན་རྡོག་རྩ་གཅིག་རང་རང་ཤུགས་ཆགས་འགྲོ་རེད། རྡོག་རྩ་གཅིག་སྒྲིལ་ཆགས་ཚར་དུས་དཔེ་འདྲ་བ་ཞིག་བོད་མིའི་སྤྱི་མཐུན་ཚོགས་པ་ཟེར་ནས་སྤྱི་མཐུན་ཚོགས་པ་ཟེར་ནས་ག་འདྲ་ཡག་པོ་འདུག་རེད་བ། མི་ནི་སོ་ཊ་སྤྱི་མཐུན་ཚོགས་པ་ཟེར་བསམ་པ་ལ་ག་འདྲ་ཡིན། བོད་པའི་སློབ་ཕྲུག་ཚོ་རེད་བ། བོད་པའི་སློབ་ཕྲུག་གཟའ་ཉི་མ་སྤེན་པ་ཉི་མ་ལ་ཡང་ཕ་གིར་ཅིག་བོད་ཡིག་འདྲ་བོ་ཅིག་བསླབ་ག་བྱས་རོ། ཨོ་དེ་འདྲ་བྱས་ནས་ཅིག་ག་ད་ངའི་ཚོགས་པ་ཅིག་ཡོད་བསམ་པ་ཅིག་ང་ཚོ་བོད་པའི་ཚོགས་པ་ཅིག་ཡོད་བསམ་པ་ཅིག་ཡོང་གི་འདུག་བ། ཨོ་ད་འདི་རྡོག་རྩ་གཅིག་རེད་ཟེར་འདི་རེད་བ། འདི་ཡོད་དུས་བསམ་ད་ད་ལྟ་དེ་དཔེར་ན་རྒན་ངག་དབང་འཇིགས་མེད་ལགས་རེད། འདི་རྒན་བསྟན་ཤེས་རབ་ལགས་རེད། དེ་ནང་བཞིན་དེ་ཨ་ཅག་ངག་དབང་སྒྲོལ་མ་ལགས་རེད། རྣམ་པ་ཚོས་ཐུགས་འགན་བཞེས་བྱས་ད་ལྟ་དེ་ང་ཚོས་གཏམ་བཤད་བྱས་འདི་ཡས་ག་ན་ཡིན། ང་ཚོ་བོད་མིའི་སྤྱི་མཐུན་ཚོགས་པ་ཅིག་ཡོད་དྲན་ནས་འདིའི་ཐོག་ནས་གྲ་སྒྲིག་གནང་ཐུབ་ཀྱི་ཡོད་རེད་མ་གཏོགས་མི་སྒེར་གཅིག་པོ་མི་སྒེར་གཅིག་གི་ཐོག་ནས་དེ་བྱེད་ཐུབ་མ་རེད་བ། ཨོ་དེ་རེད་ད་འདི་ག་ཚང་མ་ཡོང་བསྡད་ག་རེ་རེད། རྒྱལ་བ་རིན་པོ་ཆེ་ཞེས་ནས་ང་ཚོས་དྲན་ཐུབ་པ་ཡིན་ན་རང་ཤུགས་ཀྱིས་འདི་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་ཡོད་པ་སོ་སོ་གི་མི་རིགས་བརླག་གི་མ་རེད། མི་རིགས་མ་བརླག་དུས་ཨ་ནི་འདི་ན་ག་རེ་བྱས་འདུག་ཅེས་སོ་སོའི་རིག་གཞུང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་ལ་ག་རེ་བྱས་དགོས་འདུག་ཨོ་རིག་གཞུང་བདག་པོ་རྒྱག་ཡ་རེད་ཤག་ཨོ་རིག་གཞུང་ཐོག་ལ་སྐད་ཆ་ཡོང་ཡ། རིག་གཞུང་བདག་པོ་རྒྱག་རིག་གཞུང་འདི་རིག་གཞུང་དང་ཐུན་མོང་མ་ཡིན་པའི་ཡ་རབས་ཀྱི་རིག་གཞུང་ཅིག་ཡོད་རེད། སེམས་པ་བཟང་པོ་བྱེད་པའི་རིག་གཞུང་། ཨོ་སྙིང་རྗེའི་རིག་གཞུང་། ཨོ་སྙིང་རྗེའི་རིག་གཞུང་འདི་རྩ་བ་དེ་ཤེས་རབ་ལ་ཐུག་བསྡད་པ། ཤེས་རབ་ཀྱི་གཤོག་པ་དང་ཨ་ནི་ད་སྙིང་རྗེ་གི་གཤོག་པ་གཉིས་ཨོ་ཡ་མ་བྲལ་བ་བྱས་ནས་འགྲོ་ཐུབ་ཡ་དེ་འདྲའི་རིག་གཞུང་ཡོད། དེའི་རིག་གཞུང་འདི་གི་རྒྱལ་སྤྱིའི་ནང་ལ་ཡ་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཞེ་པོ་ཅིག་རླབས་ཆེན་པོ་ཡོད་རེད། དེ་ཡིན་པ་ཡིན་ཙང་རྣམ་པ་ཚོས་འདི་ཡིན་པའི་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་ཡིན། ད་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་གི་འདུག་བ། ང་རང་ཚོ་བོད་རིགས་ཚོ་ཡིན་པའི་ཆ་ནས་བྱེད་ཀྱི་ན་ཨ་ནི་ང་ཚོ་ཤེས་ཡོན་ཐོག་ལ་ཤུགས་ངེས་པར་སྐྱོན་དགོས་འདུག་ཤེས་ཡོན་ཐོག་ལ་ཤུགས་སྐྱོན་ཐུབ་ན་སྐྱབས་མགོན་རིན་པོ་ཆེ་ཐུགས་འདི་གི་དགྱེས་ཀྱི་རེད། བོད་རིགས་ཚོས་ཤེས་ཡོན་འདི་བར་དུ་མཐའ་འཁྱོངས་ཡ་ཅིག PhD་འདྲ་བོ་དེ་འདྲ་ག་རེ་ཡིན་པ་ནས་རིགས་གཅིག་རྐང་འཛིན་ཐོག་ནས་མཐའ་འཁྱོངས་ཡ་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དང་པོ་དེ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་འདི་གི་ཡོང་གི་རེད། ད་གཉིས་པ་ལ་བྱས་པ་སོ་སོའི་རིག་གཞུང་། ད་ཅིག་ཁ་ས་ཅིག་དེ་དཔེར་ན་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་དཔལ་ནཱ་ལེནྡྲའི་རིག་གཞུང་འདི་དེ་ལ་དོ་སྣང་བྱེད་ཤོག་བཀའ་གནང་གི་འདུག་བ། ཨོ་དེ་ཕྱིན་ནང་ལ་རྒྱལ་བ་རིན་པོ་ཆེ་ཐུགས་འདི་གི་དགྱེས་འགྲོ་རེད། ད་དེ་ནས་གཉིས་པ་དེ་ལ་ཨ་ནི་ང་ཚོ་བོད་མི་ཅིག་རུག་རུག་བྱས་ནས་ཅིག་མཐུན་པོ་བྱས་དང་། མཐུན་སྒྲིལ་ཡོང་ཡ་དེ་རེད་བ། ཨོ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་དེ་དགྱེས་འགྲོ་རེད། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དེ་ངའི་བོད་མི་ཚོ་ཡིན་པ་ཡིན་ན་བོད་རིགས་ཚོ་ཡིན་པ་ཡིན་ན་སོ་སོའི་མི་ཐོག་གཞོན་པ་ཚོ་བུ་ཕྲུག་ཚོ་ལ་ཡང་བོད་སྐད་དེ་མ་བརླག་པ་ཞིག་དེའི་ཐོག་ལ་ཤུགས་རྒྱབ་དང་། ཨ་ལས་བས་ཁོ་རང་ཐག་རིང་པོ་འགྲོ་ཅིག་ཨོ་བོད་སྐད་མ་བརྗེད་པ་བྱེད་ཤོག་ཨ་ཟེར་ནས་གསུང་དགོས་ཡ་མི་འདུག་སོ་སོའི་ནང་ལ། བུ་ཕྲུག་ཚོ་ལ་ག་དུས་ཡིན་ནའི་བས་དེ་How is your day དེ་འདྲ་གསུང་མ་དགོས་བྱས། ཨོ་ད་རེས་ཉིན་མོ་ག་འདྲས་བྱུང་སོང་། ཡག་པོ་བྱུང་སོང་ངས། སློབ་གྲྭ་ཡག་པོ་བྱུང་སོང་ངས། སློབ་གྲྭ་དཀའ་ངལ་འཕྲད་མ་སོང་ཨ། ཐུགས་ཀྱི་སྐྱོན་དང་། བུ་ཕྲུག་ཚོ་ག་འདྲ་ཡིན། ཨོ་དེ་འདི་རེད་ད། སྐྱབས་མགོན་ཐུགས་དགྱེས་པ་འདི་གི་ཡོང་དོན་དག་རྡོག་རྡོག་ངས་ཞུས་པ། དོན་ཚན་འདི་བཞི་འདི་རེད་ཤག་དོན་ཚན་འདི་བཞི་གི་ཐོག་ནས་མི་རིགས་ཀྱི་སྤོབས་པ་དེ་སླེབས་ཡོང་གི་རེད། མི་རིགས་ཀྱི་སྤོབས་པ་དེ་སླེབས་ཡོང་དུས་མི་རིགས་མུ་མཐུད་གནས་འགྲོ་གི་རེད། ཨོ་འདི་ཡིན་པ་ཡིན་ཙང་ཤེས་ཡོན་ཐོག་ལ་ཤུགས་སྐྱོན་གཅིག་རིག་གཞུང་ཐོག་ལ་ཤུགས་སྐྱོན་གཅིག་གཉིས། མཐུན་སྒྲིལ་ཡོང་ཡ་དང་གཅིག་དེ་ནས་སྐད་ཡིག་ད་འདི་དང་མཉམ་དུ་བྱས་ནས་སྐྱབས་མགོན་རིན་པོ་ཆེ་འདི་ཅིག་བཀའ་གནང་གི་འདུག་ང་ཚོ་བོད་པའི་ནང་ལ་མི་ལི་ནེར་མི་འདུག་བ། བི་ལི་ནེར་མི་འདུག་བ། མི་ལི་ནེར་བི་ལི་ནེར་དེ་འདྲ་མི་འདུག་བ། རེད་བ། ཨ་ནི་ཕྱོགས་གཅིག་ནས་ཛམ་བྷ་ལ་གསོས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 ་བྱས་ཨ་མི་རི་ཀ་ད་ཛམ་བྷ་ལ་གསོས་གི་མི་འདུག་མི་ལི་ནེར་བི་ལི་ནེར་ག་ཚོད་ག་ཚོད་འདུག་ང་ཚོ་ཛམ་བྷ་ལ་གསོས་གསོས་གསོས་བྱས་མི་ལི་ནེར་མི་འདུག་བི་ལི་ནེར་མི་འདུག་ད་ཁོ་དེ་ནས་ཨོ་ད་དེ་ཤི་ང་རང་ཚོ་ལམ་སང་ཁོ་རང་ད་བོད་པའི་ཅིག་བོད་རིགས་ཕ་གི་ལ་ལམ་སང་མི་ལི་ནེར་བི་ལི་ནེར་དེ་འདྲ་ཆགས་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གང་ལྟར་ཡིན་མི་རིགས་ཅིག་ཡིན་པའི་ཆ་ནས། མི་རིགས་ཅིག་ཡིན་པའི་ཆ་ནས་མི་རིགས་འདི་གང་ལྟར་ཡིན་སྤོབས་པ་མཐོན་པོ་ཡོང་ཡ་ལ་མི་རིགས་འདི་གང་ལྟར་ཡིན། དེ་འདྲ་བྱུང་བ་ལ། ཨ་ནི་དཔལ་འབྱོར། དཔལ་འབྱོར་ཕྱོགས་ནས་ཡིན་པ་ནས་ཁོ་རང་ཅིག་རང་མགོ་ཐོན་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པ་ཙང་རྣམ་པ་ཚོས་ད་དུང་ཕར་ཕེབས་ཅིག་སྐུ་ལས་སྐྱོན་གྱི་ཡོད་རེད། སྐུ་ལས་སྐྱོན་སོ་སོའི་བུ་ཕྲུག་ཚོར་སློབ་སྦྱོང་ཡག་པོ་ཞིག་སྤྲད་གནང་དང་། སློབ་སྦྱོང་གི་ཐོག་ནས་མི་ལི་ནེར་བི་ལི་ནེར་ཆགས་འགྲོ་གི་རེད། ང་རང་ཚོ་ད་ལྟ་མི་ཐོག་དེའི་ཐོག་ནས་དེ་འདྲ་མ་བྱུང་བ་ཡིན་ནའི། སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཚུན་ཆད་ལ་དགོངས་པ་བཞེས་ཀྱི་འདུག་བ། ཨོ་སོང་ད་ང་རང་ཚོ་དགོངས་པ་བཞེས་ལ་ད་དེ་འདྲའི་ཅིག་གི་བཀའ་དྲིན་དྲན་མ་ཐུབ་ན་ད་ཨ་ནི་ང་ཚོ་དཔེ་དེ་རེད་བ་ད། དེ་ཐ་ཤལ་ཆགས་འགྲོ་རེད་བ། ཨོ་དེ་འདྲ་བྱས་ནས་ཡིན་གཅིག་མིན་གཅིག་དེ་ཚོ་དྲན་པ་ཞིག་གནང་། དེ་ཚོ་ད་གང་དོན་ཚན་ཞུས་པ་ན་ཤེས་ཡོན་ཐོག་ལ་ཤུགས་སྐྱོན་བྱས། རིགས་གཅིག་རྐང་འཛིན་ཐོན་པ་ཞིག་གནང་ཡ་གཅིག་བྱས། ད་དེ་ནས་སོ་སོ་གི་རིག་གཞུང་མ་ཉམས་པ་བྱས། རིག་གཞུང་ཐོག་ལ་མུ་མཐུད་ནས་ཐུགས་སྣང་གནང་སྟེ་རིག་གཞུང་གཞན་པ་གང་ཡང་ཡོད་མ་རེད། གཙོ་བོ་དཔལ་ནཱ་ལེནྡྲའི་དཔེར་ན་བཤད་གྲྭ་ས་ཁག་དང་བཤད་གྲྭ་ཁག་དང་། ཨོ་དེ་ཚོའི་ནང་ལོགས་ལ་ནང་པའི་གི་ལྟ་གྲུབ། Philosophy, Psychology དཔེ་ཡག་པོ་ཡོད་རེད། ལོ་ཇིག་ཧ་ལས་པའི་ཡག་པོ་ཡོད་རེད། དེ་ཚོ་ལ་ཐུགས་སྣང་ཞིག་གནང་ཡ། གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་རོགས་གནང་། ཨོ་དེ་འདྲའི་གནང་ཡ་གཅིག་དེ་ནས་དཔལ་འབྱོར་ཐོག་ཤུགས་སྐྱོན་ཡ། དཔལ་འབྱོར་ཐོག་ཤུགས་སྐྱོན་ཟེར་ང་ཚོ་མ་བཟོས་ནས་ལྐོག་ཟ་རུལ་སུངས་བྱས་ར་དེ་འདྲའི་སྐད་ཆ་མ་རེད། ང་རང་ཚོ་ད་ལྟ་མི་ཐོག་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། སྐུ་ལས་སྐྱོན་ནས་གང་ལྟར་གཞོན་པ་ཚོ་ད་ལྟ་ང་རང་ཚོས་ཅིག་སོ་སོའི་ཕ་གི་འགྲོ་ཟ་ཁང་ནང་ཕྱག་ལས་གནང་ཡ་དང་དེ་འདྲ་ཞིག་ཐོག་གནང་གི་ནི་གང་ཡང་ཡོད་མ་རེད། སོ་སོའི་གཞོན་པ་ཚོ་ལ་གང་ལྟར་མི་ཐོག་སོ་སོའི་བུ་ཕྲུག་ཚོ་ལ་སློབ་སྦྱོང་ཧྲག་ཐག་ཐག་ཅིག་སྤྲད་ནས། ཧྲག་ཐག་ཐག་ཅིག་སྤྲད་བྱས་གང་ལྟར་རྣམ་དཔྱོད་ཅིག་གི་ཐོག་ནས་ཨ་ནི་དཔལ་འབྱོར་འགུལ་སྐྱོད་རྒྱག་ཐུབ་ཡོད་པ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མི་ལི་ནེར་བི་ལི་ནེར་དུ་ཆགས་འགྲོ་ར། ཨོ་འདུག་བྱས་ནས་གང་ལྟར་མི་རིགས་དཔེར་ན་ཇིའུ་མི་རིགས་འདྲ་བོ་ཆ་བཞག་ན་ད་ལྟ་ཨ་རིའི་ནང་ལོགས་ལ་ཇིའུ་མི་རིགས་ཚོ་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། ཁ་ཤས་རྒྱབ་ཐུབ་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་དཔལ་འབྱོར་ཐོག་ནས་དབང་ཆ་ཡོད་དེ་མང་པོ་ཅིག་ཇིའུ་མི་རིགས་ཆགས་བསྡད་ཡོད་རེད། འོ་འདི་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ཕ་གི་ཐེ་ཇུས་ནང་ལོགས་ལ་ ཆབ་སྲིད་ནང་ལོགས་ལ་ཐེ་ཇུས་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད། དཔལ་འབྱོར་ཡོད་དེ་དེ་གི། ཨོ་འདི་ནང་ཇུ་མི་རིགས་འདི་སླེབས་དུས་ཙམ་པ་ལ་ཇུ་མི་རིགས་དཀྲུག་དཀྲུག་ཞེ་དྲག་བཏང་ཐུབ་ཀྱི་ཡོད་མ་རེད། དེ་རེད་བ། སོ་ང་རང་ཚོ་བོད་རིགས་སུ་ཡིན་པ་ཡིན་ནའི་འདུག་བྱས་ནས་སྐྱབས་མགོན་ཆེན་དེ་འདྲའི་དགོངས་པ་ཞུ་ད་ག་ནི་ཕ་མས་སྤུ་གུ་ལ་བེད་ཁོ་རང་ཅིག་ག་སུ་རེད། ཐུགས་གཟིགས་གནང་བ་ནང་བཞིན་དེ་འདྲ་ཞིག་གནང་གི་འདུག་ཨོ་འདི་གི་ཨ་ནི་དཔལ་འབྱོར་ཐོག་ལ་ཡིན་པ་ཡིན་ནའི་ཅིག་དགོངས་པ་ཞིག་བཞེས་རོགས་གནང་ཅིག་བྱས། ཨ་ནི་དེ་ནས་ད་གལ་ཆེ་ཤོས་དེ་ལ་མཐུན་སྒྲིལ་ཡོང་གི་ཡོད་ཨ་ནི། མཐུན་སྒྲིལ་ཡོང་ཡ། ཨ་ནི་སྐད་ཡིག་མ་བརླག་བྱས། འོ་འདུག་བྱས། ད་དེ་ཚོ་ཡོང་པ་ལ་ད་གནད་འགག་ཆེ་ཤོས་གཅིག་ག་རེ་ཡོད་རེད། ག་དུས་ཡིན་ནའི་བོད་མིའི་ཨ་ནི་སྤྱི་མཐུན་ཚོགས་པ་ཟེར་ནས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། སྤྱི་མཐུན་ཚོགས་པ་ཟེར་ནས་མི་ནི་སོ་ཊའི་སྤྱི་མཐུན་ཚོགས་པ། ནིའུ་ཡོག་སྤྱི་མཐུན་ཚོགས་པ་ཟེར། འོ་དེ་ག་ནང་བཞིན་འདི་ག་ཟེར་ད་ཊོ་རོན་ཊོ་བོད་མི་སྤྱི་མཐུན་ཚོགས་པ་ག་རེ་ཡིན་པ་ནས་ད་ག་བ་ཡིན་པ་ནས་སྤྱི་མཐུན་ཚོགས་པ་ཟེར་ཞེ་པོ་རྩ་ཆེན་པོ་རེད། འོ་སྤྱི་མཐུན་ཚོགས་པའི་ནང་ལོགས་ལ་དཔེར་ན་ད་ལྟ་རྒན་ངག་དབང་འཇིགས་མེད་ལགས་ཡོད་རེད། རྒན་བསྟན་ཤེས་རབ་ལགས་འདུག་ཨ། དེ་ག་ནང་བཞིན་འདི་རྒན་ངག་དབང་སྒྲོལ་མ་ལགས་འདུག་ཨ། ཁོང་རྣམ་ཚོས་རྦད་དེ་ཐུགས་འགན་བཞེས་ཀྱི་འདུག་ཨ། འདི་ནང་བཞིན་བྱས་ནས་གཞོན་པ་ཚོ་ལ་དེ་ཐུགས་འགན་བཞེས་ཐོག་ལ་སེམས་ཤུགས་སྤར་རོགས་གནང་། གཞོན་པ་ཚོ་ཡིན་པ་ནི་ཨོ་ད་ཨོ་ཁོ་རང་ཚོ་འདི་འདྲ་གནང་གི་འདུག་དཔེ་ཡག་པོ་འདུག་ད་ང་ཚོ་ཡིན་པ་ནི་དེ་འདྲ་བྱེད་དགོས། ད་སྤྱི་པའི་འགན་འཁྱེར་དགོས་འདུག་བ་ཟེར་ནས་སྤྱི་པའི་འགན་འཁུར་མཁན་ཅིག་ཨོ་འདི་འདྲ་ཞིག་གནང་། འགན་འཁྱེར་མཁན་ཅིག་གི་ཆ་ནས་ཨ་ནི་གང་ལྟར་ཡིན་ཅིག་མ་གཞོན་པ་ཚོ་ལ་ཡང་སེམས་ཤུགས་སྤར་གནང་ཡ་དོན་ཚན་འདུག་དོན་ཚན་ངས་ད་ཅི་བཞི་ཞུས་ཡིན་པ། བཞི་ག་ན་ཨ་ནི་དཔལ་འབྱོར་སྣོན་པ་བརྒྱབ་ན་ལྔ་ཆགས་སོང་ཨ། ཨོ་འདི་ལྔ་ཐོག་ཤུགས་བསྐྱོན་པ་ན་སྐྱབས་མགོན་ཆེན་ཐུགས་དགྱེས་པ་འདི་གི་སྐྱེ་གི་རེད་ད། ཐུགས་དགྱེས་འདི་གི་སྐྱེ་གི་རེད། ཨོ་འདུག་བྱས་ན་ཨ་ནི་བཀའ་དྲིན་རྗེས་དྲན་ངོ་མ་འདུག་ཟེར། ད་སྐྱབས་མགོན་ཆེན་ཐུགས་དགྱེས་པོ་བཟོ་ཡ་དེ་རེད། ཐུགས་དགྱེས་པོ་དོན་དག་འདི་ཚོ་འགྲུབ་པ་ཡིན་ན་སྐྱབས་མགོན་ཆེན་ཐུགས་དགྱེས་པོ་ཡོང་གི་རེད། བཀའ་དྲིན་རྗེས་དྲན་ངོ་མ་ཆགས་འགྲོ་གི་རེད། ཨོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་དུས་ཚོད་དེ་རིང་པོ་བྱས་སོང་། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་གནང་། ད་དྲི་བ་དྲིས་ལན་རག་ཡོད་པ་ཡིན་ན་ཇོ་ལགས་བསྟན་ཤེས་རབ་ལགས་ཅིག་གསུང་རོགས་གནང་། ལགས་ལགས་སོ། ད་དགེ་བཤེས་ལགས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་གལ་སྲིད་ཐུགས་ཁོམ་པ་ཡོད་ན་དྲི་བ་ཕལ་ཆེར་གཉིས་གསུམ་ཞུས་ན་འགྲིག་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ལགས་འོང་ལགས་འོང་། འགྲིག་གི་འདུག་འགྲིག་གི་འདུག་ངེས་པར་དུ་གནང་རོགས་གནང་། ལགས་ལགས་སོ། ད་ད་ལྟ་ང་ཚོ་དེ་ཛུམ་ནང་ལོགས་ལ་མཉམ་ཞུགས་གནང་མཁན་ད་ས་གནས་ནས་ང་ཚོ་གཙོ་བོ་ཚོགས་པ་བཞི་བྱས། ད་ག་ནང་བཞིན་ལམ་སྟོན་ནས་ཡོད་རེད། ཨ་ནི་ད་འདི་ན་ཡོད་མཁན་མང་ཆེ་གཞོན་སྐྱེས་བྱས། ཨ་ནི་ནམ་ཞག་རྒྱུན་དུ་ང་རང་ཚོ་དེ་ས་གནས་ལ་ཡ་ད་ཅིག་དགུང་ལོ་གཞོན་པ་བྱས། ཨ་ནི་འདི་ག་ལ་ཡ་ད་སྤྱི་ཚོགས་ཚོགས་པ་ཁག་ནང་ལོགས་ལ་ཡ་ཐུགས་འགན་བཞེས་བསྡད་མཁན་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོ་ངོས་ནས་ཏན་ཏན་དྲི་བ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དྲི་བ་ཕལ་ཆེར་སྔོན་ལ་གཉིས་གསུམ་ཙམ་ལ་བཞག་ན་བསམ་གྱི་འདུག་ཡིན་ནའི་མི་རེ་རེ་དྲི་བ་རེ་རེ་གནང་རོགས་གནང་ཞུ་གི་ཡིན། ཨ་ནི་སོ་སོ་སོ་དེ་སྒྲ་དེ་ཡོད་པ་བཟོས། ཨན་མིའུཊ་གནང་། ཨ་ནི་ཕྱག་བརྐྱང་རོགས་གནང་། སུ་ཡོད་པ་ཡིན་ན། ཨ་ནི་དྲི་བ་སྔོན་ལ་གཅིག་གཅིག་མི་ཤེས། ཚང་མ་ལ་གོ་སྐབས་རག་ཡ་ཆེད་དུ་མི་རེ་རེ་དྲི་བ་རེ་རེ་གནང་རོགས་གནང་ཞུ་གི་ཡིན། དྲི་བ་ཡོད་པ་ཡིན་ན། དྲི་བ་གནང་རོགས་གནང་། ལམ་སང་འདི་གནང་རོགས་གནང་། ང་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱེད། མི་འདུག་བས། ཡོད་པ་ཡིན་ན་ལམ་སང་། སྐལ་བཟང་ལགས་ཡོད་འདྲ། སྐལ་བཟང་ལགས་ཡིན་པས། སྐལ་བཟང་ལགས་དྲི་བ་ཡོད་འདྲ་གནང་། ཨན་མིའུཊ་གནང་རོགས་གནང་། དེ་སྒྲ་འདི་རང་། ལགས་འོང་ལགས་འོང་། ལགས་སོ། ད་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཟེར་དུས་ད་སྤྱི་བཏང་ནས་དགེ་བཤེས་ལགས་ཀྱིས་ཅིག་ཟབ་ཞིང་རྒྱས་པ་འདིའི་ཐོག་ལ་འགྲེལ་བཤད་བསྐྱོན་སོང་། ཡིན་ན་ཡང་ད་ཅིག་རང་རང་སོ་སོའི་ཅིག་ད་བཙན་བྱོལ་ནང་ལ་སྐྱེས་པ་ཅིག་སོང་ཙང་ཨ་ནི་ཡང་སྤྱི་བཏང་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་ཟེར་འདི་ད་དངོས་གནས་བརྗེད་དུ་མི་རུང་བའི་ད་ཅིག་དངོས་གནས་ཁོ་ར་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་དེ་འདྲའི་ཆ་ལ་ང་རང་ཚོ་ཡིན་ནའི་ཅིག་རང་རང་སོ་སོ་སྒེར་ལ་མཚོན་ན་ནི་དངོས་གནས་ཁོ་ར་ད་ཅིག་དེ་འདྲའི་ཆ་ལ་ང་ཚོ་ས་གནས་ད་ཕྱིའི་རྒྱལ་ཁབ་ཅིག་ལ་བསྡད་བསྡད་ཡོད་རེད་དེ། ཡིན་ནའི་ཡང་སོ་སོའི་ངོམ་ཆོག་པ་དང་ཅིག་ད་ཅིག་བརྟེན་ས་ཡོད་ན་མེད་ན་འདྲ་བོ་ཅིག་ད་ང་ཚོའི་བོད་གཞུང་འདི་ཆགས་ཀྱི་འདུག་བོད་ད་ཅིག་སྤྱི་བཏང་ཆོས་ཕྱོགས་ཀྱི་བྱ་བ་དང་བརྩིས་པ་རེད་བྱས་ནས་ད་ཅིག་ང་ཚོའི་བོད་པའི་མི་རིགས་འདི་ད་ཅིག་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་པོ་ངོས་ནས་བྱུང་བ་ཅིག་དང་། འདི་གི་ཨ་ནི་ཆོས་ཕྱོགས་འདི་ང་ཚོའི་ནང་པའི་ངོས་ནས་བཤད་པ་ར་བྱས་ན་ཅིག་ད་ཅིག་བོད་མི་རིགས་ང་ཚོའི་གི་ད་ཅིག་ལྟ་བ་འདི་ཅིག་རྟེན་འབྱུང་དང་ཨ་ནི་སྤྱོད་པ་འདི་འཚེ་བ་མེད་པ་ཅིག་ལ་འགྲོ་གི་ཡོད་རེད་བ། དེ་སོང་ཙང་ད་ང་ཚོའི་གི་བོད་གཞུང་འདི་བརྟེན་ས་འདི་ནི་རྒྱལ་བ་རིན་པོ་ཆེ་རང་རེད་ཤག་དེ་སྲིད་དུས་ཨ་ནི་ཅིག་གང་ཅིའི་ཐོག་ལ་ཡིན་ནའི་ད་ཅིག་དེ་འདྲའི་ཆ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ངོམ་ཆོག་ག་རྒྱལ་བ་རིན་པོ་ཆེ་རང་མ་གཏོགས་མེད་པའི་བཟོ་འདྲ་ཞིག་རེད་ཤག་ང་ཚོ་བོད་པ་ལ། ད་དཔེར་ན་ཆ་བཞག་ན་དེ་འདྲ་ཡིན་ནའི་ང་ཚོས་ཅིག་བོད་རྒྱ་འབྲེལ་མོལ་ལབ་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་དང་ཅིག་དེ་འདྲ་ཅིག་ད་ག་རེ་ཡིན་ནའི་མིན་ནའི་ད་ཅིག་ང་ཚོའི་དགྲ་བོ་ཡང་ཅིག་གིས་ཅིག་བཀའ་མོལ་གནང་ས་དེ་རྒྱལ་བ་རིན་པོ་ཆེ་རང་གི་སྐུ་ཚབ་མཉམ་པོ་ཅིག་བཀའ་མོལ་གནང་ཡ་ད་དེ་འདྲས་མ་གཏོགས་ཅིག་ ཐུགས་འདོད་པ་མེད་ཀྱོག་འདྲ་བོ་ཅིག་རེད་ཤག་རེད་བ། དེ་སོང་ཙང་ད་དཔེར་ན་ཆ་བཞག་ན་ད་ངས་ཅིག་ཌའི་རེག་ཤན་དེ་ཁྱད་མཚར་པོ་ཅིག་འགྲོ་གི་འདུག་འོ་དེ་ད་གཙོ་བོ་དེ་འོ་ད་རང་རེད། ད་དེ་འདྲའི་ཆ་ལ་ང་ཚོ་བོད་གཞུང་འདི་གའི་བརྟེན་ས་དེ་ནི་རྒྱལ་བ་རིན་པོ་ཆེ་བརྟེན་བསྡད་ཡོད་རེད། ཡིན་ནའི་ཡང་དེ་འདྲའི་ཆ་ལ་ང་ཚོའི་གཞུང་གི་ལས་བྱེད་ད་ཅིག་ཚང་མ་ལབ་ན་ནི་འགྲིག་གི་མ་རེད་དེ། ཁ་ཤས་ཀྱི་ཐོག་ནས་ཅིག་བཤད་ཕྱོགས་དང་ཅིག་བཀའ་མོལ་གནང་ཕྱོགས་དང་དེ་འདྲའི་བྱེད་སྟངས་སྤྱོད་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་དེ་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་འདུག་འདི་དེ་དངོས་གནས་ཁོ་ར་སྔོན་མ་ཟམ་གདོང་རིན་པོ་ཆེ་གིས་ཕལ་ཆེར་2001་གི་ལོ་དེ་ལ་ཡིན་ན་2006་གི་ལོ་དེ་ནང་ལོ་ཡིན་ན་དེ་ལས་བཀའ་མོལ་ཅིག་ལུང་བསྟན་མ་གསུངས་ནས་གསལ་པོ་ཞེ་པོ་ཅིག་བསྐྱོན་ཤག་ད་འདི་དེ་དེ་འདྲའི་ཆ་ལ་ང་ཚོ་བར་ཆད་དེ་འཕྲད་ཡོང་ངེས་འདྲ་བོ་ཅིག་བྱེད་ཀྱི་འདུག་ཅིག་ད་ཅིག་དཔེར་ན་ཆ་བཞག་ན་ད་སྐུ་དབང་རྩིས་སྤྲོད་ཕུལ་ཚར་བའི་གཞུག་གུ་ལ་ཨ་ནི་ཅིག་དེ་འདྲ་བར་ཆད་ཆེན་པོ་ཅིག་བྱུང་བའི་སྦྱོར་བ་འདིའི་ཐོག་ལ་ཨ་ནི་ཅིག་དགེ་བཤེས་ལགས་ངོས་ནས་སྐུ་ཅིག་དེ་འདྲའི་ཆ་ལ་དངོས་གནས་ཁོ་ར་དུས་ཚོད་འདི་གའི་གཉན་འཕྲང་སྡུག་པོ་ཅིག་ད་ཆ་དེ་ངའི་འདྲ་བོ་ཅིག་ཆགས་བསྡད་ཤག་དེ་སྔ་ངས་ནི་དེ་འདྲའི་གནས་ཚུལ་ཅིག་དེ་འདྲ་ད་ང་དངོས་གནས་ཁོ་ར་སྐྱེས་ནས་བྱས་དེ་འདྲ་ད་གོ་ཡས་མ་མྱོང་། དངོས་གནས་ཁོ་ར་དེ་འདྲ་ད་མཐོང་ཡས་མ་མྱོང་། ད་དེ་འདྲ་འདི་སྤྱི་ཚོགས་འདི་ད་ཉི་མ་ཅིག་རྒྱལ་རབས་ནང་ལོགས་ལ་ཡིན་ན་ནི་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་སྐུ་ཕྲེང་13་པ་གི་ད་ཅིག་ཞིང་ལ་ཐེབས་པའི་སྐབས་ཤུལ་ལ་སྟག་བྲག་རིན་པོ་ཆེ་གི་ཅིག་སྲིད་སྐྱོང་གི་ཅིག་འགན་དེ་བཞེས། དེ་གཞུག་ལ་ཨ་ནི་ཅིག་སྟག་བྲག་རིན་པོ་ཆེ་དང་རལ་གྲི་རིན་པོ་ཆེ་བར་རྙོག་དྲ་ཡོང་བའི་གནས་ཚུལ་ཞིག་འདུག་ད་དེ་འདྲའི་ཆ་ལ་ཡང་ཅིག་རྒྱལ་བ་རིན་པོ་ཆེ་གིས་ད་བེད་གཙང་མ་རྩིས་སྤྲོད་གནང་ཚར་བའི་གཞུག་གུ་ལ་དེ་འདྲ་ཡང་སྲིད་སྐྱོང་ཅིག་ཕེབས་དུས་ཙམ་པ་འདིའི་གཞུག་གུ་ལ་ཨ་ནི་ཅིག་ད་གཅིག་གིས་གཅིག་ལ་འགྲན་ཟླ་བཟོ། ད་རྡོག་རྡོག་བཤད་ཀྱི་ཡིན་ན་ང་ཚོས་ཡང་དག་པའི་དམངས་གཙོ་ཟེར་སྦྱོར་བ་དེ་སྔ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་ཐད་ཀར་ཅིག་ཡང་དག་པའི་དམངས་གཙོ་ཞེས་གསུང་གི་ཡོད་རེད་བ། ཤོག་ཁ་མེད་པ་དང་ང་ཚོ་ཕྱོགས་རིས་མེད་པ་དང་གང་ཅིའི་ཐོག་ལ་ད་དེ་འདྲའི་ཆ་ལ་ང་ཚོས་ཡང་དག་པ་དེ་རྦད་དོར་བའི་བཟོ་འདྲ་ཆགས་བསྡད་ཤག་ཨ་ནི་གཅིག་དེ་ནི་ང་ཚོའི་སྐྱབས་བཅོལ་ས་དེ་རྒྱ་གར་དེ་ཡིན་དུས་ཙམ་པ་ལ་ད་ད་ཆ་གྲོས་ཚོགས་ནང་ལོགས་ལ་ཡིན་ནའི་འཐུས་མི་བོད་ནས་སླེབས་ཀྱོག་འདྲ་བོ་ཅིག་ཡིན་པ་ར་ཅིག་ནས་བྱེད་སྟངས་སྤྱོད་སྟངས་ཚང་མ་རྒྱ་གར་གྱི་རྦད་ཆབ་སྲིད་པ་རང་བྱེད་ཀྱི་འདུག་ད་ཅིག་ནེ་ཏཱ་གི་རི་ལ་ཡི་སྦྱོར་བ་ད་སོ་སོ་གིས་ཅིག་ཕ་གིའི་ཐོག་ལ་གོ་རྟོགས་ཞེ་པོ་ཡོད་མ་རེད་དེ། ཡིན་ནའི་ཕ་གིའི་གི་འཆར་འགོད་གོས་སྟངས་སྦྱོར་བ་ཅིག་དེ་འདྲ་སྐོར་ཕྱེད་ཀ་འདྲ་བོ་ཞིག་དང་དེ་འདྲ་སོ་སོ་ས་འདྲ་བོད་ནས་སླེབས་བསྡད་ཡོད་རེད་དེ། དེ་འདྲའི་གནས་སྟངས་ཤིག་ག་ལས་ཁོ་ཚོའི་གི་གནས་སྟངས་དེ་འདྲའི་འདྲ་བོ་ཞིག་བྱེད་ཀྱི་འདུག་དེའི་ཐོག་ལ་ནི་ཅིག་དགེ་བཤེས་ལགས་ཀྱིས་བེད་ཅིག་ཁ་གསལ་གཏིང་གསལ་ཐོག་ནས་ལམ་སྟོན་ད་ཅིག་ང་ཚོའི་སྤྱི་དང་བཟང་སྤྱོད་ཀྱི་ཐོག་ལ་ཅིག་དང་ཡང་དག་པའི་དམངས་གཙོ་ཅིག་ག་ལ་ག་འདྲའི་གོམ་པ་རྒྱག་དགོས་ཀྱི་རེད་ཟེར་ན་འདིའི་ཤོད་ཐོག་ལ་ཅིག་འགྲེལ་བཤད་གསལ་པོ་ཞིག་སྐྱོན་རོགས་བྱེད་ཞུ་ཡས། འདི་མཉམ་པོ་ཞོར་ལ་མཉམ་པོ་ཐུང་ཐུང་ཞུ་བ་ར་ཅིག་ན་དེ་ལྟ་དཔེར་ན་ཆ་བཞག་ན་གྲོས་ཚོགས་ནང་ལོགས་ལ་ཡིན་ནའི་ངས་ཆབ་སྲིད་པ་ཁ་ཤས་མགོ་བརྙན་འཁྲབ་ཀྱི་མེད་འགྲོ་བསམ་པའི་དོགས་པ་ཆེན་པོ་འདུག་དཔེར་ན་ཆ་བཞག་ན། ཅིག་ད་རྒྱལ་བ་རིན་པོ་ཆེ་ཡིན་ནི་ད་ཅིག་ང་ཚོའི་བོད་ཀྱི་བདེན་མཐའ་གསལ་གྱི་རེད་ཞེས་ནས་ཅིག་གསུང་བའི་སྦྱོར་བ་ཅིག་གདེང་ཚོད་མཐོ་པོ་ངོ་ནས་འདི་བྱེད་དུས་ཙམ་པ་ལ་འདིའི་ནང་ལོགས་རེ་གཉིས་ཅིག་གིས་གོམ་པ་རྐང་པ་གཉིས་སྤོས་ཀྱི་མེད་འགྲོ་བསམ་པའི་དོགས་པ་ཆེན་པོ་འདུག་དཔེར་ན་ཆ་བཞག་ན་གཅིག་ཕ་བོད་རང་ནང་ལོགས་ལ་གོམ་པ་བཞག་གཅིག་ཡང་དེ་བཙན་བྱོལ་རང་ནང་ལོགས་ལ་གོམ་པ་བཞག་མ་འོངས་པ་བདེན་པའི་མཐའ་གསལ་བའི་སྐབས་སུ་ཡང་ཕར་འགྲོ་ནས་ཡང་གཅིག་སོ་སོ་དཔེ་ཅིག་གོམ་པ་རྒྱབ་ཅིག་རྐུབ་བཙུགས་ས་ཡོད་ཤ་ཤ་འདྲ་བོ་ཞིག་དང་དེ་འདྲའི་སྒང་ལ་ཅིག་ད་ཅིག་མགོ་བརྙན་འདྲ་བོ་ཅིག་འཁྲབ་བསྡད་མཁན་འདྲ་བོ་ཅིག་འདིའི་ཐོག་ལ་ཅིག་དགེ་བཤེས་ལགས་ཀྱིས་དངོས་གནས་ད་ཅིག་ང་ཚོས་ཡང་དག་པའི་དམངས་གཙོ་དང་ཨ་ནི་ཅིག་ང་ཚོས་བྱང་ཆུབ་སེམས་དཔའི་ད་སྤྱོད་པ་འདིའི་ཐོག་ནས་ཅིག་ང་ཚོས་ད་དམངས་ལ་ཅིག་ལམ་སྟོན་དང་ཅིག་བཀའ་སློབ་ཟབ་རྒྱས་ཤིག་གནང་རོགས་གནང་དང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་སྐལ་བཟང་ལགས། ཐུགས་རྗེ་ཆེ་གནང་། ད་དེ་སྐལ་བཟང་ལགས་ཀྱིས་དངོས་གནས་རང་དགོངས་པ་སྤྱི་པའི་དགོངས་པ་བཞེས་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་དེ་ང་རང་ཡང་གི་དེ་འདྲའི་པར་བོར་དེ་འདྲ་ངས་མཐོང་སོང་། ད་དེ་སྐལ་བཟང་ལགས་ཀྱི་གཟིགས་ཚུལ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ངས་གི་དེ་འདྲ་མཐོང་སོང་། སྐབས་རེ་སྐབས་རེ་སེམས་ཤུགས་ཆག་ཡ་འདྲ་བོ་ཞིག་དཔེ་ཅིག་ཏོག་ཙམ་ཡོང་གི་འདུག་བ། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཅིག་ད་ག་ནས་ཐོག་གོ་ནས་རུ་ཏོག་ཙམ་ཡོད་དེ་ག་ཚོ་ཕྱག་ལས་གནང་སྟངས་དང་དེ་འདྲ་བྱས་དུས་དེ་སེམས་ཤུགས་མེད་བསྡད་པ་འདྲ་བོ་དེ་འདྲ་དང་ཅིག་ག་རེ་ཟེར་ད་ད་ལྟ་སྐལ་བཟང་ལགས་གསུངས་པ་ནང་བཞིན་བྱས་ནས་དེ་ག་ནེ་ཏཱ་གི་རི་ཅིག་ལབ་ཀྱི་རེད་པ་ད། ཨོ་དེ་འདྲ་ཅིག་བྱེད་སྟངས་དེ་སྐྱོ་པོ་འདུག་བ། དཔེ་སྐྱོ་པོ་འདུག་བ། ད་རེད་དེ་ཡིན་ན་ཡང་ང་རང་ཚོ་དེ་འདུག་ཟེར་བ་རེད། ད་དེ་འདྲའི་སྐྱོ་པོ་ཅིག་མཐོང་བྱས་ཨ་ནི་སེམས་ཤུགས་ཆག་པ་ནི་འགྲིག་གི་ཡོད་མ་རེད། དཔེར་ན་སྔོན་མ་ད་ལྟ་ངས་ངོ་ཤེས་པ་ཞིག་ཡོད། འོ་རེད། ད་དེ་ཞུས་ནས་འགྲིག་འདུག་མ་ཞུས་ཞུས་ནས་འགྲིག་འདུག་འོ་རེད། ཞུས་ནས་འགྲིག་འདུག་ད་དེ་གནས་སྟངས་གཉིས་ཆགས་སོང་། ད་གནས་སྟངས་དང་པོ་དེ་ག་རེ་ཟེར་ཟིན་པ་ལ། དེ་ད་ལྟ་Delhi University། Delhi University། ལྡི་ལི་གཙུག་ལག་སློབ་གཉེར་ཁང་ད་ཆེན་པོ་ཞེ་པོ་ཅིག་རེད་བ། དེའི་འོག་ལ་ནི་དེ་མཐོ་སློབ་མང་པོ་ཡོད་རེད། ད་མཐོ་སློབ་80་གྱ་གྲངས་ཅིག་ཡོད་རེད། འོ་བྱས་ནས་འདི་གི་ད་འགན་འཛིན་གཙོ་བོ་དེ་གི་ཨ་ནི་དེ་ཁོ་རང་གི་ཕྱག་རོགས་ ཕྱག་གཡས་པའི་ཚུལ་འདྲ་པོ་དེ་ད་འགན་འཛིན་གཞོན་པ་དེ་བསྐོས་དགོས་རེད་བ། འགན་འཛིན་པ་སྤྱི་ཁྱབ་འགན་འཛིན་གཞོན་པ་དེ་བསྐོས་གནང་སོང་། སྤྱི་ཁྱབ་འགན་འཛིན་གཞོན་པ་དེ་ངའི་དེ་གྲོགས་པོ་ཅིག་ཡོད་རེད། པྲོ་ཕེ་སར་ཅིག་ཡོད་རེད། པྲོ་ཕེ་སར་ཡག་པོ་ཞེ་པོ་ཅིག་ཡོད་རེད། སློབ་དཔོན་ཆེན་པོ། ཨ་ནི་ཁོང་ལ་དེ་ཁྱེད་རང་བྱེད་རོགས་བྱེད་ཟེར་ནས་བཀའ་གནང་འདུག་བ། ཨ་ནི་ཁོང་གིས་ཨ་ནི་ང་ལ་བཀའ་འདྲི་གནང་འདུག་ད་དེ་གལ་སྲིད་མི་ཚོས་དེ་ག་ཚོད་རེད། ད་སྤྱི་ཁྱབ་འགན་འཛིན་ཆེ་ཤོས་གཉིས་པ་དེ་གི་གོ་གནས་འདྲ་བོ་ཞིག་ཁྱེད་རང་ལ་སྤྲད་པ་ཡིན་ན། ཨ་ནི་ཁས་ལེན་དགོས་རེད་ལེན་དགོས་མ་རེད། ངས་རྩེད་མོ་ཅིག་ཏུ་དྲན་སོང་། ངས་སྣང་མེད་དུ་བཞག་པ་ཡིན། ད་དེ་ནས་དུས་ཚོད་ལ་གཏུགས་ཡོང་དུས་ཙམ་པ་དུས་ཚོད་གཏུགས་ཡོང་དུས་ཨ་ནི་དགའ་རོགས་བྱས་ནས་ཡ་གི་འགན་འཛིན་གཙོ་བོ་དེ་གིས་ཁོ་རང་ལ་ཡང་བསྐྱར་བར་དུ་ནན་པོ་ཞིག་གསུང་དགོས་ས་རེད་བ། ད་ཁྱེད་རང་བྱེད་རོགས་བྱེད་ཟེར་ནས་ཁོ་རང་ང་ལ་གསལ་པོ་གསུངས་སོང་། ད་དེ་འདྲ་བྱས་ནས་དེ་འགན་འཛིན་གྱི་སྤྱི་ཁྱབ་འགན་འཛིན་གྱིས་ང་ལ་བར་དུ་འགན་འཛིན་གཞོན་པ་བྱེད་རོགས་བྱེད་ཟེར་གྱི་འདུག་ད་ང་ཁས་ལེན་དགོས་རེད་ལེན་དགོས་མ་རེད། ཨོ་དེ་གསུངས་སོང་། ཨ་ནི་ངས་གཞན་པ་གས་ཞུས་མེད། ཨ་ནི་ངས་ཁོ་རང་ལ་དེ་གློག་འཕྲིན་ཐོག་ནས་ཨི་མེལ་ཅིག་གློག་འཕྲིན་ཅིག་ཕུལ་བ་ཡིན། ཕུལ་བྱས་འདི་ནང་ལོགས་ག་རེ་ཞུས་པ་ཡིན། ཨ་ནི། The evil will win if the angel retreats. ད་ག་འདྲ་ཡིན། གདོན་གདོན་འདྲེ་ཟེར་དེ་གི་རྒྱལ་ཁ་ག་དུས་ཐོབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་ལྷ་ཡི་རེད་བ་ད། ཨོ་ད་མི་སེམས་པ་བཟང་པོ་ཅིག་ལྷ་ཡི་བསམ་པ་ཡོད་དེ་གན། བསམ་པ་དཀར་པོ་ཡོད་དེ་གན་འདི་གི་མ་ཕྱི་རྟེན་བརྒྱབ་པ་ཡིན་ན་མི་སྡུག་པ་དེ་རྒྱལ་ཁ་ཐོབ་ཀྱི་རེད། ཨོ་འདི་ངས་ཁོ་རང་ཨི་མེལ་འདི་ཞིག་ཕུལ་བ་ཡིན། ཁོ་རང་ཞལ་བཞེས་གནང་བ། ཞལ་བཞེས་གནང་བ་རེད། དེ་ནས་ང་རང་ཚོ་སེམས་ཤུགས་ཆག་པ་ཡིན་ན། ཅིག་སྒྲིག་འཛུགས་ནང་ལོགས་ལ་བྱེད་སྟངས་འདུག་ལྟ་ནས་དཔེ་དེ་འདྲ་ཞིག་འདུག་སྐྱོ་པོ་དེ་ངས་རྗེས་སུ་དང་དངོས་གནས་ལ་རྗེས་སུ་དཔེ་བློ་ཕམ་པོ་ཞེ་པོ་བྱུང་སོང་། ད་ང་མཚན་ཞུ་གི་མེད། དཔེ་གནང་སྟངས་དེ་ཅིག་ད་རྗེས་མ་དེ་འདྲའི་ཅིག་དེ་འདྲའི་འདྲ་བོ་ཅིག་དཔེ་ཁོ་རེ་ཅིག་ང་ཚོ་མ་ཟད་ཡ་གི་ལས་ཞབས་ནང་ལ་ཡ་འཁོད་བསྡད་ན་ད་མ་འོངས་པ་ད་བོད་དེ་ག་རེ་ཆགས་ཀྱི་རེད་བསམ་པ་རོགས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རེ་ཞེ་པོ་ཞིག་གནང་བྱས་ད་ག་རེ་ཆགས་ཀྱི་རེད་བསམ་པ་རོགས་ཅིག་དངོས་གནས་ཡང་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་བོད་པའི་སློབ་ཕྲུག་ཚོ་འདུག་ལྟ་འདི་ནི་སྙིང་རྗེ་འདྲ་བོ་ཅིག་ད་ཡང་ད་དུ་སྒང་གི་ཅིག་ཁ་སུ་ཅིག་ལས་ཞབས་ཁ་ཤས་ཅིག་གནང་སྟངས་འདུག་ལྟ་འདི་དཔེ་སྐྱོ་པོ། ཧ་ལས་པའི་སྐྱོ་པོ་ཅིག་ང་ཚོ་མ་ཟད་ཡ་རབས་བཟང་སྤྱོད་ཟེར་ད་ཅི་མེད་དྲི་མ་ཁོ་རང་མེད་དེ་ངས་རེད་བ། ཨོ་དེ་འདྲས་ཅིག་ཡོང་གི་འདུག་ཚང་མ་ནི་མ་རེད་བ། ཡང་ཡག་པོ་ཞུ་དེ་འདྲས་ཡོད་རེད། བསམ་པ་རྣམ་དག་དེ་འདྲས་ཡོད་རེད་བ། དེ་འདྲས་ཡོད་རེད། བསམ་པ་རྣམ་དག་དེ་འདྲས་ཡོད་རེད། ད་ཡང་ང་ཚོ་ཚང་མ་ལ་འབད་ཁོ་རང་ཅིག་རྒྱུ་མ་ལ་ཡིན་དུ་བཏང་མི་འདུག་བ། ཨོ་དེ་འདྲས་བྱས་བྱས་ངས་ད་ཞུ་དགོས་འདི་ཡིན། ད་དོན་དག་རྡོག་རྡོག་སེམས་ཤུགས་ཆག་ནི་ཡོད་མ་རེད། སེམས་ཤུགས་ཆག་པ་ན་ཨ་ནི་བར་དུ་སྡུག་ག་དེ་རྒྱལ་ཁ་ཐོབ་འགྲོ་རེད། ཡག་ག་དེ་སེམས་ཤུགས་ཆག་པ་ན་སྡུག་ག་རྒྱལ་ཁ་ཐོབ་འགྲོ་རེད། དེ་འདྲས་སེམས་ཤུགས་ཆག་ན་ཡང་ཡོད་མ་རེད། ད་ཐབས་ཤེས་ག་རེ་ཡོང་ཡང་ང་ཚོ་འདི་རེ་བ་སྐྱོན་གྱི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་འཚོ་ཞིང་སྐྱབས་མགོན་རིན་པོ་ཆེ་ཅིག་ག་ནི་དབུ་ཁྲིད་གནང་པའི་སྐབས་ཀྱི་ཨ་ནི་ཅིག་འཛིན་སྐྱོང་འདི་གཅིག་པ་གཅིག་རྐྱང་ཡོང་ཡང་གི་ང་ཚོས་རེ་བ་སྐྱོན་ཡོད་མ་རེད། རེད་བ། ད་ང་ཚོས་རེ་བ་བཟང་ས་ནས་བརྒྱབ་གྲ་སྒྲིག་སྡུག་ས་ནས་བྱས་ལབ་པ་ནང་བཞིན་བྱས་ནས་ང་རང་ཚོ་ད་རེ་བ་གང་བཟང་བཟང་ཅིག་རྒྱག་དགོས་རེད་བ། གང་བཟང་བཟང་ཅིག་བརྒྱབ་ཨ་ནི་ང་རང་ཚོ་དཔེར་ན་ང་འགྲོ་ང་རང་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། སྐལ་བཟང་ལགས་སྐལ་བཟང་ལགས་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ཁ་ཡོད་ལ་དེའི་ཕྱིར་དགོངས་པ་བཞེས་དགོས་འདུག་སོང་ཙང་ངས་ད་ཅི་ངས་འཆར་གཞི་ག་རེ་ཞུས་ཡིན་པ། ངས་ཡ་གི་བའི་འཛིན་སྐྱོང་ཐོག་ལ་འདི་བྱེད་དགོས་འདི་བྱེད་དགོས་ངས་ཅི་ཞུས་མ་སོང་བ། ག་རེ་ལ་འཛིན་སྐྱོང་ཐོག་ལ་ད་ང་ཞུ་ཡས་ཀྱི་རིམ་པ་དེ་ག་ལ་ཡོད་མ་རེད། འཛིན་སྐྱོང་འདི་ཁོ་རང་མི་ལས་འགྲོ་ར་ཁོ་ག་རེ་བྱེད་ནི་བྱེད་ཁོ་འབྲེལ་བ་གང་ཡང་མི་འདུག་བ། དེ་ཁོ་རང་འདི་ཡོད་ན་ཁོ་རང་ཡར་ཤོག་དང་ཟེར་དེ་འདྲའི་ཟེར་མཁན་གྱི་མཚམས་སླེབས་སྲིད་ཀྱི་རེད་བ། ད་འདི་ངས་འདི་ང་རང་གི་རྟོག་བཟོ་རང་ཡིན། ད་ག་ན་ང་རང་ཚོ་ག་རེ་བྱས་འདུག་རེད་ཞུས་པ་ངས་ད་ཅི་ཞུ་ཡས་དེ་རེད། ང་རང་ཚོ་གི་མི་ཐོག་གསར་པ་ལ་ཡ་མི་ཐོག་གསར་པ་སོ་སོའི་བུ་ཕྲུག་ཚོ་ལ་ཨ་ལས་བོད་སྐད་ཡག་པོ་ཞིག་བསླབ་དང་། ད་དེ་སོ་སོའི་བུ་ཕྲུག་སློབ་སྦྱོང་ཡག་པོ་ཞིག་སྤྲད་དང་། སོ་སོའི་བུ་ཕྲུག་ཨམ་ཅོག་ནང་ལ་དཔེ་ཡང་སེ་ཡང་སེ་བླུགས་དང་། ད་ག་ནས་རྗེས་མ་མ་འོངས་པ་སྤྱི་པའི་འགན་འཁྱེར་དགོས་རེད་ད། རེད་བ། ད་ལྟ་དཔེར་ན་ད་ལྟ་དེ་རྒན་ངག་དབང་འཇིགས་མེད་ལགས་དང་རྒན་བསྟན་ཤེས་རབ་ལགས་དང་དེ་བ་ནང་བཞིན་དེ་ཨ་ཅག་དེ་ངག་དབང་སྒྲོལ་མ་ལགས་དང་ཁོ་རང་ཚོ་གི་འགན་འཁྱེར་གྱི་འདུག་བ། དེ་ནང་བཞིན་སྤྱི་པའི་འགན་འཁྱེར་དང་ཁོ་རང་ཚོའི་འགན་འཁྱེར་སྟངས་དང་ང་ཚོ་ཡང་ཅིག་གཞན་པ་འགན་འཁྱེར་སྟངས་ཏོག་ཙམ་ལོགས་ཀ་རེད། འདི་འགན་འཁྱེར་སྟངས་དེ་ག་རེ་ཟེར་ལབ་ཀྱི་ཡོད་ན་མིང་དང་ད་གང་ཡང་ཡོད་མ་རེད། ད་ག་འདྲ་ཡིན་མི་གཅིག་འོས་ཤོག་ཅིག་བླུགས་བྱས་ཨ་ནི་འགན་འཁྱེར་བ་རེད། ད་དེ་སེམས་པ་རྣམ་དག་རེད། ད་ཡང་འགའ་ཤས་ལ་ཡང་འགན་འཁྱེར་མཁན་ཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་དང་ག་རེ་འགན་འཁྱེར་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་འོ་དེ་ད་ཡང་འདི་སྒྲུང་ལོགས་ཀ་རེད། ད་ལོ་རྒྱུས་ལོགས་ཀ་རེད། ད་ད་ལྟ་དེ་དཔེར་ན་བོད་མིའི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་འགན་འཁྱེར་མཁན་དེ་ཚོ་ད་དངོས་གནས་རང་རླབས་ཆེན་རེད། ང་དཔེ་ཁོ་དེ་ངས་ཞེ་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདི་དཔེ་ལྷད་རྩ་བ་ཉིད་ནས་ཡོད་མ་རེད། ལྷད་རྩ་བ་ཉིད་ནས་ཡོད་མ་རེད། དཔེ་སེམས་གཙང་མ་ཡོད་རེད། ཨོ་དེ་འདྲས་ཞིག་ནས་ག་འདྲ་ཡིན་ཨམ་ཅོག་ནང་འདི་ང་རང་ཚོ་གཞོན་སྐྱེས་ཚོ་ལ་ག་ཚོད་མང་མང་བླུག་དགོས་འདུག་བ། བོད་སྐད་ཧ་ད་ད་རྒྱབ་པའི་ཨ་ནི་དང་པོ་སོ་སོའི་བུ་ཕྲུག་ཚོ་ལ་ནང་ལ་བོད་སྐད་རྒྱག་ཡ་དེ། ཨ་རེ་དེ་ཡིན་ཞིག་པའི་ནང་དགོས་འདུག་ད་གཉིས་པ་དེ་ལ་སློབ་སྦྱོང་ཡག་པོ་ཞིག་སྤྲད། སློབ་སྦྱོང་སྤྲད་ནས་ཨ་ནི་ཅིག་སློབ་སྦྱོང་སྤྲད་ནས་ཨ་ནི་ག་ནི་སྤྱི་པའི་འགན་འཁྱེར་ཡ་ཞིག་འོ་འདི་གཅིག་བྱས། ཨ་ནི་སོ་སོའི་རིག་གཞུང་སྒང་ལ་ད་ཁོ་རང་ཤུགས་རྒྱབ་ཡ་ཞིག་འོ་དེ་འདྲ་ཞིག་གནང་། ག་ནས་སྤྱི་པའི་འགན་འཁྱེར་ཡོང་དུས་ཨ་ནི་ད་ལྟ་དེ་སི་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཚོགས་པའི་ནང་ལ་འདི་ཡག་པོ་ཞེ་པོ་འདུག་ཨ། རེད་བ། ལས་ཤག་འདི་ཡག་པོ་ཞེ་པོ་འདུག་ཨ། ལས་ཤག་འདི་ཡག་པོ་རང་མི་འདུག་ཨ། རེད་བ། དེ་འདྲ་ནང་བཞིན་མ་བྱེད་ཨ། ལས་ཤག་འདི་ནང་བཞིན་བྱེད་དགོས་རེད་ད། ཨོ་དེ་འདི་འདྲ་བྱེད་འདུག་སེ་བསླབ་བྱ་སྐྱོན་དང་རེད་བ། ཨོ་དེ་ག་ད་མ་འོངས་པའི་ད་ལྟ་ག་རེ་ཡོད་པ་དེ་ང་ཚོ་ད་ལྟ་གཅིག་རེད། མ་འོངས་པ་དེ་ད་ང་ཚོའི་ལག་པ་ལ་འདུག་ཨ། མ་འོངས་པ་བཟོ་བྱ་ང་ཚོའི་ལག་པ་ལ་འདུག་ཨ། ཨོ་ད་གཞོན་པ་ཚོ་རེད་བ། དེ་ཚོ་བསླབ་བྱ་དེ་སྐྱོན་གནང་དང་ཨ་འདི་གལ་ཆེན་པོ་རེད་ཤག་ཨོ་ད་འདི་བྱས་ནས་འདི་དང་སྦྲགས་བྱས་དཔེར་ན་མི་སྤྱི་དང་སོ་སོའི་རིག་གཞུང་ཐོག་ལ་ཡག་པོ་དོ་སྣང་བྱས་དེ་ག་ཡོད་པ་ཡིན་ན་དཔེར་ན་རིག་གཞུང་སྙིང་རྗེ་ཟེར་ག་རེད། སྟོང་ཉིད་ལྟ་བ་ཟེར་ག་རེད། ཨོ་དེ་ཚོའི་རིགས་ཡག་པོ་ཤེས་མཁན་བརྗོད་པ་ན་མི་དེ་མ་རབས་ཅིག་བྱེད་ཀྱི་མ་རེད། དྲང་པོ་ཞུས་པ་ན་མ་རབས་ཅིག་བྱེད་ཀྱི་མ་རེད། དེ་ཡག་པོ་ཤེས་མཁན་བརྗོད་པ་ན་ཨོ་ད་རིག་གཞུང་བསླབ་དགོས་ཡ་དེ། སོ་སོའི་རིག་གཞུང་ལ་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་རིག་གཞུང་དང་སྦྲགས་བྱས་ངས་ཅིག་ཞུ་གི་ཡིན། ད་ལྟ་དཔེར་ན་ལྡི་ལི་བོད་ཁང་ནས་དེ་ནཱ་ལེནྡྲ་མཱས་ཊར་སི་པོ་རོ་གྲམ་ཅིག་ཡོད་རེད། ནཱ་ལེནྡྲ་ཌི་པི་ལོ་མ་ཀོར་སི་པོ་རོ་གྲམ་ཅིག་ཡོད་རེད། ལས་རིམ་གཉིས་ཡོད་རེད། རིག་གཞུང་བོད་པའི་རིག་གཞུང་རང་བསླབ་པའི་ཐོག་ལ། ད་འདིའི་ཐོག་ལ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་རིགས་ཚོ་མཉམ་ཞུགས་གནང་མཁན་དེ་གྲངས་ཀ་དཔེ་ཉུང་ཉུང་རེད་ཤག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ད་ང་ཚོའི་སྐད་ཆ་ཕལ་སྐད་ར་བྱས་ན་མགོ་སེར་ར་མང་པོ་ཞེ་པོ་ཅིག་ཡོད་རེད། ནཱ་ལེནྡྲ་མཱས་ཊར་སི་ཀོར་སི་སློབ་ཚན་ནང་ལོགས་ལ་ལོ་གཅིག་ནང་ལོགས་ལ་སློབ་ཕྲུག་ཁོ་རང་ལོ་བཞིའི་སློབ་ཚན་རེད། ནཱ་ལེནྡྲ་ཌི་པི་ལོ་མ་ཀོར་སི་དེ་ལོ་གཅིག་གི་སློབ་ཚན་རེད། ལོ་བཞིའི་སློབ་ཚན་དེ་ནང་ལོགས་ལ་སློབ་ཕྲུག་བསྡོམས་བྱས་གང་ལྟར་ཡིན་མཉམ་ཞུགས་ཐོ་བཀོད་མཁན་དེ་ལ་མི་700ལྷག་བྱུང་ཡོད་རེད། སྟོང་ཕྲག་མིན་བྱུང་ཡོད་རེད། དེའི་ནང་ལོགས་ནས་ཚུར་དྭངས་གསིག་བྱས་བྱས་མི་460ཡོད་རེད། ད་ནཱ་ལེནྡྲ་ཌི་པི་ལོ་མ་ཀོར་སི་དེ་ལོ་གཅིག་སློབ་ཚན་ཚར་སོང་། ལོ་དེ་ག་ཚོད་རེད། ད་འདོན་ཐེངས་གཉིས་པ་དེ་བེ་ཆི་གཉིས་པ་དེ་ད་འགྲོ་གི་ཡོད་རེད། བེ་ཆི་གཉིས་པ་དེ་ལ་བེ་ཆི་དང་པོ་དེ་ལ་སློབ་ཕྲུག་700ལྷག་ཞིག་ཡོད། གཉིས་པ་དེ་ལ་700ལྷག་ཞིག་ཡོད་རེད། ད་རྒྱལ་ཁབ་གཞན་རྒྱལ་ཁབ་40གྲངས་ཅིག་སློབ་ཕྲུག་ཡོད་རེད། དེའི་ནང་ལོགས་ལ་ང་ཚོ་དེ་ག་ཚོད་རེད། དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་བོད་རིགས་ཚོ་བོད་རིགས་ནང་གཞོན་སྐྱེས་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་གྲངས་ཀ་དེ་ཉུང་རེད། གནས་ཚུལ་ཕ་གིའི་མ་མཁྱེན་ན་ཅིག་ཡིན་ས་རེད། ཨོ་དེ་ཚོ་ད་དེ་དཔེ་ཡག་པོ་ཡོད་རེད། དེ་དབྱིན་ཇི་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད། ཚང་མ་ལ་དབྱིན་ཇི་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་བྱས་དུས་ད་འདི་ནང་དེ་ག་ཚོད་སེམས་པ་བཟང་པོ་ཟེར་ག་རེ་ཟེར་གི། བྱང་ཆུབ་སེམས་ཟེར་ན་ག་རེ་ཟེར་གི་རེད། ཨ་ནི་ནང་མི་ནང་སྐྱོང་སྟངས་ག་འདྲ་ག་འདྲ་བྱེད་དགོས་རེད། སྟོང་ཉིད་ལྟ་བ་ཟེར་ན་ག་རེ་ཟེར་གི་རེད་ཟེར་ནས་ཨ་ནི་ཕི་ལོ་སོ་ཕི། སའི་ཁོ་ལོ་ཇི་ཚང་མ་ཡོད་རེད། འོ་དེ་འདྲ་བྱས་བྱས་དེ་འདྲའི་སོ་སོའི་རིག་གཞུང་ཐོག་ལ་ཡག་པོ་གནང་བསྡད་མཁན་ཅིག་ཡག་པོ་ཡོད་བསྡད་མཁན་མི་ཅིག་གིས་ཡག་པོ་ཡོད་བསྡད་མཁན་མི་ཅིག་གིས་ཨ་ནི་མགོ་བདེ་དྲན་དྲན་ཅིག་བྱེད་ཀྱི་མ་རེད། བོད་མི་སྤྱི་པའི་འགན་འཁྱེར་མཁན་ཆགས་པས་ན། མི་ཚང་མས་ཆ་བཞག་ས་ཆགས་ཀྱི་རེད། མགོ་བདེ་དྲན་དྲན་བཞིན་ཅིག་མགོ་བདེ་མདོག་ཁ་པོ་ཅིག་བྱས་ཤིག་འདུག་ཨ་ནི་ཅིག་ང་ཚོ་མ་སེམས་ཅན་པའི་ལས་རྒྱུ་འབྲས་པའི་རྩིས་མེད་བཏང་བསྡད་མཁན་ཅིག་ཨོ་དེ་འདྲ་ཅིག་བྱེད་ཀྱི་མ་རེད། ད་འདི་སོང་ང་ཚོའི་རིག་གཞུང་ལ་དེ་ད་ལྟ་ང་རང་ཚོ་སྐྱོན་རེད་བ་ཅེས་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ག་རེ་ཡིན་ནའི་མིན་ནའི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་དེ་ཡང་ཅིག་བཀའ་སློབ་ཕེབས་ཡ་དང་ཅིག་ཡོད་རེད། ད་མ་འོངས་པ་ལ་ད་གཞོན་སྐྱེས་ཚོ་རེད་བ། གཞོན་སྐྱེས་ཚོ་ལ་ང་རང་ཚོས་ད་ལྟ་ནས་པའི་ཁོ་ཚོའི་ཨམ་ཅོག་ལ་ཏག་ཏག་བླུག་ཐུབ་པ་བྱས་དང་སོ་སོའི་རིག་གཞུང་ལ་ཕར་བླུག་ཐུབ་པ་བྱས་དང་འོ་འདུག་གནང་བ་ཡིན་ན། ཨ་ནི་ཏན་ཏན་མ་འོངས་པ་ང་ཚོ་བོད་མི་གི་རྩ་དོན་འདི་མུ་མཐུད་ནས་རྒྱུན་རིང་པོ་འགྲོ་ཡ་ཅིག་དང་ཨ་ནི་བདེན་མཐའ་ཏན་ཏན་ལ་བདེན་མཐའ་གསལ་ཡོད་རེད། འོ་འདི་དགོངས་པ་བཞེས་རོགས། དགོངས་པ་ང་ཚོ་རྒྱ་ཆེན་པོ་བཞེས་དགོས་འདུག་བ། ཐུགས་རྗེ་གནང་། སྐལ་བཟང་ལགས་ཀྱིས་འདི་རེད་ད། སྐལ་བཟང་ལགས་ཁྱེད་རང་གིས་ད་ལྟ་བཀའ་འདྲི་གནང་ཡ་འདི་རེད། དཔེ་གཏིང་ནས་ལྷག་བསམ་ཟོལ་མེད་ཀྱི་བཀའ་འདྲི་གནང་གི་ཡོད་རེད། ཐུགས་རྗེ་ཆེ། དཔེ་དགའ་པོ་བྱུང་སོང་། ཐུགས་རྗེ་གནང་། དྲི་བ་གཞན་པ་གནང་རོགས་གནང་། སྐལ་བཟང་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་བཀའ་ལན་གནང་བ་ལ། ད་ལྟ་དྲི་བ་གཞན་པ་ཡོད་ན་མེད་ན་ཅིག་ཡོད་ན་ཕྱག་བརྐྱང་རོགས་གནང་། ད་འདི་མེད་པ་ཡིན་ན་དགེ་བཤེས་ལགས་ད་ལྟ་གཞན་པ་དགོངས་པ་བཞེས་རོགས་གནང་། ང་ད་ལྟ་ང་རང་སྒེར་གྱི་ད་ལྟ་རང་དགེ་བཤེས་ལགས་བཀའ་སློབ་ཉན་གིན་ཉན་གིན་ཨ་ནི་ང་ཅིག་བསམ་བློ་ལ་དྲི་བ་ཅིག་སླེབས་སོང་། ད་འདི་ང་རང་མི་སྒེར་ཅིག་གི་ངོས་ནས་ད་ཚོགས་པའི་ངོས་ནས་ཞུ་གི་མེད། ང་རང་སྒེར་གྱི་ངོས་ནས་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་དགེ་བཤེས་ལགས་ཀྱིས་འདི་ནས་མར་བཀའ་སློབ་གནང་པའི་བརྒྱུད་རིམ་ནང་ལོགས་ནས། ད་ད་རིང་ང་ཚོ་བརྗོད་གཞི་དེ་རྒྱལ་བ་རིན་པོ་ཆེ་ད་བཀའ་དྲིན་རྗེས་དྲན་དང་འབྲེལ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དེ་གཞོན་སྐྱེས་ཚོ་ག་འདྲས་ཤེས་དགོས་རེད་ཟེར་ཡ་ཅིག་བརྗོད་གཞི་དེ་འདྲས་ཅིག་བཞག་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ལྟ་ངས་འདི་བསམ་བློ་འཁོར་སོང་། ད་ལྟ་དགེ་བཤེས་ལགས་ད་གིན་བཀའ་སློབ་ནང་ལོགས་ལ་ཡ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་ཞུ་ཐུབ་མ་ཐུབ་ཟེར་དེ་ཨ་ནི་ང་ཚོ་གཞོན་སྐྱེས་གཅིག་པོ་ལ་མ་ཅིག་ཁ་དང་མ་སོང་དཀྲི་ཡས་མི་འདུག་ཨ་ནི་རྒན་པ་ད་ཕ་མ་ལ་སོགས་པ་དེ་ཚོ་ང་རང་ཚོ་རྒན་པ་མི་རབས་རྒན་པས་མ་གཞོན་པ་ལ་མ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ག་འདྲས་བསྐྱངས་པ་དེ་གས་དེ་མ་ངོ་སྤྲོད་ར་སྤྲོད་འདྲ་བོ་གསལ་བོ་བྱེད་མ་ཐུབ་པའི་རྒྱུ་མཚན་ཅིག་ཆགས་བསྡད་ཀྱི་ཡོད་རེད་བཀའ་གནང་སོང་། དེ་ང་100%མོས་མཐུན་ཞུ་ཐུབ་ཀྱི་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་ཕྱི་རྒྱལ་དུ་བ་ལ་ཆ་བཞག་པ་ན་ད་ད་ལྟའི་ཆ་ལ་ཕྱི་རྒྱལ་ཨ་རི་ཡུ་རོབ་ཨོ་སི་ཀྲེ་ལི་ཡ་ལ་སོགས་པ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་བོད་རིགས་དེ་གས་ཁ་གྲམ་བསྡད་ཡོད་རེད། ད་མི་ཐོག་གཉིས་པ་གསུམ་པ་བྱས་བྱས་ད་མང་པོ་ཅིག་འདུག་གྲམ་བསྡད་དུས་ཙམ་པ་ལ་ད་ང་ཚོ་ཕ་མེས་ནས་ནང་པ་རེད་ཟེར་བྱས་ཨ་ནི་ད་ ད་བོད་པ་མང་པོ་ཅིག་ཁྱིམ་ཚང་ནང་ལོགས་མཆོད་གཤོམ་ཅིག་ནི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་བོད་པ་ཚང་མ་རུག་རུག་རུ་ཕྱིན་འགྲོ་གི་ཡོད་རེད། ཨ་ནི་མགོ་སྒུར་སྒུར་བྱེད་ཀྱི་ཡོད་རེད། ད་ཕ་མས་ཅིག་ད་འདི་ང་ཚོའི་གི་སི་པི་རི་ཅུ་ཨལ་ལི་ཌར་རེད་ལབ་གི་འདུག་ལབ་ནས་སྤུ་གུས་འདུག་སུ་ད་འགྲོ་བཞག་པའི་བཟོ་འདྲ་ཅིག་རེད་བ། ད་ཡང་མིན་ན་ང་རང་ཚོ་དད་པ་ཁོ་རང་སྒོ་ནས་རྒྱལ་བ་རིན་པོ་ཆེ་གི་ད་ཆོས་དང་ཆབ་སྲིད་ག་རེ་ག་ལ་ལམ་སྟོན་ཡིན་ན་འདི་ག་ལ་ཤར་བསྐྱོད་བྱེད་ཐུབ་པ་ཞིག་དགོས་རེད། ཡང་མིན་ན་ཤེས་པའི་སྒོ་ནས་ད་ཅིག་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་རེད། བཀའ་སློབ་ལམ་སྟོན་འདི་ཚོ་ལག་ལེན་བསྟར་ཐུབ་པ་དགོས་ཀྱི་ཡོད་རེད་བ། འདི་ཟེར་དུས་ཙམ་པ་ད་ཕ་མ་ད་ཕྱི་རྒྱལ་ལ་ཡོད་མཁན་འདི་ཚོ་ཕ་མ་མང་པོ་ཅིག་ལས་ཀ་ལ་བྲེལ་བ་ཡོད་རེད། ཨ་ནི་སྤུ་གུ་དང་ཕ་མའི་བར་ལ་ད་ད་ལྟའི་དུས་ཚོད་ལ་སྟབས་མ་ལེགས་པ་ཅིག་ལ་ད་མི་ཐོག་གཉིས་པ་གསུམ་པ་བྱེད་དུས་སྐད་ཀྱི་སྒང་ནས་ཨ་ནི་བོད་སྐད་ད་གོ་བརྡ་འཕྲོད་མ་འཕྲོད། སྤུ་གུས་ཀྱིས་ཨིན་ཇི་རྒྱབ་ཡོང་དུས་ཕ་མས་ཀྱིས་ཡང་གོ་བརྡ་ག་ག་འཕྲོད་མ་འཕྲོད། ཕལ་ཆེར་ཏན་ཏན་འདི་འདྲའི་ལ་འབྲེལ་བ་ཡོད་རེད་བསམ་གྱི་འདུག་ད་འདི་བྱེད་དུས་ཙམ་པ་ང་ཚོས་མར་ཅིག་སོ་སོའི་ཆོས་རིག་གཞུང་རེད། སོ་སོའི་དབུ་ཁྲིད་ཀྱི་ད་མཛད་རྗེས་རེད། འདི་ཚོ་མར་རྩིས་སྤྲོད་གནང་ཡ་འདི་བར་ལ་ད་བར་ཐག་འདྲ་ཅིག་ལྷག་བྱས། ད་རྒྱུ་མཚན་ཐོག་ནས་མར་སྤུ་གུ་ལ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ད་ག་ནང་བཞིན་འདི་གས་དེ་མར་འགྲེལ་བཤད་རྒྱབ་དགོས་དུས་ཙམ་པ་ལ་ཕ་མའི་ཤེས་ཚད་གཅིག་རེད། ཕར་ཚུར་གོ་བརྡ་འཕྲོད་མ་འཕྲོད་གཅིག་རེད་བ། ད་དེ་མེད་ན་ཤེས་པའི་སྒོ་ནས་དད་པ་ཞིག་དགོས་ཀྱི་རེད་བ། ད་ད་ལྟའི་ཆ་ལ་ད་ལོ་རབས་མི་གཞོན་པའི་ནང་ལོགས་ད་ཡོངས་གྲགས་ང་རང་ཚོ་ལོ་གཞོན་གཞོན་འདི་ཚོ་མང་ཆེ་བ་དེང་དུས་སློབ་སྦྱོང་རག་བསྡད་ཡོད་རེད། དེང་དུས་སློབ་སྦྱོང་རག་བསྡད་མཁན་དེ་མང་པོ་ཅིག་གི་བསམ་བློའི་ནང་ལ་ད་དེང་དུས་ཀྱི་ཤེས་ཡོན་ཟེར་དུས་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། ཨ་ནི་པྲོ་ཕེ་སར་གཅིག་གི་བཀའ་སློབ་རེད་ཟེར་དུས་ཙམ་པ་ཨམ་ཅོག་ཀྲོང་ཀྲོང་བྱེད་ཡས་ཅིག་ཡོད་རེད་བ། འདི་འདྲའི་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་འཛམ་བུ་གླིང་གི་པྲོ་ཕེ་སར་སྐད་གྲགས་ཆེ་རེ་ཆེ་ཚད་འོ་ཡ་ཚན་རིག་པ་ནིའུ་རོ་སའེན་ཊིསི་རེད། ད་ག་ནང་བཞིན་ཨ་ནི་ཁོར་ཡུག་གི་ཚན་རིག་པ་རེད། ཨ་ནི་ད་ག་ནང་བཞིན་ད་ཚོང་པ་སྐད་གྲགས་ཆེན་པོ། ད་འཛམ་བུ་གླིང་གི་ད་མི་ཤེས་ཡོན་ཐོག་ལ་རེད། འོ་ཡ་ཆབ་སྲིད་དབུ་ཁྲིད་སྐད་གྲགས་ཆེ་རེ་ཆེ་ཚད་ཀྱི་ད་རྒྱལ་བ་རིན་པོ་ཆེ་རྩ་ནས་བཀའ་སློབ་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད་བ། དངོས་ཡོད་གནས་ཚུལ་འདི་འདྲས་ཅིག་རེད། ད་ཡིན་པ་ཡིན་ནའི་ང་ཚོ་འདི་ཕ་མ་དང་སྤུ་གུའི་བར་ལ་འདི་བྱས། ཨ་ནི་སྤུ་གུ་ཚོས་ཀྱི་ད་ལོ་གཞོན་པ་ཚོས་རྒྱལ་བ་རིན་པོ་ཆེ་ལ་ཆོས་ཀྱི་དབུ་ཁྲིད་ཅིག་ལ་ལྟ་བསྡད་པ་ཅིག་མ་གཏོགས། ཨ་ནི་ཨ་ཁ་ཌེ་མི་ཀ་ལི་ཞུ་དགོས་རེད། ད་མཁས་དབང་ཅིག་ཡིན་པ་ག་ག་ལྟ་ཐུབ་ཀྱི་ཡོད་ན་བསམ། ང་འདི་བསམ་བློའི་ནང་ལོགས་ད་ངའི་དོགས་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་དབུ་ཁྲིད་ཙམ་མ་ཡིན་པ་འཛམ་བུ་གླིང་ད་མཁས་པ་ནང་གི་མཁས་པ་གི་ད་དད་པ་དང་བརྩི་བཀུར་ཞུ་སའི་མཁས་དབང་ཅིག་ཝི་ཞ་ན་རི་འདི་འདྲ་ཅིག་བརྩིས་བསྡད་ཀྱི་ཡོད་རེད། ད་འདི་ཧ་གོ་ཡ་ལ་ང་ཚོ་བར་ཐག་ཅིག་ལྷག་བསྡད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཤེས་པའི་སྒོ་ནས་དད་པ་ཆགས་ཡ་འདི་ལ་ད་སློབ་སྦྱོང་བྱེད་དགོས་རེད། ད་ང་ཚོ་ཕྱི་རྒྱལ་ཡིན་ནའི་རེད། འཛམ་བུ་གླིང་ས་ཆ་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཞི་བདེ་གཟེངས་རྟགས་སྲུང་བརྩི་བྱེད། ང་ཚོ་གཞས་ཞབས་བྲོ་འདྲ་འཁྲབ། ཨ་ནི་སྐུ་མདུན་སྐུ་པར་ཞིག་སྒྲིག་བྱེད་དགོས་རེད་མི་ཤེས། ག་ག་ང་ཚོའི་སྤྱི་ཚོགས་ད་ང་རང་ལ་ཚུད་པའི་ང་ཚོའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་རེད། དགོངས་གཞི་དེ་ཚོ་ང་ཚོས་སློབ་སྦྱོང་ག་ག་བྱེད་ཀྱི་ཡོད་རེད། ད་དེ་ལ་ངས་འཐུས་ཤོར་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་ད་ཤེས་པའི་སྒོ་ནས་དད་པ་ཐོབ་པ་ལ་ཡ་ད་ཏན་ཏན་ད་བོད་སྐད་ནང་ང་ཚོ་གཞོན་པ་ཚོ་ད་སྐུ་ངལ་འཕྲད་ཀྱི་ཡོད་ན། ད་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་རྣམ་འགྱུར་དེབ་དེ་ཚོ་ད་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་བ། ད་དགེ་བཤེས་ལགས་ཆ་མཚོན་ན་ད་འཛམ་བུ་གླིང་རྒྱལ་སྤྱི་རྒྱལ་ནང་ལ་འདུག་གོ་སྐོར་སྐྱོད་གནང་རེད། མཁས་དབང་ད་འཛམ་གླིང་མཚན་སྙན་ཡོད་འགྲོ་ད་མཁས་དབང་མང་པོ་མཉམ་དུ་མཇལ་འཕྲད་གནང་བྱས། ཨ་ནི་སྐུ་མདུན་གྱི་ཕྱག་དེབ་ལྗགས་རྩོམ་གནང་ཡ་འདི་འདྲའི་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་དགེ་བཤེས་ལགས་འདི་དྲན་གྱི་འདུག་ད་ལྟ་ད་གཞོན་སྐྱེས་ཚོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་དངོས་གནས་མཁས་དབང་རེད་ཡིན་པ་ཧ་གོ་ཡ་དེ་ང་ཚོ་དེབ་ཀློག་དགོས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་རྣམ་འགྱུར་དེབ་མང་པོ་ཞེ་པོ་ཅིག་ཨིན་ཇིའི་ནང་ལ་ཡོད་དུས་ཙམ་པ་གཞོན་སྐྱེས་ཚོ་ད་ཕལ་ཆེར་ཨིན་ཇི་ཤེས་ཚད་ཡག་ག་ཡོད་རེད། ཨ་ནི་དགེ་བཤེས་ལགས་ནས་ད་ཨིན་ཇིའི་ནང་ལ་སྐུ་མདུན་གྱི་ལྗགས་རྩོམ་གནང་བཞག་རྒྱུ་ད་དེབ་སྐད་གྲགས་ཆེན་པོ་རེད། དངོས་གནས་ཨ་ནི་ང་རང་ཚོ་གཞོན་སྐྱེས་བོད་རིགས་ཅིག་ཀློག་པ་ཡིན་ན་ཕྱི་རྒྱལ་མང་པོ་ཅིག་སྐུ་མདུན་དེབ་ཀློག་བྱས་རྒྱལ་བ་རིན་པོ་ཆེ་ལ་ཡིད་འཕྲོག་གི་ཡོད་རེད། ད་ང་ཚོ་ད་ལྟའི་གནས་སྟངས་ཆ་བཞག་གཞོན་སྐྱེས་མང་པོ་ཅིག་ལ་ད་སོ་སོའི་སྐད་ཡིག་ཐོག་ནས་ད་ཡུལ་ད་ཁོར་ཡུག་གནས་སྟངས་ཐོག་ནས་འདི་སླེབས་མ་ཐུབ། ཨ་ནི་སོ་སོས་ད་ཅིག་སློབ་སྦྱོང་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དགེ་བཤེས་ལགས་ཀྱིས་ད་དེབ་ཁ་ཤས་ཅིག་སྐུ་མདུན་གྱིས་བོད་པ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ངེས་པར་དུ་ཀློག་དགོས་ཡ་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་རྣམ་འགྱུར་དེབ་ཁ་ཤས་ཅིག་རི་ཀོ་མེན་ཌི་གནང་རོགས་ཞེས་ལམ་སྟོན་གནང་རོགས་ཞེས་ཞུ་གི་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་གནང་། འདི་ཆོས་པ་བསྟན་ཤེས་རབ་ལགས་ད་དཔེ་ཡག་པོ་འདུག་ད་འདི་སོང་ཙང་ད་ལྟ་རྣམ་པ་ཚོའི་མཉམ་དུ་འདུག་བྱས་ནས་ཅིག་བཀའ་བསྡུར་ཞུས་པའི་སྐབས་ལ་ཨ་ནི་ང་རང་བསམ་བློའི་ནང་ལ་ཨ་ནི་བོད་མི་ཟེར་དུས་ཙམ་པ་ལ་དངོས་གནས་སེམས་ནང་ལ་སེམས་ཐག་ཉེ་པོ་རུ་ཞིག་དང་དེ་ག་ནང་བཞིན་དངོས་གནས་ཅིག་བྱེད་དགོས་འདུག་བསམ་པ་རུ་དེ་བསམ་བློ་འཁོར་ཡ་ཞིག་འདུག་བ། དཔེ་ཡག་པོ་འདུག་བ། ད་ལྟ་སྐལ་བཟང་ལགས་ཀྱིས་བཀའ་འདྲི་གནང་ཡ་དང་དེ་ག་ནང་བཞིན་བསྟན་ཤེས་རབ་ལགས་བཀའ་འདྲི་གནང་ཡ་དེ་དཔེ་ཡག་པོ་འདུག་བ། འོ་དེ་གནད་འགག་ཆེན་པོ་རེད་ཤག་ད་དེ་ངས་དེ་དོན་དག་རུ་གཉིས་ཞུ་གི་ཡིན། དོན་དག་དང་པོ་དེ་དེ་བསྟན་ཤེས་རབ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཕྱག་དེབ་ག་རེ་ཀློག་ན་དགའ་གི་རེད་ཟེར་བྱས་ནས་བོད་པའི་གཞོན་སྐྱེས་ཚོས་འོ་དེ་གཅིག་བྱས། གཉིས་པ་དེ་ལ་ང་འདི་ཞུ་ཡ་ཡིན། འདི་གལ་ཆེན་པོ་ཞིག་འདུག་ད་ལྟ་ཁ་ཐུག་དྲན་སོང་། ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་རེད། དེ་ག་ནང་བཞིན་ང་རང་ཚོ་བོད་མི་ཚོ་མུ་མཐུད་འགྲོ་རུ་ལྷག་ཡ་རེད། བོད་མི་ཚོ་བོད་གཞོན་སྐྱེས་ཚོ་ཡང་སྐད་ཡིག་ཐོག་ལ་སོ་སོའི་སྐད་ཡིག་ཐོག་ལ་དོ་སྣང་སླེབས་ཡ་རེད། དེ་ཚོ་ང་ཚོས་ཐབས་ཤེས་དེ་འདྲ་བཏང་དགོས་འདུག་བ། ཐབས་ཤེས་རྦད་ཁོ་རང་དཀའ་ལས་ཁག་པོ་མེད་པ་ཐབས་ཤེས་ལས་སླ་པོ་ཅན་ཁོ་རང་ཁོ་རང་རང་འགུལ་ཐེབས་ཡ། ཨོ་ཊོ་མེ་ཊིག་ལི་ཟེར་གྱི་རེད་པ། ད་རང་འགུལ་བྱས་ནས་རང་འགུལ་ཐེབས་འགྲོ་ཡ། དེ་འདྲས་ཅིག་དགོངས་པ་བཞེས་ཡོད་པ་འདྲ། ད་འདི་ངས་དོ་སྣང་བྱུང་ཡ་བྱས་པ་ཡིན་ན་དཔེར་ན་ད་ལྟ་འདི་ལྡི་ལི་བོད་ཁང་ལ་ཡིན་པ་ཡིན་ན་རྒྱ་གར་ཤེས་ཡོན་ཅན་མང་པོ་ཅིག་གིས་བོད་ཁང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ནང་ཆོས་སློབ་སྦྱོང་གནང་གི་ཡོད་རེད། ལྟ་གྲུབ་སློབ་སྦྱོང་གནང་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་མང་པོ་ཅིག་གིས་དོ་སྣང་གནང་གི་ཡོད་རེད། ཨོ་དེ་འདྲ་གནང་ཡོང་དུས་ཁོང་ཚོའི་གྲངས་ཀ་འདི་ལྟ་གྲུབ་ལ་འདུག་སེ་དོ་སྣང་ཅིག་གནང་ཡོང་དུས་ཨ་ནི་རང་ཤུགས་ཀྱིས་བོད་སྐད་སྦྱང་ལ་དོ་སྣང་སླེབས་ཀྱི་འདུག་བ། ཁོ་རང་ཚོས་ཨ་ནི་བོད་ཡིག་འཛིན་གྲྭ་ད་ང་ཚོ་བོད་ཡིག་འཛིན་གྲྭ་ཚུགས་ཀྱི་ཡིན་ཟེར་ནས་བོད་ཡིག་འཛིན་གྲྭ་ཚུགས་མཁན་དེ་འདྲ་མང་པོ་ཡོད་རེད། ད་ཁོ་རང་ཚོ་བོད་སྐད་སྦྱང་དགོས་ཀྱི་ཡོད་མ་རེད་བ། དེ་ཁོ་རང་ཚོ་སྐད་ཁོ་རང་མ་རེད། སུད་སི་སྐད་ཡོད་མ་རེད། ཨ་ནི་ཁོ་རང་ཚོ་དོ་སྣང་ཡོད་པ་ནང་ཆོས་དེ་རེད། ནང་ཆོས་ཚང་མ་དབྱིན་ཇི་ནང་ཧྲ་ཐག་ཐག་ཡོད་རེད། ཡོད་རེད་དེ་རང་ཤུགས་ཀྱིས་ནང་ཆོས་བསླབ་མཁན་དེ་བོད་པ་ཅིག་བྱས། ཨ་ནི་སྦྱང་ཡག་གི་རྒྱུ་ཆ་མང་ཆེ་དེ་བོད་པའི་གི་མཁས་པའི་གི་བྲིས་བཞག་པ་དེ་འདྲ་ཞིག་ཡིན་དུས་དེ་རང་ཤུགས་ཀྱིས་བོད་པར་ཤ་ཚ་ཞིག་སླེབས་ཀྱི་འདུག་བ། ཨ་ནི་སྐད་ཡིག་འདི་མ་སྦྱངས་ན་འདི་ན་བོད་སྐད་ནང་ལ་ག་རེ་ཟེར་གྱི་རེད་ཟེར་ནས་བོད་སྐད་སྦྱང་ཡག་ཐོག་ལ་འདུག་བྱས་ད་ད་ང་ཚོའི་བོད་ཁང་གི་ཐོག་ནས་བོད་ཡིག་འཛིན་གྲྭ་སློབ་ཚན་ཞིག་ཡོད་རེད། བོད་ཡིག་སློབ་ཚན་ཞིག་ཡོད་རེད། བོད་ཡིག་སློབ་ཚན་ནང་ལ་རྒྱ་གར་དང་ནང་ཆོས་འཛིན་གྲྭ་ཚུགས་དེ་ག་མང་པོ་འདི་འཛུལ་འགྲོ་གི་འདུག་བ། དེ་ཡིན་པ་ཡིན་ཙང་འདི་ད་ལྟ་འདི་མི་ནི་སོ་ཊ་བོད་མིའི་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ཐུགས་འགན་ཅིག་བཞེས་ཐུབ་ན་མཉེས་པོ་མི་འགྲོ་དྲན་འདུག་དེ་འདྲའི་གི་གང་ལྟར་ཡིན་ཅིག་རྒྱལ་བ་རིན་པོ་ཆེའི་ཕྱག་དེབ་ཀློག་ཡག་གི་ཅིག་ག་ཚོད་ཁོ་ཚོའི་ཀ་ལབ་ཟེར་གྱི་འདུག་ཀ་ལབ། དེ་འདྲའི་ཀ་ལབ་དེ་བཙུགས་ཐུབ་པ་ཡིན་ན་ཀ་ལབ་དེ་བཙུགས་ད་དེ་བདུན་ཕྲག་རེ་རེ་ཐེངས་མ་གཉིས་ཐེངས་མ་རེ་རེ་འཛོམས་ཀྱི་ནས་འདྲ། བདུན་ཕྲག་གཉིས་ལ་ཐེངས་མ་གཅིག་འཛོམས་ཀྱི་ནས་འདྲ། དེ་འདྲས་འཛོམས་བྱས་ཨ་ནི་ཆུ་ཚོད་གཅིག་མཉམ་དུ་བཏང་། ཨ་ནི་སོ་སོའི་ངོས་ནས་ཀློག་བཅུག་ལེའུ་རེ་རེ་ཀློག་བཅུག་ཅེབ་ཊར་རེ་ཀློག་བཅུག་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ངས་ད་མཚན་ཞུ་གི་ཡིན། དཔེ་འདྲ་བོ་བཤད་ན་ད་ལྟ་ཨ་ལ་དང་པོ་དང་པོ་དེ་ལ་འདི་གལ་ཆེན་པོ་ཞེ་པོ་ཤག Freedom in Exile། ཕྱི་ཡུལ་དུ་རང་དབང་ཟེར་ནས་Freedom in Exile། སྐྱབས་མགོན་རིན་པོ་ཆེའི་མཛད་རྣམ་རེད་བ། འདི་དཔེ་ཡག་པོ་ཡོད་རེད། ང་ཚོ་བོད་མི་གཞོན་སྐྱེས་ཚོ་ཡིན་གཅིག་མིན་གཅིག་ཀློག་གནང་དགོས་རེད། དེའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཤག་སྐུ་མཉེལ་པོ་ག་ཚོད་བྱུང་ཤག་ཨོ་འདི་གི་ཨ་ནི་ཅིག་བོད་པའི་རིག་གཞུང་ཆ་ཚང་སྒྲོམ་གཞི་འདི་ག་ལངས་ཡོང་གི་རེད། Freedom in Exile དང་པོ་འདི་རེད་ཤག་ད་དེ་ནས་གཉིས་པ་འདི་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཐོག་ལ་དངོས་གནས་ཁོ་ད་རྒྱལ་བ་རིན་པོ་ཆེ་འདི་ད་དུ་བསམ་མི་ཁྱབ་པ་ཅིག་བོད་པ་ཚོ་ལ་ཁ་སང་མ་ད་དབུ་ཁྲིད་ད་དབུ་ཁྲིད་ཁོ་རང་ཞུ་འདུག་བ་ཟེར་ཅིག་འདི་ལ་Beyond Religion, Beyond Religion, Beyond Religion། ད་དེ་ནས་Ethics for the New Millennium, Ethics for the New Millennium། འདི་གསུམ་བྱས། ཨ་ནི་ཚན་རིག་ལ་ཐུགས་སྣང་ཡོད་མཁན་ཚོ་ཡིན་པ་ཡིན་ན། ཚན་རིག་ལ་ཐུགས་སྣང་ཡོད་མཁན་ཚོ་ཡིན་པ་ཡིན་ན་ཨ་ནི་Universe in a Single Atom། ཚན་རིག་ཐུགས་སྣང་ཡོད་མཁན་ཚོ་ཡིན་ན་Universe in a Single Atom། ད་ཡང་དཔལ་འབྱོར་ཐོག་ལ་སློབ་སྦྱོང་གནང་མཁན་དེ་འདྲའི་Economics, Business དེ་འདྲའི་སློབ་སྦྱོང་གནང་མཁན་ཚོ་ཡིན་པ་ཡིན་ན་Leaders Way། རྒྱལ་བ་རིན་པོ་ཆེའི་ཕྱག་དེབ་Leaders Way དཔེ་ཡག་པོ་ཡོད་རེད། Leaders Way། དེ་སྐྱབས་མགོན་རིན་པོ་ཆེ་དང་འདི་ད་ལྟ་ཕྱི་རྒྱལ་གྱི་ད་ལྟ་དཔལ་འབྱོར་མཁས་པ་ཅིག་རེད། ཁོ་རང་གི་མཚན་ལ་ལོ་རེན་སི་ཟེར་བ་ཡོད། ལོ་རེན་སི། ལྷན་རྒྱས་རྣམ་པ་གཉིས་ཀྱིས་ལྗགས་རྩོམ་གནང་རེད་བ། Leaders Way། ད་དེ་ནས་ཡང་ཆོས་ལུགས་མཐུན་སྒྲིལ་ཐོག་ལ། ཆོས་ལུགས་མཐུན་སྒྲིལ་ཐོག་ལ་འདུག་བྱས་ནས་ཡང་ཅིག་ཐུགས་སྣང་ཡོད་མཁན་དེ་ནས་ཡིན་པ་ཡིན་ན་ཨ་ནི་འདི་ཡོད་རེད། True Kinship of Faiths། True Kinship of Faiths། འོ་འདི་ཡོད་རེད། འོ་ཕྱག་དེབ་འདི་ཚོ་ཀློག་གནང་པ་ནི་དཔེ་ཡག་པོ་ཡོད། མཉེས་པོ་ཡོད་རེད། འདི་གཅིག་བྱས། ད་དེ་ནས་ཨ་ནི་ཏོག་ཙམ་ག་ཚོད་རེད། Psychology དང་སྦྲགས་བྱས་ཀློག་གནང་གི་ཡིན་ན་ནི་Art of Happiness དཔེ་ཡག་པོ་ཡོད་རེད། Art of Happiness དཔེ་ཡག་པོ་ཡོད་རེད། འོ་དེ་ག་ནང་བཞིན་ཡང་སྤྱི་བཏང་ཁོ་རང་ནི་ང་ཚོ་for light reading ཅེས་ག་ཚོད་རེད། ཅིག་ག་ནས་གཙོ་བོ་སེམས་སྐྱིད་པོ་རབ་ཡོང་ཡ་ད་གཙོ་བོ་དེ་ལ་དམིགས་ཤིག་ཀློག་གི་ཡིན་ན་The Book of Joy། The Book of Joy། རྒྱལ་བ་རིན་པོ་ཆེའི་ཕྱག་དེབ་དེ་ཚོ་དཔེ་ཡག་པོ་ཡོད་རེད། དེ་ཚོ་ཀློག་གནང་པ་ཡིན་ན་འོ་དེ་གལ་ཆེན་པོ་གཅིག་རེད་ཤག་ད་དེ་ནས་ཨ་ནི་ངས་ཞབས་སྐུལ་ཞུ་ཡས་གཅིག་ལ་རྣམ་པ་ཚོས་འདི་ད་ལྟ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་རྒྱལ་སྤྱི་ད་ཕྱི་རྒྱལ་ག་ནས་ག་བར་ཡིན་པ་ད་ང་ཚོ་བོད་རིགས་ས་གནས་ག་བར་ཡོད་པ་ཡིན་ནའི་ཨ་ནི་བོད་རིགས་ཚོགས་པར་ཡོད་པ་ཡིན་ན་ཚོགས་པའི་ཐོག་ནས་དེ་ཐུགས་འགན་བཞེས་དགོས་གལ་ཆེན་པོ་རེད་ཤག་དུས་དུས་ལ་ཟླ་བ་གཅིག་ཟླ་བ་གཉིས་ལ། ཟླ་བ་གཉིས་ནང་ལོགས་ལ་མཛད་རིམ་འདི་ཡང་སེ་ཡང་སེ་མ་བཟོས་པ་བྱས། ཟླ་བ་གཅིག་ལ་ཐེངས་མ་གཅིག་ཟླ་བ་གཉིས་ལ་ཐེངས་མ་གཅིག་དེ་འདྲའི་མཛད་རིམ་དེ་འདྲའི་གི་མཛད་རིམ་ཞིག་ནང་ལ་ཨ་ནི་མཁས་པ་དེ་འདྲ་གདན་འདྲེན་ཞུས་བྱས། མཁས་པ། ཨ་ནི་བོད་པ་རང་གི་མཁས་པ་ཡོད་རེད། ཡང་ཕྱི་རྒྱལ་རང་ཡིན་པ་ལ་ནང་ཆོས་ཐོག་ལ་མཁས་པ་དེ་འདྲ་ཡོད་རེད། འོ་དེ་འདྲའི་གདན་འདྲེན་ཞུས་བྱས། དཔེ་འདྲ་བོ་བྱས་ན་ད་དཔེར་ན་འདི་ད་འདི་ཡོད་རེད་བ། ང་ཚོའི་འདི་དཔེར་ན་ག་ཚོད་ཡ་གི་ཝཱ་ར་ཎ་སི། དགེ་བཤེས་ངག་དབང་བསམ་གཏན་ལགས་དཔེ་ཡག་པོ་ཡོད་རེད། ཝ་ར་ཎ་སི་དགེ་བཤེས་ངག་དབང་བསོད་ནམས་ལགས། ཁོ་རང་གདན་འདྲེན་ཞུ་ཡ་རོབ་དོན། ད་དེ་རིང་སང་ཕྱི་པ་ད་དངོས་སུ་གདན་འདྲེན་ཞུ་དགོས་མི་འདུག་བ། ད་དྲ་རྒྱའི་ཐོག་ནས་ལས་སླ་པོ་འདུག་བ། ཨོ་དེ་འདྲ་ཞིག་གོ་སྒྲིག་གནང་ཡས། དེ་ག་ནང་བཞིན་བྱས་པ་ཡིན་ན་ཨ་ནི་ད་ལྟ་འདི་ཨ་རི་ལ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་དཔེ་ཡག་པོ་ཡོད་རེད། ཨ་རི་ད་ལྟ་འདི་ཇོར་ཇི་ཡ་ཨེ་མ་རི་ཕྱོགས་ལ་བཞུགས་ཡོད་རེད་བ། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཧ་ལས་པ་ཡག་པོ་ཡོད་རེད། ཁོ་ན་འདྲ་པོ་དེ་འདྲས་དང་། ཨོ་ད་དེ་ང་ཚོ་ཁོ་ན་ཚོ་ད་ཚང་མ་དབྱིན་ཇིའི་སྐད་ནང་ལ་གསུང་གི་རེད། བོད་སྐད་ནང་ལ་གསུང་གི་རེད། དཔེ་ད་ཅིག་རིག་གཞུང་ཕྱུག་པོ་ཨ་ནི་ཉམས་ལེན་ཡག་པོ་ཡོད་པ་ཞེ་པོ་ཡག་པོ་ཡོད་རེད། ཨོ་ད་དེ་ནས་བྱས་པས་ན་ཨ་ནི་དེ་ནས་ད་ལྟ་ང་ཚོའི་ཐུབ་བསྟན་སྦྱིན་པ་ལགས་ཡོད་རེད་བ། ཐུབ་བསྟན་སྦྱིན་པ་ལགས་ཡག་པོ་ཡོད་རེད། དེ་ག་ནང་བཞིན་ད་ལྟ་འདི་རྒན་བློ་བཟང་བསྟན་འཛིན་ལགས། ཨེ་མ་རི་གི་རྒན་བློ་བཟང་བསྟན་འཛིན་ལགས་ཡོད་རེད། དེ་ག་ནང་བཞིན་འདི་དཔེ་མཛོད་རྡ་རམ་ས་ལ་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་ཡོད་རེད། དཔེ་ཡག་པོ་ཡོད་རེད། ཨ་ནི་དེ་ནས་ཨ་རི་རང་ལ་ཡོད་པའི་བོབ་ཐར་མན་ག་འདྲ་ཡག་པོ་འདུག་བོབ་ཐར་མན་ཡག་པོ་ཡོད་རེད། དེ་ག་ནང་བཞིན་ཨེ་ལན་ཝ་ལེ་སི་དཔེ་ཡག་པོ་ཡོད་རེད། ཨེ་ལན་ཝ་ལེ་སི་བྱས། ད་དེ་ནས་བྱས་པ་ན་མེ་ཐུ་རི་ཀར་ཞེ་པོ་ཡག་པོ་ཡོད་རེད། ད་མང་ཆེ་ཕ་གི་བལ་ཡུལ་བཞུགས་འདུག་མེ་ཐུ་རི་ཀར་ཞེ་པོ་ཡག་པོ་ཡོད་རེད། དགེ་སློང་མེ་ཐུ་རི་ཀར། ཨོ་འདུག་བཞིན་ད་ག་ནང་ཡིན་ཅིག་ག་སུ་རེད། དེ་འདྲས་ཀྱི་མཁས་པ་དེ་གདན་འདྲེན་ཞུས་བྱས། ཟླ་བ་གཅིག་ལ་ཐེངས་མ་གཅིག་ཟླ་བ་གཉིས་ལ་ཐེངས་མ་གཅིག་གདན་འདྲེན་ཞུ་ཐུབ་པ་ནི་མཉེས་པོ་ཡོད་རེད། ལོ་གཅིག་ལ་ཐེངས་མ་དྲུག་ཞུས་ཐུབ་ན་ད་འགྲིག་ཐག་ཆོད་རེད། ཨོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཅིག་གསུང་བཤད་གནང་ཡོད་པ་སོ་སོའི་རིག་གཞུང་དང་སྦྲགས་བྱས་གསུང་བཤད་གནང་ཡོད་པ་དེ་བྱུང་བ་ནི་དཔེ་མཉེས་པོ་ཡོད་རེད། ཨ་ནི་གཅིག་བྱས། ད་དེ་ནས་ངས་ཐམས་ཅད་ཞུ་བ་ནང་བཞིན་བྱས་ནས་གསུང་བཤད་གཅིག་པོ་མ་ཡིན་པ་བྱས་ཡང་ཐག་རིང་པོ་དགོངས་པ་བཞེས་བྱས་དཔེར་ན་ད་ལྟ་ང་ཚོའི་ལྡི་ལི་བོད་ཁང་གི་སློབ་ཚན་འདུག་བ། ལྡི་ལི་བོད་ཁང་སློབ་ཚན་དེ་དཔེ་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བ་རེད། 2016་ལོ་ལ། དབུ་འབྱེད་གནང་བྱས་ད་སློབ་ཕྲུག་བསྡོམས་བྱས་ག་ནས་ཕྱི་རྒྱལ་ཡུལ་མི་དང་རྒྱ་གར་ཡུལ་མི་དང་བྱས་ནས་མི་ག་ནས་བོད་ཕྲུག་ཡོད་དང་ཡང་བོད་ཕྲུག་ཡོད་ཡོད་མང་པོ་ཞིག་མི་འདུག་བསྡོམས་བྱས་ག་ན་ཡིན་ད་ད་ན་2000་བརྒལ་འགྲོ་གི་ཡོད་རེད། ལོ་དཔེ་དེ་དབུ་འབྱེད་གནང་ནས་ལོ་བཞི་ཐེག་གི་ཡོད་མ་རེད། སློབ་ཕྲུག་དཔེ་ཁོ་རང་2000་བརྒལ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་དེ་འདྲའི་ནང་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན་སོ་སོའི་རིག་གཞུང་དེ་ཨིན་ཇི་སྐད་ལ་བྱས་ན་སི་སི་ཊེ་མེ་ཊིག་ཟེར་བ། ཡ་སི་སི་ཊེ་མེ་ཊིག་ལར་ནིང་། དཔེ་ཞིབ་ཚགས་པོ་ཞེ་པོ་ཅིག་གི་དེ་སློབ་ཚན་སྦྱང་ཐུབ་རེད་བ། དེ་འདྲ་སོ་སོའི་རིག་གཞུང་དེ་ཞེ་པོ་སྤུས་དག་པོ་ཤེས་བསྡད། ཨོ་དེ་འདྲའི་དེ་ད་ལྟ་སྐྱབས་མགོན་ཆེན་ཐུགས་རེ་དེ་གནང་གི་ཡོད་རེད་བ། ང་རང་སོ་སོའི་རིག་གཞུང་ལ་སྦྱངས་ནས་མི་དེ་ཡ་རབས་བཟང་སྤྱོད་སླེབས་ཏེ་ཡ་རབས་ཅིག་ཆགས་ཏེ། ཨ་ནི་ང་ཚོའི་བོད་ཁོ་རང་བོད་རིགས་ནང་ལོགས་ལ་ཅིག་ད་འདི་ད་ཅིག་སུ་རེད། དེ་འདི་རེད་བ། སྐལ་བཟང་ལགས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཡང་ང་ཚོའི་ལས་ཞབས་ནང་ལོགས་ལ་ཡག་པོ་ཞེ་པོ་དེ་འདྲ་དེ་ཡོད་རེད། ད་དཔེ་ཡག་པོ་དེ་འདྲ་ཡོད་རེད། ད་ཡང་ང་ཚོའི་རྒྱལ་ཁབ་གཞན་པ་དང་བསྡུར་ས་ཡོད་མ་རེད། ཡང་དྲང་པོར་ཞུས་པ་ཡིན་ན། ཡག་པོ་ཡོད་རེད་ཡང་། ཡང་ཡག་པོ་ཡོད་པ་ཚོས་སེམས་ཤུགས་ཆག་འགྲོ་དེ་འདྲའི་ཉེན་ཁ་ཡོད་རེད་བ། ཡག་པོ་དེ་འདྲ་ཡང་ད་ཁོ་ན་ཅིག་གྲ་མ་འགྲིག་གི་ནང་ནས་འདུག་ཨ། ཡང་མ་རབས་ཀྱི་སྤྱོད་པ་རོགས་དེ་འདྲ་ཡོད་དེ་གི་དེ་འདྲ་འདུག་ཨ། དེ་འདྲ་མཐོང་འདུག་ཨ། དེ་འདྲ་ད་ག་འདྲ་ཡིན་ན་བསམ་པ་རོགས་དེ་ཨ་ཙི་ཅིག་ཁ་སུ་རེད། ཡ་གི་ཅིག་གོ་གནས་དེ་ནི་བས་ཁོ་རང་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ནང་ལ་བཤད་ན་གོ་གནས་མཐོ་པོ་རུ་ཅིག་འདྲ་པོ་ཅིག་གནང་སྟངས་དེ་ད་ཨ་ཙི་ད་ཅིག་ཡ་རབས་ཀྱི་སྤྱོད་པ་རུ་མི་འདུག་ཨ་བསམ་པ་རོགས་དེ་འདྲའི་བློ་ཕམ་མེད་དེ་ཡོང་གི་འདུག་ཨ། རེད་བ། དེ་འདྲ་ཡོང་གི་འདུག་བ། ཨོ་དེ་འདྲ་བྱས་ནས་ད་དེ་ག་རེ་གི་མ་འགྲིག་རེད་ཟེར་ན། དེ་སོ་སོའི་རིག་གཞུང་དེ། དེ་རིག་གཞུང་དེ་གི་རིག་གཞུང་དེ་ནང་ལོགས་ལ་འཇོན་ཚུད་མེད་པའི་རྟགས་རེད་བ། འཇོན་ཚུད་མེད་དུས་ཨ་ནི་དེ་གི་ཅིག་ཁ་སུ་རེད། རྣམ་འགྱུར་དེ་སེམས་པ་བཟང་པོ་ཡ་རབས་ཀྱི་རྣམ་འགྱུར་ཐོན་གྱི་ཡོད་མ་རེད་བ། ད་མ་རབས་བྱས་དྲན་གྱི་ཡོད་རེད་བ། ཨོ་འདུག་བྱས་ནས་ག་ནས་དེའི་ཐོག་ལ་ཨ་ནི་དེ་ཇོ་ལགས་བསྟན་ཤེས་རབ་ལགས་དང་ཨ་ནི་ད་འགན་འཛིན་ཁ་སུ་རེད་ཚོགས་གཙོ། རྒན་དེ་ངག་དབང་འཇིགས་མེད་ལགས་བྱས་རྣམ་པ་ཚོས་ཐུགས་འགན་བཞེས་གནང་བྱས་དེ་འདྲ་བྱས་ནས་སློབ་ཚན་ང་ཚོ་བོད་དེ་ཨིན་ཇིའི་སྐད་ནང་ལ་སློབ་ཚན་ཁྲིད་གནང་། བོད་ཡིག་ནང་ལ་སློབ་ཚན་ཁྲིད་ཡོད་རེད། ད་དེ་རིང་སང་དེ་ལས་བོད་ཁང་ནང་གཞོན་པ་མང་པོ་ཡོད་འདུག་ད་གཞོན་པ་ཡོང་མཁན་ཕྱི་རྒྱལ་ཁག་ནས་ཡོང་གི་འདུག་རྒྱ་གར་ནས་བོད་རིགས་གཞོན་པ་མང་པོ་སླེབས་ཀྱི་འདུག་གྲུབ་མཐའ་རིན་ཆེན་ཕྲེང་བ་དང་བོད་སྐད་ནང་ཁྲིད་ཡོད་རེད། གཟའ་སྤེན་པ་ནམ་ཡིན་གྲུབ་མཐའ་རིན་ཆེན་ཁྲིད་ཡོད། གཟའ་སྤེན་པའི་རྒྱ་གར་ནང་བྱས་པ་ནི་ཕྱི་དྲོ་རེད། ཨོ་ད་ཨ་རིར་བྱས་པ་ན་ཕལ་ཆེར་གཟའ་འདི་པ་སངས་ཀྱི་མ་རེད། གཟའ་སྤེན་པའི་ཞོགས་ཀས་ཆགས་ཀྱི་ཡོད་རེད། ཨོ་འདུག་བྱས་ནས་ཨ་ནི་གཟའ་པ་སངས་ནམ་ཡིན་ན་དབུ་མ་འཇུག་པ་ཁྲིད་ཀྱི་ཡོད་རེད། གཟའ་པ་སངས་དང་སྤེན་པ་གཉིས་ཀ་ལ་བོད་སྐད་ནང་རེད། ཨ་ནི་གཞན་པ་དང་སློབ་ཚན་མང་པོ་ཁྲིད་ཡོད། ད་དེ་གའི་ང་ཚོའི་མདུན་ནང་བྲིས་འདུག་བོད་ཁང་ནས་ལས་རིམ་ག་རེ་ག་རེ་ཚུགས་ཀྱི་ཡོད་མེད་དེ་ག་ཚང་མ་ལོ་ད་ལྟ་དེ་ག་སུ་རེད། ཚོགས་གཙོ་ཇོ་ལགས་ངག་དབང་འཇིགས་མེད་ལགས་དང་ཨ་ནི་ཇོ་ལགས་བསྟན་ཤེས་རབ་ལགས་བྱས་ནས་རྣམ་པ་ཚོ་ལ་ང་ཚོའི་ཕར་འབྲེལ་བ་བྱས། འོ་འདུག་བྱས་ན་རྣམ་པ་ཚོས་ཁྱབ་བསྒྲགས་བཏང་ཐུབ་པ་ཡིན་ན་རེད་བ། འོ་འདུག་བྱས་གནང་ཐུབ་ན་དཔེ་མཉེས་པོ་ཡོད་རེད། འོ་འདུག་གནང་རོགས་གནང་། འོ་ཐུགས་རྗེ་གནང་། འོ་ལགས་སོ། དགེ་བཤེས་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ཕལ་ཆེར་ཨ་ལས། སྔོན་ལ་གཞན་པ་འདུག་པས། རེད། གཞན་པ་ཡོད་མེད། གཞན་པ་ཡོད་པ་ཡིན་ན་གསུང་རོགས་གནང་། དེ་མེད་ན་སྐལ་བཟང་ལགས་གཅིག་བྱས། ཨ་ནི་ཕལ་ཆེར་ང་ཚོ་མཇུག་བསྡུ་གི་ཡིན། ད་དགེ་བཤེས་ལགས་སྐུ་ཐང་ཉེ་བའི་ཕལ་ཆེར་ཆུ་ཚོད་2་མ་ཟིན་ཙང་། ཡ་ཨ་ནི་ཕལ་ཆེར་གཞན་པ་མེད་པ་ཡིན་ན། ལགས་སོ། སྐལ་བཟང་ལགས་ཅིག་ཐད་ཀར་བཀའ་འདྲི་ཞིག་གནང་རོགས་གནང་། ལགས་སོ་དགེ་བཤེས་ལགས། ཨ་ནི་དེ་གཙོ་བོ་དེ་ད་དེ་འདྲ་གཙོ་བོ་དེ་རིང་ང་ཚོའི་བརྗོད་གཞི་དེ་ད་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དེ་རེད། ད་རང་ཉིད་འདྲ་བོ་ཅིག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་ད་ཅིག་བོད་མི་རིགས་བཅང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུང་ཡ་ཞུ་ར། རྒྱུན་དུ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་ད་བོད་མི་རིགས་འདི་དཀོན་མཆོག་རླབས་ཆེན་ཅིག་ཡིན་པ་དང་རྒྱལ་བ་རིན་པོ་ཆེ་གིས་མི་རིགས་ལ་ཞེན་ཁོག་དངོས་གནས་ཁོ་ར་དཔེ་ཆེན་པོ་གནང་བསྡད་མཁན་འདྲ་བོ་ཅིག་མཐོང་གི་འདུག་རང་བཞིན་གྱིས་ཅིག་ག་པར་བཀའ་སློབ་གནང་བསྡད་པ་ར་བྱས་ནས་རེད། ཕྱི་ལ་ཡིན་ནའི་རེད། ང་ཚོ་བོད་མི་ནང་ལོགས་ལ་བཀའ་སློབ་གནང་བ་ར་བྱས་ནས་དེ་སོང་ཙང་ད་ཅིག་ང་རང་ཚོའི་དངོས་གནས་ཁོ་ར་སོ་སོ་ད་ཅིག་སོ་སོ་ཡིན་ནའི་ཅིག་དེ་འདྲ་མི་ལུས་ཐོབ་ཡས་དེ་དངོས་གནས་ཁོ་ར་རྒྱལ་བ་རིན་པོ་ཆེ་གི་སྔོན་མ་དེ་འདྲ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ད་ཅིག་ཁྲི་བྱང་རིན་པོ་ཆེ་གི་ལྗགས་རྩོམ་བསྐྱོན་པའི་གི་ཚད་མེད་ཡོན་ཏན་དེ་ནང་ལོགས་ལ་སྨོན་ལམ་ཅིག་ད་ཅིག་ལྗགས་རྩོམ་བསྐྱོན་པའི་དེ་གི་ད་བོད་ནང་ལོགས་ལ་ཅིག་དེ་སྔ་59་གཞུག་གུ་ལ་60་ད་དེའི་བར་ལ་འདས་གྲོངས་འགྲོ་རྒྱུ་དེ་འདྲའི་གི་དངོས་གནས་ཁོ་ར་སོ་སོ་ད་ཅིག་སྐྱེ་བ་འགྲོ་དེའི་སྨོན་ལམ་གྱི་ད་ཅིག་སྨོན་ལམ་གྱི་འདི་ཐོབ་བྱས་ཨ་ནི་ད་ལན་མི་ལུས་འདྲ་བོ་ཅིག་ཐོབ་པའི་གི་ད་ཅིག་སོ་སོའི་སེམས་པ་ནང་ཚོར་བ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་ཡོད། དེ་བྱེད་དུས་ཨ་ནི་ང་ཚོའི་བོད་པ་འདི་ད་སྤྱིར་བཏང་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡོད་རེད་བ། ཆོས་སྲིད་ཟུང་འབྲེལ་ཟེར་ལབ་ནས་ད་འདི་ཟེར་དུས་ཙམ་པ་ལ་དེ་སྔ་ནས་བྱས་འདུག་ད་རང་རང་སོ་སོའི་སྒེར་གྱི་འདུག་ལྟ་དུས་ཙམ་པ་ལ་ད་ཅིག་བོད་གཞུང་དགའ་ལྡན་ཕོ་བྲང་འདི་བྱུང་ནས་བྱས་ཅིག་ཨ་ནི་ཅིག་སྤྱིར་བཏང་ང་ཚོའི་གི་ཅིག་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཞེ་པོ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ཡང་དམག་ཤུགས་ཀྱི་ཐོག་ལས་སྟོབས་ཤུགས་ཡོད་མ་རེད་དེ། ཡིན་ནའི་ཅིག་རྒྱལ་བ་ད་ཅིག་སྐུ་ཕྲེང་ལྔ་པའི་གཞུག་གུ་ལ་བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པའི་གཞུག་གུ་ནས་ད་བོད་རྒྱལ་ཁབ་འདི་རང་བཙན་ཡིན་པ་འདི་སྔ་མོ་ད་ལོ་རྒྱུས་ཁོ་རང་ནང་ལོགས་ནས་རེད་དེ། ཡིན་ནའི་ཡང་འདི་མང་ཆེ་ཅིག་ད་ཅིག་རྒྱབ་རྟེན་མ་བཟུང་ནས་ཅིག་བལྟས་པ་ར་བཞིན་ན། དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་ནས་བྱས་དེ་འདྲ་ད་ག་ཅིག་བོད་ཅིག་རྒྱལ་ཁབ་ཅིག་ལ་དཔེ་གཡས་གཡོན་ཁྱིམ་མཚེས་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་བྱས་བསྡད་ཐུབ་པ་འདི་གང་ཟག་ཅིག་ད་ཆོས་རང་ག་ལ་བརྟེན་མེད་བརྟེན་བསྡད་མེད་འགྲོ་བསམ་པའི་སོ་སོ་སྒེར་གྱི་ཚོར་བ་དེ་འདྲས་འདྲ་བོ་ཅིག་འདུག་ད་ཅིག་རྒྱལ་བ་སྐུ་ཕྲེང་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་14་ད་དེ་ཐ་ན་དེ་འདྲ་རྒྱལ་བ་སྐུ་ཕྲེང་14་བར་དུ་ད་ཅིག་དེ་སྔ་འདི་59་ལོ་ལ་ད་ཅིག་གོད་ཆག་བར་ཆད་ཅིག་བྱུང་བ་རེད་མ་གཏོགས་དེའི་གོང་དུ་བ་ལ་བེད་ང་ཚོའི་ཆོས་རང་གི་ད་རྒྱལ་ཁབ་འདི་བཟུང་བསྡད་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་རང་རང་སོ་སོའི་ངོས་ནས་ནི། ད་འདིའི་ཐོག་ལ་ནི་ཅིག་དགེ་བཤེས་ལགས་ཀྱི་སྐུ་མཁྱེན་ཅིག་འདིའི་ཐོག་ལ་རྒྱབ་ལྗོངས་དང་ཅིག་གནས་ཚུལ་ཟབ་རྒྱས་ཅིག་གསུང་རོགས་གནང་དང་ཟེར་ལ་ནི་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་སྐལ་བཟང་ལགས། ཐུགས་རྗེ་གནང་། ད་འདི་ང་རང་སྒེར་གྱི་བསམ་འཆར་ཞུ་གི་ཡིན། ང་རང་སྒེར་གྱི་བསམ་འཆར་ཞུ་གི་ཡིན། སྒེར་གྱི་བསམ་འཆར་ཞུས་པ་ནི་འདུག་ཟིན། ཨ་ནི་ཅིག་རྒྱལ་ཁབ་ཡིན་པའི་ཆ་ནས་དཔེར་ན་ད་ལྟ་སྐྱབས་མགོན་སྐུ་ཕྲེང་13་པའི་གནང་སྟངས་དེ་ཞེ་པོ་ཡག་པོ་རེད་ཤག་རྒྱལ་ཁབ་ཡིན་པའི་ཆ་ནས། ད་དབུ་ཁྲིད་དེ་ག་ན་ཡིན་ཅིག་ཁ་སོ་རེད། དབུ་ཁྲིད་དེ་ཞེ་ས་མ་ཞུས་ན་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ། ད་14་པ་ནི་བསམ་གྱིས་མི་ཁྱབ་པ་ཅིག་ཕེབས་ཡོད་རེད། ད་དངོས་གནས་འཛམ་བུ་གླིང་ལ་བེད་ཁོ་ར་ནས་འཛམ་བུ་གླིང་གི་ད་ཉི་མ་ཤར་བ་ན་འཛམ་བུ་གླིང་ཉི་མ་ཤར་བའི་ཚོད་རེད་ཅིག་དེ་འདྲ་གི་ཡ་རབས་སྤྱོད་བཟང་བསླབ་མཁན་གྱི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཅིག་དབུ་ཁྲིད་དེ་འདྲ་ཅིག་ཕེབས་ཡོད་རེད། ད་དེ་གཅིག་བྱས། ད་རྒྱལ་ཁབ་ཅིག་གི་ཆ་ནས་ད་ངས་ང་རང་གི་བསམ་འཆར་ལ་ཞུས་པ་ཡིན་ན། རྒྱལ་ཁབ་ཅིག་གི་ཆ་ནས་ད་དབུ་ཁྲིད་དེ་འདྲའི་ཡག་པོ་བྱས་ནས་ད་ཅིག་སྤྱི་བཏང་བྱས་དུས་ཨ་ནི་དངོས་གནས་སྐུ་ཕྲེང་15་པ་16་པ་17་པ་18་པ་བྱས་ནས་ཚང་མ་ལོ་ད་ལྟ་སྐུ་ཕྲེང་14་པ་ནང་བཞིན་ཕན་གྱི་རེད་པས་ཟེར་ན་ཏན་ཏན་ཅིག་ཡོད་མ་རེད། ད་དེ་ང་རང་ཚོ་རྣམ་རྟོག་སྐད་ཆ་མ་རེད། འདི་སྐད་ཆ་དྲང་པོ་རེད། ད་ལོ་རྒྱུས་ལ་བྱས་པ་ནས་ད་སྐུ་ཕྲེང་དེ་ལྔ་པ་ནས་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ག་ན་ཡིན་སྲིད་དང་འབྲེལ་བ་ཡོད་མ་རེད། ད་སྐུ་ཕྲེང་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་13་བར་དུ་བྱས་ནས་སྲིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། སྲིད་དང་འབྲེལ་བ་ཆགས་པ་རེད་དེ་སྐུ་ཕྲེང་ལྔ་པ་ནས་མར་བྱས་དུས་ལྔ་པ་ནི་བསམ་གྱིས་མི་ཁྱབ་པ་ཅིག་ཕེབས་པ་རེད། ཨ་ནི་དྲུག་པ་ནི་ད་ཞེ་ས་མ་ཞུས་ན་གྲུབ་ཐོབ་རང་བཞིན་ཕེབས་བྱས་སྐུ་ཚེ་རྒྱུན་རིང་པོ་བརྟན་ཡོད་མ་རེད། ཨོ་ད་ཨ་ནི་སྐུ་ཕྲེང་བདུན་པ་རུ་ཆ་བཞག་ན་བད་ཁོ་ན་ད་ཅིག་ཁ་སོ་ཆོས་ཉམས་བཞེས་གཙང་གཙང་གནང་ཅིག་མ་གཏོགས་ཆབ་སྲིད་ཐོག་ལ་ཕལ་ཆེར་ཅིག་ཁ་སོ་དེ་འདྲའི་གི་ཐུགས་འགན་བཞེས་པའི་སུ་ཅིག་ཡོད་མ་རེད། ཨོ་དེ་འདྲ་བྱས་དུས་ཙམ་པ་ལ། རྒྱལ་ཁབ་ཅིག་གི་ཆ་ནས་དགོངས་པ་བཞེས་པ་ཡིན་ན། སྤྱི་བཏང་ཆོས་ད་འདི་ང་རང་གི་བསམ་འཆར་རེད་པ། རྒྱལ་ཁབ་ཅིག་གི་ཆ་ནས་བྱེད་ཀྱི་ཡིན་ན། རྒྱལ་ཁབ་ཅི་འདྲ་ཅིག་བཙུགས་བྱས་ནས་ག་ནས་འདི་སྐུ་ཕྲེང་13་པའི་རྣམ་པ་ནང་བཞིན་བྱས་བྱས། ཅིག་ག་ཚོད་རེད་ད། ག་ནས་རྒྱལ་ཁབ་སྲུང་སྐྱོབ་དང་ཆ་ཚང་ཡོད་དེ་ག་ཅིག་གལ་ཆེན་པོ་ཞེ་པོ་རེད་ཤག་ང་ཚོ་བཟང་པོ་བློས་འགེལ་བྱས་བྱས། འོ་ད་དེ་བས་ཁོ་རང་ནས་ཅིག་ལྷ་དང་སྲུང་མའི་ཆོས་སྐྱོང་སྲུང་མའི་སྐྱབས་ཀྱི་རེད་ཟེར་འདི་ད་ང་རང་ཚོ་ཅིག་རྒྱལ་ཁབ་ཅིག་གི་ཆ་ནས་དགོངས་པ་འདི་བཞེས་ན་འགྲིག་གི་ཡོད་མ་རེད། ད་འདི་ང་རང་སྒེར་གྱི་བསམ་འཆར་རང་ཡིན། སྐུ་ཕྲེང་13་པའི་གནང་སྟངས་དེ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོའི་མཐུན་རྐྱེན་སྐྱོ་དྲགས་བྱས་ཨ་ནི་ ཅིག་མིའི་རྩ་ནས་ཅིག་ག་ཚོད་རེད། ད་ག་ནས་སྲུང་སྐྱོབ་ཀྱི་ཆེད་དུ་ད་ཆ་རྐྱེན་དེ་ཚོ་རུག་རུག་བཟོས་པའི་སྐབས་ལ། ད་ཆ་རྐྱེན་ཚུར་རུག་རུག་ཚུར་ཞུ་གི་ཡོད་རེད། ཕར་ཅིག་དགོས་རེད། ད་ཉོ་ཚོང་བྱས་ཅིག་དགོས་རེད་པ། ཨོ་དེ་ང་རང་ཚོ་ལ་ཅིག་མེད་དེ་ཅིག་དེ་འདྲ་ཅིག་དཀའ་ངལ་ཅིག་ཏོག་ཙམ་འཕྲད་པ་རེད། དེ་རེད་མ་གཏོགས་གཞན་སྐུ་ཕྲེང་13པའི་ནང་ད་ཞེ་པོ་ཡག་པོ་རེད་ཤག་ག་ན་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཨ་ནི་སྐུ་ཕྲེང་14པ་ནི་དགུང་ལོ་16ནས་ཕྱིན་ནས་ད་ག་ན་ཡིན་ཐུགས་འགན་བཞེས་གནང་བ་རེད། བར་དུ་ད་ཞེ་ས་མ་ཞུས་ནས་བར་དུ་ཁོ་རང་དགུང་ལོ་ཆུང་ཆུང་རེད་པ། དཔེ་ཁོ་ན་དཔེ་ཅིག་དགུང་གྲངས་དཔེ་ཆུང་ཆུང་ཞེ་པོ་བྱས་བྱས། ཨ་ནི་ཆབ་སྲིད་ཀྱི་ཐོག་ནས་བར་དུ་དེ་འདྲའི་བར་དུ་ཁོ་རང་ཅིག་རྒྱ་མི་གི་གནོན་ཤུགས་དེ་ག་སེ་སྤྲད་ཀྱི་ཡོད་རེད། ད་དཔེ་སྐུ་མཉེལ་པོ་ད་སྐུ་མཉེལ་པོ་ཞེ་པོ་བྱུང་རེད་པ། ཨོ་དེ་འདྲ་ཅིག་རེད། ད་རྒྱལ་ཁབ་ཅིག་གི་ཆ་ནས་ག་ད་ཡིན་སྲུང་སྐྱོབ་དགོས་ཀྱི་ཡོད་རེད། ད་སྲུང་སྐྱོབ་ངེས་པར་དུ་དགོས་ཀྱི་ཡོད་རེད། ཆོས་སྐྱོང་སྲུང་མས་སྐྱོབ་ཀྱི་རེད་ཟེར་ཡ་ཡོད་མ་རེད། ད་དེ་ད་ཆོས་སྐྱོང་སྲུང་མས་སྐྱོབ་ན་ད་ད་ལྟ་སྐྱོབ་དགོས་ཀྱི་རེད་པ། ང་ཚོ་དྲང་པོ་ཞུས་པ་ཡིན་ན་རེད་པ། ཨོ་དེ་ཡང་ང་རང་ཚོས་བྱེད་ཐུབ་ཡ་དེ་བྱེད། རྒྱལ་ཁབ་ཅིག་གི་ཆ་ནས་བྱེད་ཐུབ་ཡ་དེ་བྱེད། ཆོས་སྐྱོང་སྲུང་མས་སྐྱོབ་ཀྱི་རེད་པ། དེར་མ་ཚང་མ་ཆོས་སྐྱོང་སྲུང་མ་ལ་སྤྲད། སོ་སོ་བས་འགུལ་སྐྱོད་རྒྱབ་མ་བསྡད་དེ་འདྲ་བྱེད་འགྲིག་མ་རེད། སྐུ་ཕྲེང་13པ་ནང་དེ་དཔེ་ཡག་པོ་རེད་ཤག་འདི་བྱས་ནས་གང་ལྟར་ཡང་སྙིང་བཟང་པོ་ལོ་ཡས་བྱས་ནས་ཞུ་ཞུ་ཡ་དེ་འགྲིག་གི་ཡོད་མ་རེད། དོན་དག་རྡོག་རྡོག་རྒྱལ་ཁབ་ཅིག་གི་ཆ་ནས་སྲུང་སྐྱོབ་དེ་དགོས་ཀྱི་ཡོད་རེད། སྲུང་སྐྱོབ་དེ་ཆ་ཚང་ཞིག་དགོས་ཀྱི་ཡོད་རེད། ད་སྲུང་སྐྱོབ་ཀྱི་ནང་ལོགས་ལ་ཨ་ནི་གོ་མཚོན་བས་ཁོ་རང་མི་བས་འབུམ་ཕྲག་མང་པོ་བས་ཁོ་རང་སྲོག་སྐྱོན་བཏང་ཡ་རེད། ད་དེ་ཚོ་ནི་བྱེད་ཆོག་གི་མ་རེད། གང་ལྟར་ཡིན་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་དེ་འདྲ་ཞིག་དགོས་རེད། ཨ་ནི་རྒྱལ་ཁབ་དེ་ཡ་རབས་ཀྱི་རྒྱལ་ཁབ་རེད། ཡང་རྒྱལ་ཁབ་ད་ག་སེ་རྒྱལ་ཁབ་གཅིག་པོ་མ་རེད། ཡ་རབས་ཀྱི་རྒྱལ་ཁབ། རྒྱལ་ཁབ་འདི་གལ་ཏེ་འཚོ་ཐུབ་པ་ཡིན་ན། བོད་ཀྱི་རྒྱལ་ཁབ་ཆེན་པོ་འདི་འཚོ་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ཕན་ཐོགས་ཡོད་རེད། འཛམ་བུ་གླིང་ཁོ་རང་ལ་བདེ་འཇགས་འགྲོ་བའི་གི་དེ་འདྲའི་ཕན་ཐོགས་ཡོད་རེད། ལྷག་པར་དུ་ཡང་ང་ཚོ་རིག་གཞུང་འདི་གི་ཐོག་ནས་སྲུང་སྐྱོབ་འདི་ཡག་པོ་ཅིག་བྱས། ཨ་ནི་རིག་གཞུང་འདི་ཡ་རབས་ཀྱི་རིག་གཞུང་འདི་ཡག་པོ་ཅིག་འདི་བྱས། ཡ་རབས་ཀྱི་རིག་གཞུང་ཐོག་ནས་དབུ་ཁྲིད་མར་ཐོན་པའི་སྐབས་ལ་དབུ་ཁྲིད་རབ་དང་རིམ་པ་ཐོན་པའི་སྐབས་ལ་དབུ་ཁྲིད་དེ་ཚོ་ཡང་ཡ་རབས། དབུ་ཁྲིད་ཡ་རབས་མཐོང་ཡོང་དུས་རྒྱལ་ཁབ་གཞན་པ་གི་དབུ་ཁྲིད་དང་མཇལ་ཡོང་དུས་རྒྱལ་ཁབ་གཞན་པ་དབུ་ཁྲིད་ཚོ་ཡིན་པ་ཡིན་ནའི་ང་ཚོའི་བོད་པའི་དབུ་ཁྲིད་ཙམ་ཚུར་སྦྱང་ཡ་ཡོད་པ་ཅིག་འདུག་ཤག་འཛམ་བུ་གླིང་ཁོ་རང་ལ་ཕན་ཐོགས་ཡོད། དོན་དག་རྡོག་རྡོག་བཤད་ན། ཡ་རབས་ཀྱི་རྒྱལ་ཁབ་ཡ་རབས་ཀྱི་མི་གཅིག་ཡིན་པ་ན་དེ་གཅིག་ཡིན་ན་ཉུང་དྲགས་ཀྱི་ཡོད་རེད། ཡ་རབས་ཀྱི་རྒྱལ་ཁབ་གཅིག་ཡིན་པ་ན་གཅིག་ཡིན་ན་ཉུང་དྲགས་ཀྱི་ཡོད་རེད། དེ་གནས་ཐུབ་པ་དགོས་ཀྱི་ཡོད་རེད། དེ་གནས་ཐུབ་ཡ་ལ་ད་ལྟའི་དངོས་གནས་ཚུལ་ལ་གཟིགས་དགོས་རེད་པ། ད་དངོས་གནས་ཚུལ་གཟིགས་པ་ན་སྲུང་སྐྱོབ་ནི་ངེས་པར་དུ་དགོས་ཀྱི་ཡོད་རེད་ད། སྐུ་ཕྲེང་13པའི་གནང་སྟངས་ཞེ་པོ་ཡག་པོ་རེད་ཤག་འོ་འདི་ཞུ་ཡས་ཡིན། ད་ཡང་ངས་ད་ལྟ་སྐལ་བཟང་ལགས་ཀྱིས་གནང་བ་ནང་བཞིན་བྱས་ནས་ཨ་ནི་ཅིག་ག་སོ་རེད། ང་ཚོ་མ་སོ་ནས་ཆོས་ཕྱོགས་རང་སོ་ནས་དཔེ་སྲུང་སྐྱོབ་ལྟ་དེ་གས་གྲ་སྒྲིག་མེད་པ་བྱས་འདི་འཐུས་ཤོར་རེད། འཐུས་ཤོར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞུ་བཀའ་གནང་འདུག་བསྡུ་བའི་དངོས་པོ་བཞི་ཟེར་བྱས་ནས་རེད་བ། དངོས་གནས་སོ་ལ་བསྡུ་བའི་དངོས་པོ་བཞི་ཟེར་བྱས་ནས་ཕ་གི་ཅིག་གདུལ་བྱ་ལ་ཕན་པ་ལ་ཨ་ནི་གདུལ་བྱ་ལ་ཕན་ལམ་སང་ཁོ་རང་ལམ་སང་ཆོས་གསུང་ཡས་གསུང་གི་མི་འདུག་བ། ཨ་ལས་དང་པོ་དེ་ལ་མཁོ་བར་སྦྱིན་པ་སྙན་པར་སྨྲ་བ་དེ་གསུང་གི་འདུག་བ། འོ་བརྗོད་ནས་གང་ལྟར་ཡིན་ཅིག་འཛམ་བུ་གླིང་འདི་ང་ཚོ་མ་ཟེར་ནས་ཅིག་ག་ཚོད་ཨིན་ཇི་སྐད་ལ་བྱས་ན་In Rome 'twas the Romans ruled ལབ་རེད་བ་ད། In Rome 'twas the Romans ruled ལབ་པ་ནང་བཞིན་བྱས་ནས་འཛམ་བུ་གླིང་འདིའི་ཕྱིན་ཆད་འཛམ་བུ་གླིང་གི་ནང་ལོགས་ལ་གནས་ཐུབ་ཡས་ག་རེ་འདུག་གནས་མ་ཐུབ་ཡས་ག་རེ་འདུག་ང་རང་ཚོ་སྲུང་སྐྱོབ་ཏུ་མེད་པར་གནས་ཐུབ་ཀྱི་ཡོད་མ་རེད། དོན་དག་ཏུ་ད་ང་ཚོ་ཅིག་བོད་ཤོར་འགྲོ་ཡས་དེ་ཚོ་ཤོར་རེད། དོན་དག་ཏུ་ཞུ་བ་ཡིན་ན་སྲུང་སྐྱོབ་དཔེ་སྐྱོ་དྲགས་རེད། ད་འདི་ངས་ཆབ་སྲིད་ཀྱི་སྐད་ཆ་འདྲ་པོ་ཞིག་ད་རེད་དེ། ཡིན་ན་ཡང་བསམ་བློ་རྒྱ་ཆེན་པོ་རུ་བསམ་བཏང་པ་ཡིན་ན་རྒྱལ་ཁབ་ཡ་རབས་ཀྱི་རྒྱལ་ཁབ་དེ་གནས་དགོས་ཀྱི་ཡོད་རེད། ཡ་རབས་རྒྱལ་ཁབ་དེ་ཕར་ཞིག་འགྲོ་བ་ཡིན་ན་འཛམ་བུ་གླིང་གྱོང་རག་གི་ཡོད་རེད། འོ་འདུག་བཞིན་ད་ངས་ཞུ་ཡས་ད་ག་རང་ཡིན། ད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། འདི་ད་ལྟ་འདི་ད་ཚོགས་གཙོ་རབ་ཆ་ཡིན་ན། རྒན་ངག་དབང་འཇིགས་མེད་ལགས་ཀྱིས་དེ་སྔ་ནས་ཞབས་སྐུལ་གནང་སོང་། ཁ་སང་ཁ་ཉིན་ད་ལྟ་ཇོ་ལགས་བསྟན་ཤེས་རབ་ལགས་ཀྱིས་འདུག་བྱས་ནས་དེ་ཞལ་པར་འཇོག་གནང་སོང་། ཐུགས་རྗེ་གནང་། དེ་ག་ནང་བཞིན་དེ་ཨ་ཅག་ངག་དབང་སྒྲོལ་མ་ལགས་ཀྱིས་དཔེ་གང་ལྟར་ངས་དང་པོ་ནས་འདུག་བྱས་ནས་རྣམ་པ་ཚོས་ཕྱག་ལས་གནང་སྟངས་འདུག་བྱས་འདུག་ས་དཔེ་ཡག་པོ་རེད་ཤག་ཅིག་གང་ལྟར་ལྷག་བསམ་རང་དངོས་གནས་རང་ལྷག་བསམ་རང་ཐོག་ནས་འདུག་བྱས་ནས་སྤྱི་པའི་གི་ཞབས་འདེགས་སྒྲུབ་བསྡད་དེ། འོ་དེ་རྣམ་པ་ཚོ་ཚང་མས་ག་ཚོད་ཐུབ་ཐུབ་འདུག་བྱས་ནས་ལྷག་བསམ་གཞན་དོན་ཧུར་སྐྱེད་མུ་མཐུད་གནང་རོགས་གནང་ཟེར་ངས་སྐྱབས་འཇུག་ཞུ་ཡས་ཡིན། ངས་ད་ག་ཡིན། ཐུགས་རྗེ་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་ཅིག་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་དང་། ཨ་ནི་བོད་ཀྱི་བསྟན་པ་མགྱོགས་ནས་མྱུར་དུ་གསལ་བ་ཅིག་ལྷག་པར་དུ་ཡང་སྐྱབས་མགོན་མཆོག་ཐུགས་རེ་ཡོད་པ་ནང་བཞིན་བྱས་ང་རང་ཚོ་བཀའ་དྲིན་ཆེ་གཞན་པ་གང་ཡང་མི་འདུག་སྐྱབས་མགོན་མཆོག་ཐུགས་རེ་ཡོད་པ་ནང་བཞིན་ངས་ད་ཅི་གནད་དོན་ག་ཚོད་ཞུས་ཡོད། འོ་དེ་ཚོ་བས་སྒྲུབ་ཐབས་ཐོག་ལ། རྣམ་པ་ཚོ་ད་ལྟ་ག་ཚོད་སྒྲུབ་མ་ཐུབ་པ་ཡིན་ནའི་ཨ་ནི་ད་ལྟ་སྒྲུབ་ཐུབ་ཡ་ག་རེ་འདུག་སྐད་ཡིག་བསླབ་ཡས། ཨོ། དེ་ག་ནང་བཞིན་སློབ་སྦྱོང་བསླབ་ཡས། ཨ་ནི་ཕུགས་ལ་སྒྲུབ་ཐུབ་ཡས། དཔལ་འབྱོར་འཛུགས་སྐྲུན་བྱས། ཨ་ནི་ཅིག་རིག་གཞུང་ཐོག་ལ་སོ་སོའི་རིག་གཞུང་ད་ག་རིག་གཞུང་སོ་སོ་མ་ལ་བོད་ཆས་གོན་ཡ་ར་བ་དང་རྩམ་པ་ཟ་ཡ་ར་འདི་གཅིག་པོ་མ་རེད། འདི་ཚོ་གལ་ཆེན་པོ་རེད། དེ་མཉམ་དུ་ལ་ག་ནས་སེམས་ཡར་རྒྱས་ཡ་རབས་སྤྱོད་པ་བཟང་ཡ། ཡ་རབས་སྤྱོད་པ་བེད་ཁོ་ན་ཡ་ཚད་མཐོར་བཏང་ཡ། དེའི་ཐོག་ལ་ཨ་ནི་ནང་པའི་གི་ལྟ་གྲུབ་ཕི་ལོ་སོ་ཕི། ནང་པའི་གི་ཨ་ནི་སེམས་ཁམས་རིག་པ་སའི་ཁོ་ལོ་ཇི། དེ་འདྲའི་ཐོག་ལ་སློབ་སྦྱོང་གནང་ཐུབ་ཡ་ཐོག་ལ་ཡང་ཞབས་སྐུལ་གནང་བྱས་རབ་དང་རིམ་པ་བྱས་འཆར་གཞི་རབ་དང་རིམ་པ་སྐྱབས་མགོན་ཞུ་བཏིང་གནང་བ་ནང་བཞིན་བྱས་ནས་ང་རང་ཚོ་ཡིན་པ་ནས་ འདུག་བྱས་ནས་རབ་དང་རིམ་པ་བཏིང་གནང་བྱས། ཨ་ནི་གང་ལྟར་བོད་ཀྱི་མཐའ་དོན་རྒྱལ་ཁ་ཐོབ་ཐུབ་ཡ་ཞིག་དང་རེད་བ། བོད་མི་ཚང་མ་ལ་གཞིས་བྱེས་མཉམ་འཛོམས་ཡོང་བསྡད་ཡ། ཨོ་དེ་འདྲ་ཞིག་རྣམ་པ་ཚོ་ཚང་མ་བྱོན་ནས་ཐུགས་སྨོན་དུ་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། ད་ངས་ད་རིང་གི་ལས་རིམ་འདི་མར་མཇུག་བསྡུ་གི་ཡིན། ད་ད་རིང་འདི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་2020ལོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་རྗེས་དྲན་ལོ་ལ་ཡ་ཨ་ནི་ཡོངས་གྲགས་འདུག་གསལ་བསྒྲགས་བསྐྱངས་པ་ནང་བཞིན། ཨ་ནི་ང་རང་ཚོ་དེ་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་གོ་སྒྲིག་གི་འོག་ནས་ད་ད་ལོའི་བཀའ་དྲིན་རྗེས་དྲན་གྱི་ལོ་འདི་སྲུང་བརྩི་ཞུ་ཡའི་ཆེད་དུ་ཨ་ནི་འདུག་སེ་བྱས་ཨ་ནི་གཏམ་བཤད་ཀྱི་ལས་རིམ་ཅིག་འདུག་སེ་གོ་སྒྲིག་ཞུས་པ་རེད། ཨ་ནི་འདི་གོ་སྒྲིག་ཞུས་པ་ནང་བཞིན་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་ད་ལྟ་ལྡི་ལི་ལ་བཅའ་བཞུགས་ཨ་ནི་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལ་ཡ་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་བརྒྱུད་ནས་ཨ་ནི་བར་ལམ་དུ་འབོད་སྐུལ་ཞུས་པ་ནང་བཞིན། ཨ་ནི་དགེ་བཤེས་ལགས་དངོས་གནས་དྲང་གནས་ཞེ་དྲག་མཛད་བྲེལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ནའི་ང་རང་ཚོ་ལ་ཡ་དུས་ཚོད་རྩ་ཆེན་པོ་འདི་གནང་། ཨ་ནི་ཧ་ལམ་སྐུ་ངལ་འཛེམ་མེད་ཐོག་ནས་ཕྱག་ཚོད་2རིང་ག་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཡ་ཨ་ནི་ངས་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་དེ་དྲ་རྒྱའི་ནང་ལ་གཟིགས་མཁན་ཆ་ཚང་གི་ཚབ་ཞུས་བྱས་རིམ་ཨ་ནི་དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ད་ག་ནང་བཞིན་ད། ད་ག་ནང་བཞིན་དེ་ང་རང་ཚོ་ས་གནས་ལ་ཡོད་པའི་ད་ཚོགས་པ་རེད། འདི་ནང་ལ་ཕྱག་ལས་གནང་མཁན་ད་གཞོན་སྐྱེས་མང་པོ་ཅིག་ང་རང་ཚོ་ཚོགས་པའི་ངོས་ནས་འབོད་སྐུལ་ཞུ་བ་ནང་བཞིན་ཨ་ནི་ད་རིང་འདིར་འདུག་སེ་བྱས་ཨ་ནི་འཛུམ་དྲ་རྒྱའི་བརྒྱུད་ནས་མཉམ་ཞུགས་གནང་བ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ད་ལྟ་ང་རང་ཚོ་ད་འདུག་ཚོགས་པའི་ངོ་དེབ་བརྒྱུད་ནས་ཕལ་ཆེར་ཨ་ནི་ད་གིན་ཆུ་ཚོད་2ནས་བྱས་ནས་ཨ་ནི་ཧ་ལམ་མི་200ཡས་མས་ཅིག་འདུག་ཐད་གཏོང་གཟིགས་བཞུགས་ཤག་ཨ་ནི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ད་གལ་ཆེ་ཤོས་དེ་ལ་ཡ་ད་རིང་ང་ཚོ་བརྗོད་གཞི་དེ་ཨ་ནི་གཞོན་སྐྱེས་མི་རབས་གསར་པའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དེ་ཤེས་དགོས་པའི་ཨ་ནི་གལ་ཆེའི་རང་བཞིན་བརྗོད་གཞི་དེ་འདྲ་ཅིག་བཞག་ཡོད་རེད་དེ། ཡིན་ནའི་བརྗོད་གཞིའི་ནང་དོན་དེ་ལ་བསམ་བློ་བཏང་པ་ཡིན་ན་ད་གང་ལྟར་འདི་གཞོན་སྐྱེས་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་རེད། ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ག་འདྲས་ཡིན་མིན། བཀའ་དྲིན་ག་འདྲས་བསྐྱངས་ཡོད་མེད་འདི་ང་རང་ཚོ་བོད་རིགས་ཡིན་ཕྱིན་ཆད་ད་རྒན་གཞོན་བར་གསུམ་གྱིས་ཤེས་དགོས་ཡ་ཅིག་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་གིན་རིན་པོ་ཆེ་གིས་འདི་ནས་མར་ཁ་སང་དགེ་བཤེས་ལགས་ཀྱིས་ད་གིན་འདི་ནས་མར་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བཞག་རྒྱུ་ཕྱག་དེབ་ག་ལ་གང་འཚམ་ཞིག་འདུག་སེ་མར་མཚན་འདོན་གནང་བྱས་འདུག་སེ་རེད། ཨ་ནི་འདི་གའི་ཚོ་ལ་ང་ཚོ་ཚང་མས་ད་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མས་ད་རིང་འདིའི་བཀའ་སློབ་གནང་བཞག་རྒྱུ་འདི་ཨ་ནི་སྙིང་ལ་བཅངས། ད་ག་ནང་བཞིན་ཨ་ནི་དྲ་རྒྱ་ངོ་དེབ་ནང་ལོགས་འདི་གང་མང་མང་ཅིག་ཕར་འགྲེམས་སྤེལ་གནང་། ཨ་ནི་ད་གིན་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་ཨ་ནི་མུ་མཐུད་བྱས་ད་ང་ཚོས་ཀྱི་གལ་ཆེ་ཤོས་འདི་ལ་ད་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོའི་ངོས་ནས་ད་བཀའ་སློབ་འདི་ཚོ་ལ་སློབ་སྦྱོང་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་དེ་འདྲས་ཅིག་ཚང་མའི་ངོས་ནས་ང་རང་ཚུན་ཆད་ཚང་མའི་ངོས་ནས་དེ་ཐུགས་ལ་འཇགས་དགོས་འདུག་ཅེས་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་དགེ་བཤེས་ལགས་ང་རང་ཚོ་ཚོགས་པའི་ངོས་ནས་དེ་འདྲས་གོ་སྐབས་བྱུང་བ་ཡིན་ན་ཡང་བསྐྱར་སྐྱབས་འཇུག་ཞུ་གི་ཡིན། ཨ་ནི་དགེ་བཤེས་ལགས་ཞལ་བཞེས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཨ་ནི་མཐའ་དོན་འདི་ལ་ད་ང་རང་ཚོ་ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། ཨ་ནི་འདུག་སེ་བྱས་ཨ་ནི་ད་རིང་གི་ལས་རིམ་འདི་མཇུག་སྒྲིལ་གྱི་ཡོད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། དགེ་བཤེས་ལགས་སླར་ཡང་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་དགེ་བཤེས་ལགས། ཐུགས་རྗེ་ཆེ་གནང་།